यह कहानी एक विद्वान ब्राह्मण ཨོ་ཁེ། བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ངས་ཁྱེད་རང་ཚོ་ལ་ད་ལྟ་འདི་བསྟན་གྱི་ཡིན། ད་ལྟ་འདི་ག་ལབ་དགོས་རེད། ཁེ་ན་ཌ་ནས་བོད་པ་ཡིན་ལབ་མཁན་ཞིག་འདུག་ཨ། ཀརྨ་བློ་གྲོས་ལབ་མཁན་མི་ཞིག་འདུག་ཨ། ཁྱེད་རང་ལབ་ཡོད་ད། ཀརྨ་བློ་གྲོས། ཚེ་ཟིན་མ་ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ངོ་མ་རྒྱག་མཁན་གཅིག་ཁྱེད་རང་རེད་ད། ཧ་གོ་ཡ། ཁྱོད་ཞི་བོ་ཡིན་མ་སོང་ཨ། ལྕགས་ཆེ་ནིའུ་ཡོག་ནང་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚོ་ལ་ཡ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཐོག་ནས་ཡ་ཨ་ནི་གཅིག་གི་ད་རྒྱབ་སྐྱོར་གྱི་རྣམ་པ་ལས་འགུལ་ག་འདྲས་ཤིག་སྤེལ་དགོས་ད་དེ་འདྲའི་སྒང་ལ་བཀའ་མོལ་གནང་ག་མ་གིར་ཕེབས་ཁ་ཐོག་ཡང་མ་གིའི་སྐད་ཆ་བཤད་མཁན་སྐད་ཅིག་གོ་སོང་། དང་པོ་སྐད་དེ་གོ་འོང་དུས་ཁོ་རང་ངས་ད་ཁོ་ཡང་ཁོ་ཕ་གིར་སླེབས་ཚར་ཤག་ག་རེ་བྱས་ན་བསམ་སོང་། གཅིག་ཁོ་སླེབས་སོང་ཏག་ཏག་ཁོས་ག་རེ་བྱས་ཡང་ཁོས་སྐད་ཆ་ག་རེ་སྤྱི་ཚོགས་དཀྲུག་གི་སྐད་ཆ་རང་བཤད་སོང་བ་དེ་ན་ལ། ཨ་ལས། ད་སྐད་ཆ་ཟེར་མཁན་དེ་ག་འདྲས་སེ་དཀྲུག་དགོས་ཚར་རེད། ག་རེ་དཀྲུག་འདུག་རྒྱ་མི་གི་ལས་ཀ་100%རྒྱ་མི་གི་ལས་ཀ་རང་ག་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཡིན་གཅིག་མིན་གཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སྐད་ཆ་དེ་ག་རེ་བྱས་ནས་སླེབས་དགོས་ཀྱི་ཡོད་རེད། དང་པོ་དྲི་བ་དང་པོ་འདི་རེད། ད་ད་ལྟ་ཁོས་ཀྱི་རྗེ་བཙུན་པད་མ་ལགས་འཁྲུངས་སྐར་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ད་དེའི་ནང་ལ་ཡ་ཨ་ནི་ཁོས་ཀྱི་རྗེ་བཙུན་པད་མ་ལ་ཡ་ད་ཅིག་གར་བརྩི་བཀུར་ད་ང་ཚོ་གུས་ཞབས་མེད་པ་འདྲ་བོ་ཞིག་བཟོས་བྱས། ཨ་ནི་ད་ལྟ་བར་དུ་རྗེ་བཙུན་པད་མ་གི་ཨ་ནི་རྗེ་བཙུན་པད་མ་ལགས་ཀྱིས་དེ་ནས་ཅིག་གི་སྐུའི་འཁྲུངས་སྐར་དེ་འདྲ་ཅིག་བཏང་གི་མི་འདུག་ག་རེ་ཟེར་འདྲ་བོ། དེ་འདྲའི་སྐད་ཆ་དེ་འདྲ་ད་སྤྱི་ཚོགས་ནང་ལ་ག་འདྲའི་ཟིན་ཀྱང་མེ་འབར་དགོས་འདུག་བསམ་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཧ་ལས་པའི་བློ་ཕམ་རེད། ཨ་ལས་རེད། ཁྱོད་རང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་བསྡད་ཀྱི་འདི་ག་རེ་རེད། ཁྱོད་རང་གི་ཁ་དེ་ག་རེ་ཟ། དོལ་རྒྱལ་ཚོགས་པ་སྒང་ལ་བཏང་ཐུབ་ཀྱི་མི་འདུག་ཨ་ནི་ད་ཨ་མ་རྗེ་བཙུན་པད་མ་ལགས་ལ་ཁ་བཏང་བསྡད་མཁན་ཁྱོད་རང་ཚོ་གི་ཝིས་ཀོན་སིན་མེ་ནི་སོ་ཝིས་ཀོན་སིན་ག་བ་རེད་ཅིག་ལ་ཡོད་མཁན་མི་དེ་ཁོ་སྒང་ལ་ཡེ་ཤེས་རྒྱ་མཚོ་རེད་ག་རེ་འོ་དེ་སྒང་ལ་ཁྱེད་རང་ཁ་བཀྱག་ཐུབ་ཀྱི་མི་འདུག་ཕ་གི་ག་རེ་ཟ་རྒྱབ་དང་མདུན་མེད་མཁན་སྤུ་གུ་ཅིག་འདུག་ལབ་དུས་སྒང་ལ་ཁོ་སྒང་ལ་ཁ་བཀྱག་དགོས་ཡ་དེ་ཁྱོད་རང་ག་རེ་རེད། བརྙས་བཅོས་བཤད་པའི་སྐད་ཆ་རེད་ཁྱོད། ཁྱོད་ཞེ་པོ་ཅིག་ང་རང་ཚོ་བོད་རྩ་དོན་ལ་ཞེ་པོ་ཅིག་ཕན་པའི་སྐད་ཆ་རེད། ཁྱོད་རང་མ་རེད་པས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་རྒྱག་པ་བཤད་མཁན། ཁྱོད་རང་མ་རེད་པས་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཞབས་བཀྱག་སྒང་ལ་ཡར་སླེབས་རྒྱུ་སླེབས་འགྲོ་སླེབས་ལོང་ཡོད་མ་རེད། ལམ་སང་སྤྱོད་པ་ལོག་ནས་སྡུག་རུས་ངན་ཚད་ཅིག་བཤད་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་བྱམས་པོ་བྱས་ནས་བཤད་ན་ཡང་མ་འགྲིག་རྩུབ་པོ་བྱས་ནས་བཤད་ན་ཡང་མ་འགྲིག་བྱེད་ས་དེ་ཁྱོད་མ་རེད་པས། སྤྱོད་པ་ངོ་མ་བཙོང་མཁན་དེ་ཁྱོད་མ་རེད་པས། རྒྱ་མི་ལ་དགོས་ཡ་བྱེད་མཁན་དེ་ཁྱོད་མ་རེད་པས། ཀརྨ་བློ་གྲོས་ཁྱེད་རང་། ད་འདི་ཞེ་པོ་ཡིན་བསམ་གྱི་འདུག་ཁྱོད། ཁྱོད་བྱེད་རྒྱུ་དེ་ཞེ་པོ་ཡག་པོ་བྱས་བཞག་ཡོད་བསམ་གྱི་འདུག་ཁྱོད་རང་། ཁྱོད་རང་ཧ་གོ་གི་འདུག་ཁྱོད་རང་ལ་མི་གིས་དགའ་གི་ཡོད་མ་རེད་ལབ་ནས། འདི་ག་ཚང་མ་ཡིན་གྱི་ཡིན་གྱི་ལ་ད་འདི་བས་ནི་ཁྱོད་རང་སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་བཤད་དགོས་ཡ་ལྷག་གི་འདུག་ཁྱོད་རང་ལ་ངས་ཀྱི་འདི་གི་སྔས་ལ་བི་ཌི་ཡོ་གཉིས་ཡིན་ན་ཅིག་བཟོས་ནས་ངས་ཁྱོད་རང་ལ་ལན་འདེབས་རྒྱག་ཚར་ཡིན་པ། ཁྱོད་ཚོད་སེམས་སྡུག་མི་འདུག་ཁྱོད་རང་ལ་ཡི་གེ་བྲིས་རྒྱུ་དེ་ང་ད་ལྟ་ཡོད་རེད་ད། ང་དེ་དུས་ཚོད་ཁོམ་གྱི་མི་འདུག་ལབ་ནི་རེད་མ་གཏོགས་ང་ཁེ་ན་ཌ་ཡོང་མ་ཐུབ་པ་མ་རེད་ད། ཁྱོད་རང་ལབ་ཀྱི་འདུག་བ། ལས་ཀ་མེད་མཁན་ཁ་ཤས་ཅིག་ཨ་རི་ལ་ཡོད་རེད་ལབ་ཀྱི་འདུག་བ། སུ་རེད། ཚེ་བརྟན་དོན་གྲུབ་རེད། ཁྱོད་རང་ཚོ་གི་ཚེ་བརྟན་དོན་གྲུབ་དེ་ལ་ལབ་ཀྱི་དེ་རེད། ཁྱོད་ཚོ་ཉམས་པ་སླར་གསོ་གི་མི་དེ་ཚོ་རེད། ཡང་མིན་ན་ང་ལ་ལབ་ཀྱི་ཡོད་ན་ཨ་ནི་ཁྱོད་རང་ངའི་གི་ལོ་གསུམ་གསུམ་གི་གླ་ཆ་དེ་ཁྱོད་རང་སྤྲད་སྙིང་བྲོ་གི་ཡོད་ས་རེད། གཏོར་མ་ཡེ་ཤེས་དང་ལུང་རྟོགས་ཡོད་རེད་ལབ་ཀྱི་ལབ་ཀྱི་ལ། བསོད་ནམས་ཀྲོ་རོན་ཀྲོ་དང་གཏོར་མ་ཡེ་ཤེས་དང་ལུང་རྟོགས་དང་ངག་དབང་མཁྱེན་རབ་དེ་ཡོད་རེད་ལབ་ཀྱི་ལབ་ཀྱི་ལ། ཨ་ནི་ཁྱོད་རང་ཚ་ག་ཚིག་གི་ཤོར་གི་ཡོད་ས་རེད། པེ་རིས་ཀྱི་བེག་དོང་ར་ཤི་ཁྱོད་རང་ཚ་ག་ཚིག་གི་ཤོར་གི་ཡོད་ས་རེད། ཁྱོད་རང་མགོ་སྒང་ལ་བཞུགས་ཨ། ང་ལས་ཀ་ཡོད་ན་ཡོད་མེད་ན་མེད་ག་རེ་ཁྱོད་རང་ནང་གི་མདུན་ལ་སློང་ག་སླེབས་ཟེར། རོ་ཟ་དགོས་རྒྱུ་ཁྱོད་རང་སོ་སོ་སྤུ་གུ་དེ་སྤུ་གུ་ལྔ་དེ་བདག་པོ་བརྒྱབ་བསྡད་ཧ་གོ་སོང་ཨ། སོ་སོ་བོད་མི་མང་གི་མིང་སྒང་ལ། ཕ་གི་ཁེ་ན་ཌ་ནང་ལོགས་ལ་འཛུལ་ནས་ཡོང་ནས། ཁེ་ན་ཌ་གི་གཞུང་རྩ་ནས་ཟ་བསྡད་ཀྱི་ཡོད་རེད་ད་འདོད། མི་ལབ་ཀྱི་ཡོད་པས་ཁྱོད་རང་། ང་ཚོ་གི་མིང་ལ་ཁྱོད་རང་ཁྲ་འཇིབ་བསྡད་ཡོད་རེད་ད་ཁྱོད་རང་ཧ་གོ་གི་ཡོད་ན། ཁྱོད་རང་ཞི་བོ་ཡིན་བསམ་གྱི་འདུག་ཁྱོད་རང་། ཀརྨ་བློ་གྲོས་ཚོད་ཟིན་མ་ང་ལ་ཚ་ཡིན་ད་མནའ་སྐྱེལ་ཡིན་ད་ཇོ་རེ་ལ་ངས་མནའ་སྐྱེལ་ཡིན་ད་ཁྱོད་སེམས་པ་ལ་ང་ཚོ་བུ་མོ་ད་ག་པ་ག་རེད་བསམ་གྱི་ཡོད་ས་རེད་བཞག་གི་མེད་ད་ངས། དཀྲུག་ཤིང་ངོ་མ་སྤྱི་ཚོགས་ནང་ལ་རྒྱག་གི་འདུག་ལབ་ན་གཅིག་ཁྱོད་རེད་ད། བེ་ག་ནས་ཤ་དི་པའི་ཨབ་དུ་ལ་དི་ཝ་ན་ལབ་ཀྱི་འདུག་འོ་དེ་ཁྱོད་རེད་ད་ཧ་གོ་སོང་ན། ཚེ་ཟིན་མ། ཨ་མའི་ཨ་ཏུ་འདྲ་བོ་ས་ལ། དེ་ལྷ་རྒྱ་རི་ཉ་ལི་གི་ཨ་མ་གི་ཏུ་འདྲ་བོ་ཅིག་གདོང་པ་ཁྱེར་ནས་ཁྱེད་རང་རྟག་པར་རེ་ཞིག་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཁྱོད་རང་ཧ་གོ་གི་འདུག་ཨ་མི་གིས་ཁྱོད་ལ་དགའ་གི་མེད་བ། ག་རེ་བྱས་ནས་ཁྱོད་རང་ད་འདོད་མ་དོན་བསྡད་ཀྱི་ཡོད། བཤད་ཤེས་ཀྱི་མེད་ན་ཁ་བཙུམ་བསྡད་ན། སྤྱི་ཚོགས་ནང་ལོགས་ལ་ལབ་ཀྱི་ཡོད་རེད་ལོ་40ཟིན་ན་ཨན་ཊི་རེད་ལབ་ཀྱི་ཡོད་རེད། ཨ་ནི་ཨན་ཊི་ང་ཨན་ཊི་ཡིན་པ་ཡིན་ན་ཨ་ནི་ཁྱོད་རང་ལོ་45གི་སྒང་ལ་ག་བ་གཞོན་ནུ་ནང་ལ་བཙུགས་ག་འགྲོ་གི་ཡོད། ཁྱོད་རང་ཚོ་འདི་གང་ག་ཆབ་སྲིད་མེད་ན་ག་རེ་རེད། ཨ་མ་རྗེ་བཙུན་པད་མ་ལགས་སྤྱི་ཚོགས་ནང་ལ་འདི་ག་བརྡབ་བརྡབ་བཏང་སོང་དེ་དུས་སྒང་ལ་ཁྱོད་རང་ཚོ་རོ་དེ་ཚོ་ག་བ་ཤི་དེ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ངོ་ཚ་རེད་བ། ཊི་སི་པི་གི་སྤུ་གུ་052ལབ་འདུག་052ག་བ་ཤི་དེ་རེད་ལ་ནི་ལ་མང་པོ་ལབ་རེད་བ། ཨ་ནི་ཁྱོད་རང་ཚོ་ངོ་ཚ་ནས་ཨ་མ་རྗེ་བཙུན་པད་མ་ལགས་ལ་ཀམ་པན་སེ་ཊི་བྱེད་ག་འགྲོ་གི་ཡོད་རེད་བ་ཁྱོད་ཚོ། རེད་བ། ད་ཨ་མ་རྗེ་བཙུན་པད་མ་ལགས་ལ་མགོ་སྐོར་བཏང་ག་འགྲོ་གི་ཡོད་རེད་བ་ཁྱོད་ཚོ། ད་ལྟའི་ཨ་མ་རྗེ་བཙུན་པད་མ་ལགས་དང་རྗེ་བཙུན་པད་མ་ལགས་ལ་ལ་ག་བྱེད་ག་བྱེད་རེད་མ་གཏོགས་ཁྱོད་རང་ཀམ་པན་སེ་ཊི་བྱེད་ཀྱི་ཡོད། ལབ་དགོས་ས་དེ་དེ་ཝིས་ཀོན་སིན་གྱི་ཡེ་ཤེས་རྒྱ་མཚོ་ལབ་ཡ་དེ་ལ་ལབ་ཐུབ་མ་སོང་བ་ཁྱོད་རང་། ལབ་དགོས་ཡ་དེ་དེ་དོལ་རྒྱལ་ཚོགས་པ་གི་མི་དེ་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ནང་དཀྲུག་ཤིང་འདི་ག་ཚོད་མང་པོ་རྒྱག་སོང་། ཀོ་རི་ཡ་རྒྱ་མཚོ་དང་ཨ་སྟག་ཚེ་རིང་དང་དེ་ཚོ་གི་ཨ་མ་རྗེ་བཙུན་པད་མ་ལགས་ལ་འདི་ག་ཚོད་སྡུག་ཅག་ལབ་དུས་དུས་གང་ལ་ཁྱོད་རང་ཁ་ཉག་ཐུབ་ཀྱི་མི་འདུག་ཨ། ཧ། དེ་ཚོ་གང་ག་བྱེད་ཐུབ་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཡོང་ནས་ཁྱོད་རང་དེ་བསོད་ནམས་རྡོ་རྗེ་སྒང་ལ་བཤད་ནས་ཞེ་པོ་དགའ་ཡིན་མདོག་མདོག་འདི་རྫིག་མདོག་ཁ་པོ་བཤད་ཀྱི་ཨ། ངོ་ཚ་པོ་མི་འདུག་སོ་སོ་ནང་ཁྱིམ་ཚང་བདག་པོ་རྒྱབ། སྤུ་གུ་ལྔ་ལྔ་ཡོད་ཨ། འོ་དེ་བདག་པོ་རྒྱབ། ཁ་ལ་ད་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་མི་འདུག་རྫུན་མ་ཁྲམ་པ་ཁྱོད་རང་ཡིན་པ། ལྕགས་སྡོང་། ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་འཁྱེར་ནས་སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་བར་ལ་ང་དཀྲུག་དགོས་ཀྱི་མེད། ཧ་གོ་སོང་ཨ། ང་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་ལ་ཁ་རི་ཁ་ཐུག་པ་ནི་ངས་ལབ་ཀྱི་ཡོད། ཧ་གོ་སོང་ཨ། ནོར་ན་ནོར་སོང་། ཊི་བེཊ་ཊའུན་འདི་ནོར་སོང་། ཊི་བེཊ་ཊའུན་གྱི་པྲོ་ཇེཀ་འདི་དགོས་ཡ་ཡོད་མ་རེད། སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཁྱོད་དང་ཁྱོད་འདྲ་བོ་འདི་ཚོ་རྟག་པར་རེ་བཤད་ཨ། སྤྱི་ཚོགས་ནང་ལོགས་ལ། ག་རེ་ཟ། འདི། ག་རེ་ཟ། མེ་ཨ་ས་ལེ་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ། སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་ལ་བསྡད་དེ་ངས་འདི་ཁྱོད་རང་ཚོ་མ་རེད་པས། ད་རིང་རྗེ་བཙུན་པད་མ་ལགས་དང་རྗེ་བཙུན་པད་མ་ལགས་ག་རེ་གི་ཅ་ལག་བདག་ག་ལི་ཡོད། ག་རེ་ཅ་ལག་བདག་གི་ཡོད། ཡིན་པ་དེ་ཡིན་པ་ཤེས་ད། སྐྱག་རྫུན་མ་བཤད་ད། ཁྱོད་རང་ཚོ་རང་ཡིན་པ། སྐུ་དྲག་རིང་ལུགས་ཅི་ཅི་མ་མ་ཅི། སྐུ་དྲག་རིང་ལུགས་གཉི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 ས། ཅི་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 སྐོར་ཟས་ཤག་ཅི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 ་སྐོར་ཟས་རྒྱབ་ཤག་པེ་ཤ་མང་པོ་ཅིག་ཟ་ཤག་ལབ་མཁན་གང་ག་ཁྱོད་རང་ཚོ་ཡིན་པ། མི་ཉམ་ཆུང་ལ་ལས་ཀ་རག་གི་མི་འདུག་མི་ཉམ་ཆུང་ལ་ཐོབ་ཐང་རག་གི་མི་འདུག་ཐོབ་ཐང་རྐྱང་རྐྱང་རྩོད་འགྲོ་མཁན་དེ་ཚོ་ཁྱོད་རང་ཚོ་ཡིན་པ། ད་རིང་ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཊི་བེཊ་ཊའུན་གྱི་པྲོ་ཇེཀ་དེ་འགྲིག་མ་སོང་། ཊི་བེཊ་ཊའུན་གྱི་པྲོ་ཇེཀ་དེ་མཇུག་མ་སྐོར་ཟ་ས་གི་སྐོར་རྩེད་ག་ལ་ལྐོག་ཟ་རུལ་སུངས་བྱེད་ས་གི་ལམ་ཁ་ཅིག་ཆགས་ཀྱི་རེད་ལབ་ནས་ལབ་དགོས་ཡ་དེ་ངས་ག་རེ་སྡུག་ག་ལབ་པ་རེད་པས། ངས་ལབ་དགོས་ས་ལ་ཁ་རི་ཁ་ཐུག་ལབ་ཡིན་པ། ངས་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་འཁྱེར་ནས་ཡོང་ནས་སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་བར་ལ་ང་དཀྲུག་དགོས་ཀྱི་མེད། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་བར་ལ་ང་དཀྲུག་དགོས་ཀྱི་མེད། ངས་སྐྱེ་དམན་བུ་མོ་བཙན་གཡེམ་སྒང་ལ་སྐད་ཆ་བཤད་ནས་མར་ཐོན་པ་ཡིན། ཧ་གོ་སོང་ཨ། འདི་སྐད་ཆ་འདི་ལ་ཁྱོད་རང་ཚོ་གི་ཆབ་སྲིད་ནང་ལོགས་ལ་ཉ་དང་ཉུང་མ་སྤྲད་ནས་ག་ཚོད་བརྡབ་བརྡབ་བཏང་ཡིན། ཧ་གོ་གི་འདུག་གས། དྲན་གྱི་འདུག་གས། ངོ་ཚ་ཡ་མི་སྐྱོ། མེ་ས་ལེ། ཤོང་ཚོ་མ་གི་ཏུ་འགྲོ་འདི་ས་ལ། ཉིན་ང་སྐད་ཆ་ཟེར་མཁན་དེ་དེ་འདྲ་རེད་བ། ག་མང་དྲགས་ཀྱི་འདུག་ད་ཁྱོད་རང་ཚོ། ག་ནས་ཁྱེར་དགོས་འདུག་སྐད་ཆ་དེ་ག་འདྲས་ཟེར་ནས་ད་ག་རང་རེད། དགོས་འདུག་བསམ་ནས་འཆར་གཞི་དེ་ནས་ཡོང་ཤག་ཁྱོད་རང་ཚོ་གི་སྐད་ད་ག་རང་རེད། ཁྱོད་རང་ཚོ་འཆར་གཞི་སྟེང་ནས་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་འཆར་གཞི་སྟེང་ནས་ཡོང་གི་ཡོད་རེད། ཁྱོད་རང་ཚོ་གི་ག་འདྲས་བཤད་དགོས་ཀྱི་འདུག་སྐད་ཆ་དེ་ག་བ་ནས་ག་བ་ལ་བཀོག་དགོས་ཀྱི་འདུག་ག་བ་ལ་སྦྱར་དགོས་ཀྱི་འདུག་གང་ག་ཁྱོད་རང་ཚོ་གི་ལྟ་དགོས་རེད་མ་གཏོགས་ང་ཚོ་ཨེ་འདྲ་བྱེད་དགོས་ཡ་མེད། ཡིན་པ་དེ་ཡིན་པ་བཤད་ཀྱི་ཡོད། སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ངས་ག་ཚོད་མི་ག་ཚོད་ཀྱི་ང་ལ་ཁ་མ་རྒྱག་ག་སླེབས་སོང་བ། གང་ག་དགྲ་ཟ་ག་སླེབས་སོང་བ། འདི་ཁྱོད་རང་ཚོ་གི་དཀྲུག་ཤིང་རྒྱབ་རྒྱབ་གཉིས་ཀྱི་རེད་ད། ཁྱོད་རང་ཚོ་གི་ད་ལྟ་འདི་ལོ་གསུམ་འདི་ནང་ལོགས་ལ་དཀྲུག་ཤིང་ཡར་རྒྱབ་མར་རྒྱབ་བྱེད་བྱེད་གཉིས་ཀྱི་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ཁྱོད་རང་ཚོ་གི་ཁ་ནས་བཤད་བཤད་གཉིས་ཀྱི་འདི་གང་ག་བྱུང་བ་རེད་ད། སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆུ་བཞི་སྒང་དྲུག་གི་གནས་སྟངས་ཡིན་ན་འདྲ། བུད་མེད་ཚོགས་པ་གི་གནས་སྟངས་ཡིན་ན་འདྲ། གཞོན་ནུ་ཚོགས་པ་གི་གནས་སྟངས་ཡིན་ན་འདྲ། SFT་གི་གནས་སྟངས་ཡིན་ན་འདྲ། སའི་ཀལ་ཝ་ལ་མའི་ཀལ་གི་སྐད་ཆ་ཡིན་ན་འདྲ། གང་བྱུང་མང་བྱུང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གནས་སྟངས་ག་ཚོད་བྱུང་སོང་བ། དེ་གང་ག་སྒང་ལ་ཁྱོད་རང་ཚོ་གི་དཔྱད་པ་རྒྱབ་ཡ་མང་དྲགས། བཤད་པ་དེ་རྫུན་མ། དཀྲོག་གཏམ་རྐྱང་རྐྱང་སྤེལ་ནས་ག་ཀུ་ཅི་སོ་སོ་ཤེས་ཀྱི་ཡོད་མ་རེད་ད། འདི་མི་ལ་ཤེས་ཀྱི་མི་འདུག་ལབ་ནས་ད་ག་ཚོད་བཤད་འགྲོ་བསྡད་ཀྱི་ཡོད་རེད། ང་བསོད་ནམས་རྡོ་རྗེ་སྒང་ལ་རྒྱབ་སྐྱོར་བྱེད་དགོས་ཡ་སྤུ་ཙམ་མེད། ཡིན་པ་དེ་ཡིན་པ་རེད། ཧ་གོ་སོང་ཨ། ཁྱོད་རང་ལས་ད་ཧ་ལས་པའི་གི་ཡོན་ཏན་ཡོད་རྒྱུ་རེད། སློབ་སྦྱོང་ཡོད་རྒྱུ་རེད། བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ནས་སླེབས་རྒྱུ་གི་མི་གཅིག་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ག་རེ་བཤད་ཀྱི་ཡོད། སོ་སོ་ག་ཀུ་ཅི་ཤེས་ཀྱི་མེད་ཨ་ལ་ད་འདི་མི་ལ་མར་མཛུབ་གུ་བཙུགས་ག་སླེབས་ཀྱི་འདུག་གས། ངོ་ཚ་ཡ་ཅི་ཡང་མི་འདུག་ད་འདི་བསོད་ནམས་རྡོ་རྗེ་ལ་སློང་ནས་བསྡད་ན་ཡང་འགྲིག་གི་རེད། ཨ་ནི་དེ་ཨ་རིའི་ནང་ལོགས་ལ་ཡོད་རེད་འགྲོ་མེད། སློང་ནས་ད་ལྟ་བར་དུ་ཁྱོད་རང་ཚོ་བསྡད་ཡིན་པ། སྤྱི་ཚོགས་དྲ་རྒྱ་ནང་སོ་སོ་གི་དོན་དག་ལ་ཡིན་ན་ཡིན། མི་གི་དོན་དག་ལ་ཡིན་ན་ཡིན། མི་གི་དོན་དག་ལ་རྒྱབ་སྐྱོར་སློང་གི་ཡོད་མདོག་མདོག་རེད་མ་གཏོགས་སོ་སོ་དོན་དག་སློང་རྒྱག་གི་ཡོད། སྤྲང་པོ་སྤྲང་ནག་ལབ་ན་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སླེབས་ནས་བོད་པ་དང་བོད་པ་བོད་པ་དང་བོད་པ་ལབ་ནས་ཁྱོད་རང་ཚོ་གི་བོད་པ་གི་སྒང་ལ་ཁྲག་འཇིབ་ནས་བསྡད་རེད་མ་གཏོགས་ག་རེ་ཕན་ཐོགས་ཤག་ཡོད། བྱས་ཙང་ག་རེ་བྱས་ཤག་ཡོད། དྲི་བ་བསྐུར་གི་ཡོད་ཁྱོད་རང་ལ། ཁྱོད་དང་གཏོར་མ་གཏམ་ཚུལ་ལུང་རྟོགས་དེ་ཚོ་ལ་དྲི་བ་ཕར་བསྐུར་གི་ཡོད། ཧ་གོ་སོང་ཨ། ག་རེ་བྱས་ཤག་ཡོད། ག་རེ་འཇོན་ཤག་ཡོད། ཁྱེད་རང་གི་ད་རིང་གི་ཉིན་མོ་ལ་ཡོང་ནས་དེ། ག་ས་གཞོན་ནུ་གི་སྒང་ལ་གནས་སྟངས་སྒང་ལ་ཞེ་པོ་ཅིག་བཤད་ཡིན་མདོག་མདོག་ག་རེ་ཁྱོད་རང་ཚོ་ག་རེ་ཤེས་ཀྱི་ཡོད། ད་ལྟ་བར་དུ་སྤྱི་ཚོགས་ནང་འདི་ལྟར་ཆགས་བསྡད་ཡོད་རེད། གཞོན་ནུ་གི་ཚོགས་པ་ཡིན། བརྟན་བཞུགས་ཕུལ་ཡ་ཡིན། བརྟན་བཞུགས་ཕུལ་ཡ་ལ་ནི་རྒྱལ་བ་རིན་པོ་ཆེ་གི་འགྲམ་ལ་འགྲོ་ནི་སྐུ་པར་སྒྲོན་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་ཏིས་གནང་ཡ་རག་པ་ཡིན་ན་དེ་རག་སོང་ལ་ནི་ཁྱོད་རང་ཚོ་གི་བྱེད་བྱ་དེ་མར་བཏོན་ནི་ཁྱོད་རང་ཚོ་གི་མིང་རྐྱང་རྐྱང་སྐམ་པོ་སྒམ་གྱི་ཡོད་རེད་མ་གཏོགས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་ཁྱོད་ཚོ་གི་བྱེད་ཀྱི་ཡོད་རེད་པས་ལབ་ན་བྱེད་ཀྱི་ཡོད་མ་རེད་ད། གཞུང་འབྲེལ་མེད་པའི་ཚོགས་པ་ཡིན་ན་འདྲ། གཞུང་འབྲེལ་ཡོད་པའི་ཚོགས་པ་ཡིན་ན་འདྲ། སུ་དང་སུ་ཡིན་ན། ཐ་ན་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བཞག་མཁན་གྱི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་ཁོ་རང་ཚོ་ཡིན་པ་ཡིན་ན་འདྲ། ད་རིང་གི་ཉིན་མོ་ལ་རྒྱ་རི་སྒྲོལ་མ་དེ་རྒྱལ་བ་རིན་པོ་ཆེ་གི་འགྲམ་ལ་ཨེ་འདྲ་ཕྱིན་བཅར་ག་འདྲ་བོ་འགྲོ་འདྲ་བོ་བྱས་པ་པར་མཐོང་ར་གཟུགས་ཀྱི་ཨར་བསྟན་གྱི་མི་འདུག་ང་། ཧ་གོ་སོང་ཨ། ང་གཟུགས་ཀྱི་ཨར་སྐོར་བསྟན་གྱི་མི་འདུག་སྐྱེ་དམན་ཁྲམ་པ་ཚ་ལ་བསམ་གྱི་འདུག་ངོ་ཚ་ཅི་ཡང་མི་འདུག་འདི་ཚོ་ལ། ལས་ཀ་བྱེད་མཁན་ཡིན་ལབ་ནས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་ལབ་ནས་ལབ་པ་གཅིག་པུ་རེད་མ་གཏོགས་ངོ་ཚ་ཡ་གདོང་པ་ལ་པགས་པ་གྱོན་སླེབས་ཀྱི་ཡོད་ས་རེད་བསམ་ཡས་ཅོ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ལབ་ནས་ཞེ་པོ་ཅིག་ཡོད་མདོག་མདོག་དྲན་གྱི་འདུག་པས་མི་མང་། ངས་ཁྱོད་རང་ཚོ་གང་ག་ལ་ཕ་ལེ་ཤི་བེག་ཁྲིད་དགོས། སྤྱི་ཚོགས་ནང་ལོགས་ལ་བོད་མི་མང་ག་ས་མི་རྒན་པ་དང་མི་རྒན་པ་ལ་ར་ཚང་མ་ལོ་ཐོབ་སྐྱོ་གོ་སྐྱོ་ལ་མི་རྒན་པ་ལ་ཡ་ཡུ་བྱམས་པོ་བྱེད་ཡ་དང་ཡ་ཡུ་ད་གཏམ་བརྗོད་འཁྲབ་ཡ་ཡ་ཡུ་འགོ་བཙུགས་སོང་། དོ་སྣང་བྱུང་གི་འདུག་མི་མང་། གང་ག་མི་རྒན་པ་ལ་འདི་ག་ལ་རྒྱལ་བ་རིན་པོ་ཆེ་ཡིན་ན་ཡ་གཟབ་གཟབ་རུ་སྟོན་ཡ་རུ་མེད། འདི་གི་ངེད་ཀྱི་པར་འདི་ཚོ་ང་ཚོ་མཇལ་མྱོང་། ཧ་གོ་སོང་ཨ། ཁྱོད་ཚོ་ན་ཏྲ་ག་ཚོད་འཁྲབ་མ་འཁྲབ་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། མི་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་རྒན་པ་ལ་འདི་ག་ལ་ལམ་སང་ཅིག་བྱི་ཅུ་བོ་བོ་འདྲ་བོ་མེད་ཅིག་བྱེད་མཁན་དེ་ཚོ། ང་ཚོ་མཐོང་གི་འདུག་ཁྱོད་རང་ཚོ་གི་བྱེད་སྟངས། སྐྱག་རྫུན་མ་བཤད། ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ཀྱི་དོན་དག་ལ་མི་མང་ད་ག་སེ་དཀྲུག་བཞག་རེད་མ་གཏོགས་མི་མང་ལྐུགས་པ་རེད་ལབ་ཡ་དེ་རྒྱུ་མཚན་འོ་དེ་རེད། ག་ཅི་ལབ་ན་མི་མང་དེ་ཚོ་བོད་མི་སྒྲིག་འཛུགས་ཀྱི་ལ་ང་ཚོ་གནས་དགོས་ཀྱི་ཡོད་རེད། དེ་བདེན་པ་རེད། བོད་མི་སྒྲིག་འཛུགས་གནས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་རེད། གནས་དགོས་ཀྱི་ཡོད་རེད། ཡིན་ནའི་བོད་མི་སྒྲིག་འཛུགས་གནས་ནས་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་རྐུབ་བཀྱག་གཅིག་པུ་ཚ་བོ་ཕྱིན་འགྲིག་གི་ཡོད་རེད་པས་ལབ་ན་འགྲིག་གི་ཡོད་མ་རེད། དེ་སྒང་ལ་བསྡད་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད། བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་དབུ་མའི་ལམ་སྒང་ལ་དམ་བཅའ་བཞག་ནས་ཡི་གེ་སྒང་ལ་བསྡད་མཁན་དེ་ཚོ། རང་བཙན་གྱི་མིང་ལ། མཆོང་འགྲོ་མཁན་ཨོ་པོར་ཅུ་ནི་སི་ཊི་ལབ་ཀྱི་འདུག་ཨ། སྐབས་རྩོད་པ། སྐབས་རྩོད་པ་དེ་ཚོ་རང་བཙན་སྒང་ལ་མཆོང་འགྲོ་ནས། ཁེ་ན་ཌ་ནང་འགྲོ་མཁན་དེ་ཚོ་སྒང་ལ། ཁྲིམས་ནང་ལ་བཅུག་གི་ལབ་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ལབ་དུས་སྒང་ལ་ཕྱི་དྲགས་པ་རེད་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། དངོས་གནས་བྱས་ན་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་མི་ལ་ཕར་ལམ་སྟོན་བྱེད་ཡ་རེད། ད་མི་མང་ལ་འགོ་ཁྲིད་ལས་ཡ་དེ་མི་མང་སྐྱོང་དགོས་ཀྱི་ཡོད་རེད། མི་མང་ལ་འཇུ་དགོས་ཀྱི་ཡོད་རེད། མི་མང་བདག་པོ་རྒྱག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མི་མང་ལ་ལམ་སྟོན་བྱེད་དགོས་ཀྱི་ཡོད་རེད། སྐྱོར་དགོས་ཀྱི་ཡོད་རེད། ག་བ་ཡོད་རེད། མི་མང་གི་ཕར་བད་སྐོར་སྐྱོར་མ་ཚར་བ་བསྡད་ཅོ། འདི་བྱས་ནི་འགྲིག་གི་ཡོད་མ་རེད། ངས་རྟག་པར་ཞིག་འདི་ནས་ལབ་ཀྱི་ཡོད་པ། ཁྱོད་རང་ཀརྨ་བློ་གྲོས་ཁྱོད་རང་ག་རེ་ལབ་ཀྱི་ཡོད་ང་ལ། སྲིད་སྐྱོང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་བླ་མ་བླ་ཆེན་བར་ལ་དཀྲུག་གི་འདུག་ང་བླ་མ་བླ་ཆེན་བར་ལ་དཀྲུག་དགོས་ཡ་རྩ་བ་ཉིད་ནས་མེད། ཡིན་པ་དེ་ཡིན་པ་ལབ་ཀྱི་ཡོད། ཧ་གོ་སོང་ཨ། ད་ལྟ་བར་དུ་ངས་ཀྱིས་བཤད་བཞག་པ་དེ་སུ་དང་སུ་ཡིན་པ་ཡིན་ནའི་སྣ་ཁུག་སྒང་མཛུབ་གུ་བཙུགས་ནས་བཤད་ཀྱི་ཡོད་ད་ལབ་དུས་སྒང་ལ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡིན་ནའི་སྣ་ཁུག་སྒང་མཛུབ་གུ་བཙུགས་ནས་ངས་ཀྱིས་ཊི་བེཊ་ཊའུན་དེ་འགྲིག་མ་སོང་ལབ་ནས་ངས་ག་ཚོད་ལབ་སོང་། ད་དུང་ཡིན་ན་ཡང་མི་མང་གི་གོ་རོགས་བྱེད་ན་མགོ་ཚོས་རོགས་བྱེད་ན་མི་མང་གི་ཨུ་ཚུགས་མ་རྒྱབ་ན་བསམ་ནས་ངས་ག་ཚོད་མི་མང་ལ་གོ་བ་བླུགས་སོང་། མི་མང་གོ་མ་ཤེས་ན་ང་ག་རེ་བྱེད་དགོས་རེད། ད་དུང་ཡིན་ནའི་ཁྱོད་རང་གིས་ང་ལ་ཞྭ་ལ་བརྒྱབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལ་སླེབས་ནས་བླ་མ་བླ་ཆེན་བར་ལ་དཀྲུག་གི་འདུག་ད་སྤྱི་ཚོགས་དཀྲུག་གི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ལ་ཀརྨ་བློ་གྲོས། ཁྱེད་རང་ཚོད་ཟིན་མ། གཏོར་མ་དང་ལུང་རྟོགས་དེ་ཚོ་འཇམ་སིང་ངེ་འགྲོ་སོང་བ། དེ་བར་ལ་ཁྱོད་རང་ཞེ་པོ་ཅིག་ཡང་ཁྱོད་རང་མ་གཏོགས་མེད་བསམ་གྱི་འདུག་ན། དཔའ་བློ་ཁོག་ཡོད་ན། ཕོ་ཁྱོ་ག་ཡིན་ན། ང་ཡིན་གཅིག་མིན་གཅིག་ཁེ་ན་ཌ་ཡོང་དགོས་མ་རེད། ཁྱོད་རང་ཨ་རི་ལ་ཤོག་ད། ཆུ་གི་ང་ཡོང་གི་ཡོད། ཏ་རིག་འདི་ཉིན་མོ་ཡོང་གི་ཡོད། ཆུ་ཚོད་འདི་ཉིན་མོ་སྡེ་བ་ལ་ཐུག་ད་ལབ་ནས་ལབ་ད་ང་ཡོང་གོ། ན་ཀིན་ཇོ་རེ་ལ་ངས་གཟར་གོ་བླུག་མ་སོང་ན་ད་ཁྱེད་རང་། ཚོད་ཟིན་མ་ཀརྨ་བློ་གྲོས། ད་མང་དྲགས་ད། སྐྱེ་དམན་བུ་མོ་གཅིག་གིས་ཉི་མ་དང་པོ་ནས་བཤད་ཡ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བཤད་ཡིན་མ་གཏོགས་ཆབ་སྲིད་སྒང་ལ་ཇུས་གཏོགས་བྱས་མེད། བླ་མ་བླ་སྤྲུལ་སྒང་ལ་ཇུས་གཏོགས་བྱས་མེད་ད། ཁྱོད་རང་ཚོ་གི་སྐད་ཆ་དེ་ངའི་ཁ་ནང་བརྫངས་ཡོང་ད། ཧ་གོ་གི་ཡོད་ན། ད་ཚོད་ཟིན་མ། ཇོ་རེ་ལ་ལབ་ཡོད་ད། ཚོད་ཟིན་ཚོད་ཟིན་ན་ཡག་པོ་ཡོད་རེད་ད། ཁྱོད་རང་འདི་བི་ཌི་ཡོ་འདི་ནང་ལ་ཁྱོད་རང་ག་ཚོད་བཤད་མ་བཤད་མི་འདུག་ཁྱོད་རང་དཀྲུག་ཤིང་རང་རེད་མ་གཏོགས་གལ་ཀུ་ཅི་མ་རེད། ཁྱོད་རང་ཨེན་ཊར་ཊེན་མེན་ཊི་བྱེད་ཤེས་ཀྱི་མེད་ལབ་སོང་ཨ། ཁྱོད་རང་ལ་ཡོན་ཏན་མེད་ལབ་སོང་ཨ། ཨ་ནི་མི་གིས་དགའ་གི་ཡོད་མ་རེད་ལབ་སོང་ཨ། ཨ་ནི་བསྡད་ས་ལ་ཚུགས་ཀྱི་སྡོད། ཧ་གོ་སོང་ཨ། ང་ཚོ་མི་གིས་དགའ་མ་དགའ་དང་མི་གིས་དོ་སྣང་བྱེད་མ་བྱེད་དང་ཨེན་ཊར་ཊེན་བྱེད་མ་བྱེད་དང་རྒྱབ་སྐྱོར་དགོས་མི་དགོས་དང་ང་ཚོ་ལ་ཁ་ཀུ་ཅི་དགོས་ཡ་མེད། པུ་ར་དུ་ནི་ཡ་ཨེག་ཏ་རབ་ཤ་ན་པ་ནི་ངས་བཤད་པ་འདི་ལ་ང་ཅི་ཕྱི་དེ་མེད། ཧ་གོ་སོང་ཨ། ག་རེ་བཤད་དགོས་རེད་ཁྱེད་རང་། མཐོང་གི་འདུག་པས། གྲོས་ཚོགས་ནང་ལོགས་ལ་གུ་རི་རྒན་གྱིས། ངའི་སྒང་ལ་FIR་རྫུན་མ་བཟོས་ནས་སྤྲད་རྒྱུ་འདི་སྒང་ལ་རྒྱ་རི་སྒྲོལ་མ་གིས་ཁ་གདངས་པ་རེད། སྤྱི་ཟླ་3་པ་ནང་ལོགས་ལ། ཧ་གོ་སོང་ཨ། གྲོས་ཚོགས་ནང་ལོགས་ལ། ད་དུང་ཡིན་ནའི་ངས་རྒྱ་རི་སྒྲོལ་མ་ལ་འགྲིག་མ་སོང་ལབ་ཀྱི་ཡོད། ག་རེ་བསམ་གྱི་འདུག་ཁྱོད་རང་། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་རེད་བ། ཨ་ནི་ཁྱོད་རང་ཚོ་ལས་བྱེད་འདི་ཚོ་གང་ག་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་པ་འདི་ལ་ངོ་ཚ་གི་མི་འདུག་ཁྱེད་ཚོ། ད་འདི་ཡིན་ནའི་ཡག་མདོག་ཁ་པོ་འཁྲབ་ཆག་འདྲ་བོ་འཁྲབ་བསྡད་ཡོད་རེད། ངོ་ཚ་གི་མི་འདུག་ཁྱེད་ཚོ། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་ཨ། དོལ་རྒྱལ་ཚོགས་པ་མཉམ་པོ། ཁ་ཚིག་ཐོ་ཐོ་ཐོགས་མེད་ལགས་ཀྱིས་ལབ་ཀྱི་འདུག་བ། མི་འགའ་ཤས་ག་རེ་ཟ་དོལ་རྒྱལ་མཉམ་པོ་ ཏྲེ་ཏྲེ་འགྲོ་ནས་ཨ་ནི་ཅིག་འཆམ་པོ་ཅིག་བྱུང་ན་བསམ་གྱི་ཡོད་ས་རེད། དེ་འདྲ་ཡོང་གི་མ་རེད་ད་ལབ་ཀྱི་འདུག་བ། ཡོང་གི་མ་རེད་ན་ཁྱེད་རང་ལས་བྱེད་ལ་ལབ། ལས་བྱེད་དེ་ཚོ་ལྟ་དང་ཁོང་ཚོ་གི་ཕེ་སི་བུག་ནང་ལོགས་ལ་གང་ག་དོལ་རྒྱལ་ཚོགས་པ་མཉམ་དུ་འབྲེལ་བ་ག་ཚོད་འདུག་གང་ག་likes, shares, views དང་subscribe དང་like friend circle མང་པོ་བཟོ་མ་ཚོགས་ནས་བསྡད་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ཁོ་རང་རོ་དོལ་རྒྱལ་མཉམ་དུ་ཉ་དང་ཉུང་མ་སྤྲད་ནས་ཨེ་འདྲ་བྱས་ནས་འབྲེལ་བ་མཐུད་ནས་བསྡད་ཡོད་ན་ང་ཚོ་ག་རེ་བྱེད་ཀྱི་ཐུག་གི་རེད། ང་ཚོ་མི་སྐྱོ་མ་རེད་བ། ལྟ་དང་ཁྱེད་རང་ཚོ། སོ་སོ་གི་ཕེ་སི་བུག་བ་ལ་friend སུ་སུ་འདུག་ལྟ། ཁྱོད་ཚོ་གི་སྐད་ཆ་འདི་ཚོ་བརྒྱུད་སྐུར་སུ་སུ་གིས་བྱེད་ཀྱི་འདུག་ལྟ། ད་ལྟའི་སྤྱི་ཚོགས་འདི་ནང་ལོགས་ལ་ང་ལ་ལ་ཡིན་པ་ཐང་ཅིག་ཨ། འདི་ངན་པ་ལགས་སོ་ངན་པ་ལག་སྤྲད་འདི་ཚོ་བཅུ་བཞི་སྒང་དྲུག་འདི་ཚོ་བོད་མི་ཚོགས་པ་འདི་ཚོ་ཁྱོད་རང་ཚོ་གིས་ང་ལ་ལ་ཡིན་པ་ང་དོལ་རྒྱལ་ཚོགས་པ་རེད་ལབ་ནི། ཁྱེད་རང་ཚོ་གིས་ལ་ཡིན་པ་ང་ལ་ང་དོལ་རྒྱལ་ཚོགས་པ་རེད་ལབ་ནི། པུ་རུབ་གྱིས། ད་ལྟ་བར་དུ་སྤྱི་ཚོགས་ནང་ལ་སྐྱག་རྫུན་ག་ཚོད་བཤད་བཞག་ཡོད་ཁྱོད་རང་ཚོ་གིས། ང་སྨྱོན་པ་རེད། ང་དོལ་རྒྱལ་ཚོགས་པ་རེད། ང་རྒྱ་མི་གི་བཏང་སྐྱོ་རེད། རྒྱ་མི་ལ་ལས་ཀ་བྱེད་ཀྱི་ཡོད་རེད། ག་ཚོད་ལབ་ཡིན་པས། སྐད་ཆ་གཅིག་པུ་རུབ་བྱས་ནས་སྟོན་དང་། ཁྱོད་རང་ཚོ་དེ་མ་བི་བཤད་རྐྱང་སྐྱག་རྫུན་བཤད་རྐྱང་བྱེ་མ་སྦ་ར་བཀབ་རྐྱང་ཨ་ནི་སྐབས་གཅིག་དང་གཉིས་ལ་ནི་སྐབས་16དང་ལྔ་15དང་ལ་ནི་རྫོགས་ཀྱི་རྫོགས་ཀྱི་འགྲོ་ནི་འགྲིག་གི་ཡོད་རེད་པས་ཁྱེད་ཚོ། ང་ཚོ་སྤྱི་ཚོགས་དེ་གཙང་མ་ཆགས་ཀྱི་རེད་པས་དེ་འདྲ་བྱས་ནི། ང་ཚོ་སྤྱི་ཚོགས་ནང་ལ་གླེང་གཞི་སླེབས་ཀྱི་རེད་པས་དེ་འདྲ་བྱས་ནི། བསམ་བློ་བཏང་ཡ་སྐད་ཆ་རེད་ད། ཡི་གེ་མགོ་སྒང་ལ་བསྡད་མཁན་དེ་ཚོ་གིས་ལས་ཀ་མ་བྱེད་དུས་སྒང་ལ་ང་ཚོ་མི་མང་ད་ག་ཟིག་རྒྱབ་དང་དཔུང་རེ་འགྲོ་བསྡད་ཡོད་རེད། དེ་འདྲ་བྱས་ནི་འགྲིག་གི་ཡོད་མ་རེད། སྤྱི་ཚོགས་ནང་ལ་བོད་པ་གི་མི་རིགས་ཡིན་ཚར་བ་རྗེས་ལ་ཚུར་བཀུག་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད་བ། ཚུར་བཀུག་ཡ་གི་ཐབས་ཤེས་ཅི་ཡང་མེད་བ་ལ་ཕར་སྒང་ལ་འབུད་རྒྱག་རྐྱང་རྐྱང་སྤུ་འབུད་རྒྱག་རྐྱང་རྐྱང་སྤུ་ཧ་གོ་གི་ཡོད་པས། དེ་རིང་ཁ་སང་འཛམ་བུ་གླིང་ལ། འཛམ་བུ་གླིང་འདི་ནང་ལོགས་ལ། ཡ་གི་རྐུབ་བཀྱག་སྒང་ལ་བསྡད་མཁན་མཐོ་ཤོས་མཐོ་ཤོས་ཊྲམ་ལ་མེ་མདའ་ཐེངས་གཉིས་རག་པ་རེད། ཧ་གོ་གི་ཡོད་ཨ། ད་ག་ནང་བཞིན་ག་བ་ག་ས་ལ་མེ་མདའ་རག་པ་ག་ཅི་ནི། ག་ལ་སྤྱི་ཚོགས་ནང་ལ་ཧན་ཌལ་བྱ་དགོས་ཡོད་མ་རེད། འདི་སྤྱི་ཚོགས་ནང་ལ་ཧན་ཌལ་མ་བྱ་ཡ་རྒྱུ་མཚན་ག་རེ་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཐོན་བསྡད་མཁན་གདོང་པ་སྟོན་ནས་ཐོན་བསྡད་ནས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་ཞིག་འདུག་ཨ། འོ་འདི་ཚོ་ལ་ཉེས་པ་བཏང་དགོས་རེད་ལབ་ནས་ངས་རྒྱ་རི་སྒྲོལ་མ་ལ་ལབ་རེད་བ། རྒྱ་རི་སྒྲོལ་མ་གིས་འཇོན་གྱི་འདུག་བས། བདེ་སྲུང་གིས་འཇོན་གྱི་འདུག་བས། འཇོན་གྱི་མི་འདུག་བ། ཐ་ན་ཁ་སང་ང་རྡ་རམ་ས་ལ་ལ་ཡོད་དུས་སྒང་ལ་མི་ལྔ་དྲུག་གིས་ལག་པ་ཟིན་ནས་ང་ཤོར་འགྲོ་གི་འདུག་བ། ད་བདེ་སྲུང་གི་བཟོ་ལྟ་འདི་རེད་བ། བདེ་སྲུང་གི་བཟོ་ལྟ་འདི་རེད་བ། ཁ་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ལག་པ་གི་ཤུགས་ཀྱིས་ང་ལ་ཟིན་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་ཡིན་ནའི་ངེད་ཀྱི་འགྲོ་ནས་གར་ས་སྤྱི་འཐུས་ཀྱི་གདོང་པ་སྒང་ལ་ཐུག་ཤ་རྒྱབ་ཐུབ་སོང་ན། ད་ང་ལ་ཁྱེད་རང་ཚོ་གི་བཀག་ཐུབ་ས་རེད་པས། བཀག་ཐུབ་ས་རེད་པས། མི་གཅིག་ལ་ཁྱེད་རང་ཚོ་གི་ནད་འཁྱོག་གི་ཡོད་མ་རེད། ཁྱེད་རང་ཚོ་མི་གཅིག་ལ་ཁྱེད་རང་ཚོ་གི་ཨབ་སུན་འདུག་གི་ཡོད་མ་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཁ་དམག་རྒྱག་མཁན་འདི་འདྲའི་མང་པོ་འདུག་ན། ད་ཁྱེད་ཚོ་ཨབ་སུན་འདུག་ས་རེད་པས། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། རྒྱ་རི་སྒྲོལ་མ་ཁྱེད་རང་འདི་ཚོ་དང་པོ་ཀི་ལི་ཡར་བྱིས་ལབ་ནི། འདི་ཚོ་དང་པོ་ཀི་ལི་ཡར་བྱིས་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ཚོ་གི་ཨིན་ཕུ་ལུ་ཨེན་སི་ལ་སླེབས་བསྡད་མཁན་དེ་འདྲའི་མང་པོ་ཅིག་སླེབས་ཀྱི་རེད། ང་ཚོ་སྤྱི་ཚོགས་འདི་ག་དུས་ནས་གླེང་གཞི་ཆགས་ཀྱི་མ་རེད། སྤྱི་ཚོགས་གླེང་གཞི་མ་ཆགས་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90ཟིན་ནས་སྐྱིད་པོ་ཡོད་མ་རེད། ཁྱོད་རང་ཚོ་གི་ད་ག་ཚོད་དཔེ་ལས་བཤད་ནས་པར་ནང་ལོགས་ལ་སྙིང་རྗེ་པོ་ཐེབས་ནས་པར་བརྒྱབ་ནས་ཧིས་ཊི་རི་བཟོ་ཡ་བྱས་པ་རེད་མ་གཏོགས། History will laugh, people will laugh at you. The future. མ་འོངས་པའི་གི་སོན་རྩ་གི་ཁྱོད་རང་ཚོ་ལ་གད་མོ་ཤོར་གི་རེད། ཌ་ར་མ་འཁྲབ་ཀྱི་འདུག་ལབ་ན་ཁྱོད་རང་ཚོ་གི་འཁྲབ་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། རྙོག་དྲ་བཙོང་གི་འདུག་ལབ་ན་ཁྱོད་རང་ཚོ་གི་བཙོང་གི་འདུག་དང་པོ་ཁྱོད་རང་ཚོ་རྐུབ་བཀྱག་ལ་སླེབས་མ་ཐུབ་པ་དཀའ་ངལ། ཁྱོད་རང་ཚོ་རྐུབ་བཀྱག་ལ་སླེབས་ཚར་ན་ཏོག་ཙམ་མ་འགྲིག་ན་མི་མང་གི་བར་ལ། མི་དང་མི་བར་ལ་མི་མང་བར་ལ་བརྡབ་གསིག་འཁྲུག་བཅུག་དར་ནག་དང་དར་དམར་འདྲ་བོ་ཁ་གཉིས་རྐང་བཙུགས་ནས་ཁྱོད་རང་ཚོ་གི་བཟོས། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་དེ་ཁྱོད་རང་ཚོ་གིས་བརྒྱབ། ཨ་ནི་མི་གང་ག་ཡ་ཟིང་ཟིང་ཟིང་བྱེད་ཡོང་དུས་སྒང་ལ་ཨ་ནི་ཁ་ཅིག་དེ་ཞེ་པོ་བོད་མི་སྒྲིག་འཛུགས་ལ་ཞེ་པོ་སྐྱོར་གྱི་ཡོད་བསམ་གོ། དེ་འདྲས་བྱས་ནས་ཁྱོད་ཚོ་བོད་མི་སྒྲིག་འཛུགས་གཅིག་པོ་སྐྱོར་བསྡད་ན་རོ། བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་ཡོང་མཁན་དེ་རབ་དང་རིམ་པ་ལ་བརྗེ་པོ་རྒྱབ་ཀྱི་རྒྱབ་ཀྱི་འགྲོ་གི་ཡོད་རེད། ཁྱེད་རང་ཚོ་གིས་དེ་འདྲས་བྱས་ནས་སྐྱོར་ན་སྐྱོར་བ་ཡིན་ན་ཁྱོད་ཚོ་མི་ཚེ་གང་ཧྲིལ་པོ་མི་ཚེ་ཧྲིལ་པོ་ཅིག་བོད་མི་སྒྲིག་འཛུགས་སྦྱར་ནས་བསྡད་པ་ཡིན་ན་ཁྱོད་ཚོ་གིས་སྐྱོར་ཐུབ་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་འགྱུར་བ་བཏང་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་ཡིན་ལབ་ནས། དེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་རྒྱབ་སྐྱོར་ལངས་པ་ཡིན་ན། ཕན་ཐོགས་ཀྱི་མ་རེད། སྤེན་པ་ཚེ་རིང་ཡིན་ན་ཡིན། བློ་བཟང་སེང་གེ་ཡིན་ན་ཡིན། ཧང་སང་གི་མ་རེད་ཁྱེད་ཚོ། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་བསམ་བློ་བཏང་སྟངས་འགྱུར་བ་དགོས་ཀྱི་ཡོད་རེད། འོ་དེ་ང་ཚོ་སྤྱི་ཚོགས་ནང་ལ་མགོ་ཚོས་ཀྱི་མི་འདུག་བ། འདི་འདྲའི་བྱེད་དུས་སྒང་ལ་ང་ཚོ་ལ་དཀའ་ངལ་སླེབས་ཀྱི་ཡོད་རེད། ཁ་བཀག་ཐུབ་ཀྱི་འདུག་བཀག་ཐུབ་ཀྱི་མི་འདུག་བ། ད་བློ་བཟང་སེང་གེ་ཡོད་ན། འགྲིག་མ་སོང་ལབ་མཁན་ཁ་ཅིག་ལ་མིང་གཅིག་སྤྲད་ཀྱི་རེད། ད་ཡང་བློ་བཟང་སེང་གེ་གི་ནེག་སི་དེ་ལ་སྤེན་པ་ཚེ་རིང་སླེབས་སོང་ན། ད་ ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ལབ་མཁན་དེ་ཚོ་སྡུག་ག་ཡིན་པ་བྱས། ཨ་ནི་ཡང་གཞན་པ་དེ་ཚོ་ཝིག་ཊིམ་འདྲ་བོ་བརྩི་བྱས། དེ་ཡིན་ག་རེད། ད་ནེག་སི་སུ་དང་སུ། བཀྲ་ཤིས་དང་དོན་གྲུབ་དང་སུ་དང་སུ་སླེབས་སོང་ནས་དཀའ་ངལ་དེ་ཡོད་ཡོད་ག་རེད། ད་སྤྱི་ཚོགས་ནང་ལ། ང་ཚོ་འདི་འདྲའི་བྱས་ནས་མི་གི་སྒེར་གྱི་སྒང་ལ་སྐད་ཆ་བཤད་ནས་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་ནས་བསྡད་པ་ཡིན་ན། ང་ཚོ་སྒེར་དཀྲུག་ཤིང་འདི་རྫོགས་ཡ་ཅི་ཡོད་མ་རེད། དཀའ་ངལ་རྫོགས་ཡ་ཡོད་མ་རེད། དངོས་གནས་ཀྱི་སྤྱི་དོན་སྒང་ལ་བཤད་ཀྱི་ཡོད་པས། སྤྱི་དོན་སྒང་ལ་བཤད་ཀྱི་ཡོད་ན། མི་གང་ག་བོད་པ་ཡིན་ཚར་བ་ཚང་མ་ལ་གང་ཐུབ་ཐུབ་བསྡུ་ཡ་བྱེད་དགོས་ཀྱི་ཡོད་རེད་བ། ད་བཤད་དགོས་ས་ལ་སུ་གིས་བཤད་ཐུབ་ཀྱི་མ་རེད་ད། བཤད་མི་དགོས་ས་མི་སྐྱོ་མ་སྙིང་རྗེ་སྤྱི་ཚོགས་ནང་ལོགས་ལ། དངོས་གནས་ཀྱི་ད་གོ་བ་གི་རྣམ་པ་ལ། གོ་བ་སྤེལ་མཁན་ཅིག་ཡོད་པ་ཡིན་ན་དེ་ལ་མར་ཟིན་ནས་རྐང་པ་ཟིན་ནས་མར་འཐེན་ཡ་ད་རྡབ་རྡབ་བཏང་ཡ་ད་དེ་གི་ཨ་ནི་བད་ཀོ་ར། ཧོམ་ལེས་ཡིན་རྒྱུ་དང་ཨ་ནི་ཁྱོད་རང་སྒོ་རྩ་སློང་ག་སླེབས་སེ། རོ། ཀརྨ་བློ་གྲོས་ཁྱོད་རང་སྒོ་རྩ་སློང་ག་སླེབས་སེ། བསོད་ནམས་རྡོ་རྗེ་ཁྱོད་རང་སྒོ་རྩ་སློང་ག་སླེབས་སེ། ང་ཁྱོད་རང་སྒོ་རྩ་སློང་ག་སླེབས་སེ། ཨ་མ་ཏུ་ས་ལ་སྤང་གོ། ཀརྨ་བློ་གྲོས་དེ། ཚེ་སི་མ་སྐྱ། སྤང་གོ། ད་མང་དྲགས་སྟ། རྒྱལ་བ་བྱམས་པ་ཚེ་ཚོ་ངས་མང་དྲགས་སྟ་ཁྱོད་ཚོ། དངོས་གནས་ལ་ཡོད་ད་མང་དྲགས་སྟ། ཁ་ཚུམ། ས་ལ། མང་དྲགས་སྟ་ཡིན་ང་། ཁྱེད་རང་ཚོ། ཨ་མའི་རོ་དེ་ཚོ་ས་ལ། བོ་ཏེ་ཁ་ཏེ་ལེ་ནས་ངས་ད་ག་སྟ་ལག་མ་རོ་ཨ་ཁྱེད་ཚོ་ལ། ས་ལ། སབ་ད་སུབ་ཅི་ཡོད་མ་རེད་ས་ལ། སྐོར་རྐྱང་རྐྱང་ཟ་ནི་འདི་གི་རེད། སྐོར་གི་ཁྲག་སྐྱུག་འདི་གི་རེད་ས་ལ། ཁྱེད་རང་ཚོ་ད་ག་ཟེ་རེད་ད། རྒྱལ་བ་རིན་པོ་ཆེ་ལ་ཤི་བོ་ཅིག་ཞབས་ཕྱི་ཞུ་ཡིན་འདྲ་བོ། རྒྱལ་བ་རིན་པོ་ཆེ་ལ་ཤི་བོ། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ངོ་མ་ཞུ་གི་ཡོད་ན་ང་རང་ཚོ་སྤྱི་ཚོགས་འདི་གཙང་མ་བཟོས། ང་རང་ཚོ་གི་སྤྱི་ཚོགས་ནང་ལ་རྙོག་གླེང་ག་ཚོད་འདུག་བ་འདི་གཙང་མ་བཟོས། ང་རང་ཚོ་གི་སྤྱི་ཚོགས་ནང་ལ་ཁ་བརྡར་བསྡད་མཁན་དེ་འདྲའི་མི་མང་པོ་འདུག་བ་འདི་ཚོ་གཙང་མ་བཟོས། ཧ་གོ་སོང་བ། དང་པོ་གཅིག་འདི་ཁྱོད་རང་ཚོ་གི་རྙོག་དྲ་བཙོང་གི་རེད། རྙོག་དྲ་བཙོང་ཚར་བ་རྗེས་ལ་མི་ལ་ག་རེ་ཞྭ་ལ་བརྒྱབ་ན་བརྒྱབ་ཆོག་ཡ། ས་ལ། སོ་སོ་གང་སླེབས་དུས་གང་ལ་ནད་འཁྱོག་གི་མ་རེད། སྤང་གོ་དེ་ཚོ་ས་ལ། ཡག་པོ་ཡོང་གི་མ་རེད་ད། ཇོ་རེ་ལ་ཡག་པོ་ཡོང་གི་མ་རེད་ད། ངས་ལབ་ཡ་ད། ཧ་ལས་པ་རེད་ད། ཧ་ལས་པ་འཛབ་ཆེན་པོ་ས་ལ། ངོ་ཚ་རྒྱུ་མེད་མཁན་དེ་ཚོ། ས་ལ། རྒྱལ་བ་རིན་པོ་ཆེ་ལ་ག་རེ་དགོས་ཀྱི་ཡོད་རེད། ཨ་མ་རྗེ་བཙུན་པད་མ་ལགས་ཁོ་རང་རང་གིས་ངེད་ཀྱི་བར་ཌེ་བཏང་དགོས་ཀྱི་མ་རེད་ལབ་ནས་ལབ་ཀྱི་འདུག་བ། ལབ་ཚར་བའི་རྗེས་ལ་ཁྱེད་རང་གོ་བ་ག་རེ་ལེན་ཡ་རེད་ལབ་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཨ་མ་ལགས་ཀྱིས་ག་ཚོད་མི་མང་ལ་སྐྱོར་འདུག་མི་མང་ལ་ག་ཚོད་ཞབས་ཕྱི་ཞུས་འདུག་ད་ད་རིང་གཞི་ནས་འགྲོ་ནས་ལོ་འདི་འདྲའི་མང་པོ་རྗེས་ལ་ཨ་མ་རྗེ་བཙུན་པད་མ་ལགས་སྤྱི་ཚོགས་ནང་ཏག་ཏག་བཏང་ཡག་བར་དུ་བཏང་དུས་སྒང་ལ་གང་ག་གི་ཁ་ལ་བེན་ཌེཇ་བརྒྱབ་བསྡད། ད་རིང་ཁྱོད་རང་ཚོ་གྲབས་ཆག་འཁྲབ་ནས་ཡོང་ནས་ཨ་མ་རྗེ་བཙུན་པད་མ་ལགས་ལ་ཀམ་པེན་སེ་ཊི་བྱེད་ཡ་ཆེད་དུ་ཨ་ནི་བར་ཌེ་བཏང་དགོས་ད་བཏང་གི་མེད་ད་ག་རེ་ཝ་ཊ་ཨེ་ཝར། ག་རེ་ཡིན་ན་ཡིན། ཨ་མ་རྗེ་བཙུན་པད་མ་ལགས་ལ་ལྕེབ་ལག་བརྡར་ཡ་དང་ཨ་མ་རྗེ་བཙུན་པད་མ་ལགས་ལ་ཞེ་པོ་ཡག་པོ་བྱས་ཡིན་མདོག་མདོག་ཧང་སང་གི་མ་རེད། ཁྱོད་རང་ཚོ་སོ་སོ་ནང་ལོགས་ལ་ངོ་ཚ་རྒྱུ་མེད་མཁན་ལ་ཡིན་ནི་མགོ་སྐོར་བཏང་གི་འདུག་ལབ་ཀྱི་འདུག་ཨ། མི་ལ་མགོ་སྐོར་བཏང་ག་བྱས་པ་རེད་མ་གཏོགས་སོ་སོ་མགོ་སྐོར་ཐེབས་བསྡད་ཡོད་རེད་ལབ་དེ་འོ་དེ་རེད་ཁྱོད་རང་ཚོ། དེ་ཊི་སི་བི་གི་སྤུ་གུ་དེ་ཚོ་ཡིན་ན་རེད། ཁྱོད་རང་ཚོ་གཞོན་ནུ་གི་མིང་འཁྱེར་འགྲོ་མཁན་དེ་ཚོ་ཡིན་ན་རེད། ཁྱོད་རང་ཚོ་གང་ག་སོ་སོར་མགོ་སྐོར་བཏང་གི་ཡོད་རེད་ད། འོས་སླེབས་གྲབས་བྱས་དུས་སྒང་ལ་ཨ་ནི་བད་ཁོ་ར་གཞོན་ནུ་དང་གཞོན་ནུ་ལབ་ནས་ལོ་45་50་ཟིན་ན་པ་ནི་གཞོན་ནུ་རེད་ལབ་ཡ་འདྲ་བོ། གཞན་མེད་ན་ཨན་ཊི་རེད་ལབ་ཡ་འདྲ་བོ། དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས་ཁྱེད་ཚོ། ངོ་ཚ་ཡ་ཡོད་པས། ལོ་45་ཟིན་ཟིན་ནས་ད་ལྟ་ཡིན་ནའི་ཁྱོད་རང་ཚོ་གཞོན་ནུ་ལབ་ནས་རྩོད་ཀྱི་ཡོད་པ་ཡིན་ན་ཁྱོད་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཅན་སི་སྤྲད་ཡ་མེད་པའི་གི་ཁྱོད་རང་ཚོ་གི་རྟགས་སྟོན་གྱི་ཡོད་རེད། ང་ཚོ་སྤུ་གུ་དེ་ཚོ་མགོ་ཚོས་ཀྱི་ཡོད་རེད་ད། གཞོན་ནུ་ལབ་ཀྱི་འདུག་ན་ལབ། ཨེས་ཨེཕ་ཊི་ལབ་ཀྱི་འདུག་ན་ལབ། མགོ་སྐོར་ཐེབས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁ་སང་ངས་ཨེས་ཨེཕ་ཊི་གི་སྤུ་གུ་གཅིག་ཡོད་མ་སྐད་ཆ་བཤད་ཡིན། ག་རེ་ལབ་འདུག་ལབ་ན་ཨེས་ཨེཕ་ཊི་ལ་ལས་ཀ་ག་རེ་བྱས་པ་ཡིན་ན་ང་ཚོ་འདྲ་བོ་ལོ་ཆུང་བ་དེ་ཚོ་ལ་སྟབས་བདེ་འདུག་ཨ། འདི་བྱས་ནས་ང་ཚོ་འགྲོ་གི་ཡོད་མ་གཏོགས་ང་ཚོ་འདི་གང་ག་ཆབ་སྲིད་གང་ག་སྒང་ལ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ས། འོ་དེ་ག་རང་རེད་པྲོབ་ལེམ། ཁྱོད་རང་ཚོ་འཛུལ་བ་ཙམ་ལ་ཁྱོད་རང་ཚོ་གི་ནམ་བར་གང་ག་ཁོང་ཚོ་གི་བེད་སྤྱོད་བཏང་གི་ཡོད་རེད། ཧ་གོ་གི་ཡོད་ན། འདི་བྱས་ནས་འདི་འདྲ་ཡིན་མོ་འཛུལ་ཞུགས་བྱེད་དགོས་ཡ་ཡོད་མ་རེད། ང་ཚོ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཚོགས་གཙོ་ཁག་མང་པོ་དགོས་ཡ་མི་འདུག་ལབ་ནས་ལབ་ཀྱི་ཡོད་རེད། ལབ་ཀྱི་ལབ་ཀྱི་ལ། ད་དུང་ཁྱོད་རང་ཚོ་གི་ཚོགས་པ་ཚོགས་གཙོ་ལ་སོ་སོ་ལ་སྟབས་བདེ་གི་འདུག་ལབ་པ་ཡིན་ན། And you're helping yourself, you're not helping the community at all. You're not helping the Tibet as a country. ཁྱེད་ཚོ་བོད་སྤྱི་པ་ལ་ཕན་ཐོགས་ཀྱི་ཡོད་མ་རེད་ད། ད་ག་རང་ང་ཚོ་ལབ་ཡོད་རེད། ད་ཁྱོད་རང་ཚོ་གི་ནང་ལོགས་ལ་ལོ་40་དང་45་གི་བར་ལ་ཡོད་མཁན་དེ་ཚོ་འགའ་ཤས་ཅིག་གིས་ཨ་ནི་ཡང་དེ་དབང་བསྡུས་ནས་ཨ་ནི་ཡང་འོས་སྒང་ལངས་ཀྱི་རེད་བ། དཀའ་ངལ་འོ་དེ་འཕྲད་ཀྱི་ཡོད་རེད། ད་ལྟ་བར་དུ་འོས་ལངས་ནས་སླེབས་བསྡད་མཁན་གྱི་གཞོན་ནུ་གཞོན་ནུ་གི་ཨ་ཕ་གི་ཨ་ཕ་ལབ་ཡ་འདྲ་བོ་དེ་ཚོ་འདི་ཚངས་དབང་རིག་འཛིན་ལབ་ཡ་འདྲ་བོ་དང་ད་ལྟ་དེ་བསྟན་འཛིན་འཇིགས་མེད་ལབ་ཡ་འདྲ་བོ་དེ་ཚོ་གཞོན་ནུ་ནང་ཚོད་སྐྱོང་ཡིན་ལབ་ཀྱི་ཡོད་རེད། དཀོན་མཆོག་ཡར་འཕེལ་དེ་ཚོ་གཞོན་ནུ་ནང་ཚོད་སྐྱོང་ཡིན་ལབ་ཀྱི་ཡོད་རེད། ཚོད་འདུག་དང་མི་འདུག་མཐོང་གི་འདུག་བ། ཡོན་ཏན་ག་ཚོད་འདུག་སློབ་སྦྱོང་ག་ཚོད་འདུག་ཀླད་པ་ག་ཚོད་གཡུག་གི་འདུག་ལག་པ་རྐང་པ་ག་ཚོད་གཡུག་གི་འདུག་དངོས་གནས་སྤྱི་པ་ལ་ལས་ཀྱི་འདུག་དང་ལས་ཀྱི་མི་འདུག་མཐོང་གི་འདུག་བ། འདི་ག་མཐོང་གི་མཐོང་གི་ལ་ད་འདོད་ཡིན་ནས་འདི་གཞོན་ནུ་དང་གཞོན་ནུ་ལ་འགྲོ་དགོས་ཡ་ཞིག་ཡོད་རེད་པས། འདི་ད་ག་ཟེ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ལ་ནི་ཁྱོད་རང་ཚོ་ལ་ཧ་ལས་ན་པར་ཅིག་རྒྱག་ཡ་རག་གི་རེད། ཁ་སང་རྡོ་རྗེ་གླིང་གི་མིང་ལ་ཨ་ནི་བློ་བཟང་སེང་གེ་མཉམ་དུ་རྡོ་རྗེ་གླིང་གི་བརྟན་བཞུགས་ཕུལ་རེད་ལ་ནི་ཨ་ནི་རྡོ་རྗེ་གླིང་གི་མི་ལ་མགོ་སྐོར་བཏང་པ་རེད་ད། ཡིན་ནའི་འགྲིག་གོ་ད་སོ་སོ་གི་བརྟན་བཞུགས་ཕུལ་ཡ་དེ་ཕུལ་བ་རེད། ཡིན་ནའི་བློ་བཟང་སེང་གེ་གི་སྐད་ཆ་ལ་ཡང་སྐྱོན་ཡོད་མ་རེད་ད། མི་བློ་བཟང་སེང་གེ་ལབ་མཁན་དེ་མི་མ་རབས། ཁྲམ་པ། ཇག་པ་རེད་ད་ཇག་པ། ཧ་གོ་སོང་ཨ། ཇ་པན་ནས་གསེར་དང་དངུལ་དང་རྒྱལ་བ་རིན་པོ་ཆེ་ལགས་ལ་བསྐུར་རྒྱུ་དེ་ཁོ་གི་ད་ལྟ་ཡ་བོད་མི་སྒྲིག་འཛུགས་ལ་བློ་ཡོད་རེད་པས། རྒྱལ་བ་རིན་པོ་ཆེ་ལགས་ལ་ཕར་སྐུ་ཡིག་ཚང་ལ་ཕར་བློ་ཡོད་རེད་པས། དྲི་བ་ཡིན། བློ་བཟང་སེང་གེ་འདྲ་བོ་ཡིན་ན་རྡོ་རྗེ་གླིང་ལ་བླ་མ་ཨ་གྲགས་ལ་གཞིས་ཆགས་བཙོང་ནི། གཞིས་ཆགས་བཙོང་ནི་མི་གང་ག་ལ་བགོ་བཤའ་ཏག་ཏག་རྒྱག་ཡིན་པས། ཨ་ལེ་དང་པོ་གཞིས་ཆགས་དེ་བཙོང་ཡ་ཆོག་གི་ཡོད་རེད་པས། བཙོང་ཚར་བའི་རྗེས་ལ་གཞིས་ཆགས་དེ་གི་སྒང་ལ་བགོ་བཤའ་ཡ་ཏག་ཏག་རྒྱག་ཡིན་པས། དཔའ་འཇམ་དབྱངས་སྐད་རྒྱག་གི་འདུག་ཨ། དཔའ་འཇམ་དབྱངས་ལ་ར་མ་སི་ལབ་གི་འདུག་ཨ། ངོ་ཚ་ཡ་རེད་ད། ས་ལ་ཁ་བ་འགྲོ་ན་སྐོར་གི་ཚིག་དེ་ཡོད་རེད་ཁྱེད་ཚོ་ས་ལ། ད་འདི་ཞི་བོ་ཡིན་བསམ་གི་ཡོད་རེད། བློ་བཟང་སེང་གེ་དང་སྲིད། སྤེན་པ་ཚེ་རིང་ལ་ནི་ལབ་མཁན་ཁྱོད་རང་ཚོ་ཡིན་པ། སྐབས་གཅིག་ལ་ཁྱོད་རང་ཚོ་གི་ངའི་འོག་ལ་མཆན་རྒྱག་ནི་ཁྱོད་སྤེན་པ་ཚེ་རིང་ལ་ཁ་བཏང་ཡིན་པ་ལ་ནི་ལབ་ཡིན་པ། ཁ་བཏང་ཡིན་གར་ཅིག་ག་གཏམ་གོ་ས་ལ་བཏང་ཡིན། ཁོ་རྡོ་རྗེ་གླིང་སྡེ་བ་འགྲོ་དུས་སྒང་ལ་ཁམས་པ་དེ་ཚོ་བོད་ལ་འགྲོ་ན་བོད་ལ་འགྲོ་ཡིན་ལབ་ནི་ལབ་གི་རེད། བོད་ལ་འགྲོ་ག་ལབ་ནི་ལབ་གི་རེད། ཡིན་པ་དེ་ཡིན་པ་རེད། ལབ་པ་རེད། འགྲིག་གི་ཡོད་རེད། ཡིན་ན་ཡང་། དུས་སྐབས་ལ། ཨ་རུ་ན་ཅལ་གྱི་གཡས་གཡོན་སྡེ་བ་ལ་རྒྱ་མི་གི་དམག་བརྒྱབ་བསྡད་པའི་སྐབས་ལ་རེད། དེ་འདྲའི་སྐད་ཆ་ཡང་བཤད་ཡ་རེད་པས་ལབ་ནི་ངས་དེ་བཤད་ཡིན། ག་རེ་འདུག་ག་བཤད་སོང་། ཡིན་པ་དེ་ཡིན་པ་བཤད་ཡིན། བློ་བཟང་སེང་གེ་ཕར་བཞག་ད་དེ། སྤེན་པ་ཚེ་རིང་གི་སྐབས་ལ་ངས་ཀྱི་དེ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ནག་ཉེས་ཀྱི་སྒང་ལ་ངས་སྐད་ཆ་བཤད་ཡིན་པ། ཡི་གེ་བྲིས་ཡིན་པ། ཡིག་ལན་སྐམ་པོ་ཅིག་རག་སོང་། ག་རེ་བྱས་ཡོད་རེད་ད་ལྟ་བར་དུ། ག་གོ་ཅིག་བྱས་ཡོད་མ་རེད་བ། ད་ག་ཟེ་ཁ་སྐམ་པོ་ཨ། ཅིག་ག་zero tolerance དང་zero tolerance ལ་ནི་དེ་མ་ཎི་བགྲང་ཡས་ནང་བཞིན་བྱས་ནས་ཁ་ཤས་ཅིག་བགྲངས་སོང་། གཞན་ག་རེ་བྱས་སོང་། ག་གོ་ཅིག་བྱས་མ་སོང་ཨ། སྤྱི་ཚོགས་འདི་ནང་ལོགས་ལ། ཡིན་པ་དེ་བཤད་ཡིན་ག་རེ། ང་སུ་གང་ཅིག་གི་རྒྱབ་སྐྱོར་ལངས་ནས་སུ་གང་ཅིག་ལ་དམག་རྒྱག་དགོས་མེད། དེ་འདྲས་ཀྱི་ཁྱོད་རང་ཚོ་རོ་ཆབ་ཀ་འདྲ་འདི་མ་རེད་ད་ང་། ཧ་གོ་སོང་ཨ། གདོང་སྟོན་ནས་དོན་ནས་མ། ཡིན་པ་དེ་ཡིན་པ་བཤད་ཡིན། སུ་གིས་བཤད་ཀྱི་འདུག་ན་དེ་ག་རང་ལ་བཀར་ནས་བཤད་ཡིན། སྤྱི་ཚོགས་ནང་ལ་སུ་སུ་གིས་འགྲིག་གི་མི་འདུག་གང་ག་བཤད་ཡིན། དགྲ་བསགས་དགོས་ན་ངས་བསགས་ཡིན་ག་ཅི་ག་ས་ལ། ཁྱེད་རང་ཚོ་འདྲ་བོ་ཐོ་རེ་རེད། གཞོན་ནུ་གི་རྒྱབ་དང་དཔུང་འཁྱེར་དགོས་ཀྱི་འདུག SFT གི་རྒྱབ་དང་དཔུང་འཁྱེར་དགོས་ཀྱི་འདུག་ངན་པ་ལ་སོགས་17་སྒང་འགྲོ། བྱུང་ན། དོལ་རྒྱལ་ཡང་ཅིག་རྒྱབ་ལ་དབོར་ནས་འཁྱེར་ཡོང་དགོས་ཀྱི་འདུག་ང་དེ་འདྲ་བྱས་མེད། ངས་ཡིན་པ་དེ་ཡིན་པ་བཤད་ཡིན། ཧ་གོ་སོང་ཨ། ངས་སྤྱི་ཚོགས་ལ། ཕར་མེ་ལོང་སྟོན་ཡ་ཆེད་དུ་དོལ་རྒྱལ་ཟེར་མཁན་ནང་ལོགས་ལ་ཡང་བོད་པ་ཁ་ཤས་ཀྱིས་དངོས་གནས་དཀའ་ལས་རྒྱག་ཡོད་རེད་ད། བོད་རྩ་དོན་སྒང་ལ་དཀའ་ལས་རྒྱག་ཡོད་རེད་ད། ང་དང་ང་མཉམ་དུ་སྐད་འབོད་བརྒྱབ་ནས་ལམ་ཁ་ལ་ཡང་ཕྱིན་མྱོང་། ང་ཧ་གོ་གི་ཡོད། གཞོན་ནུ་ཚོགས་པ་ནང་ལ་ལས་ཀ་བྱེད་མཁན་ཡོད་རེད། བུད་མེད་ཚོགས་པ་ནང་ལས་ཀ་བྱེད་མཁན་ཡོད་རེད། དོལ་རྒྱལ་ཚོགས་པ་ནང་ལོགས་ལ། དེ་དོལ་རྒྱལ་གྱི་རྙོག་དྲ་དེ་རྗེས་ལ་བྱུང་ནས་ཨ་ནི་སྐད་ཆ་ལོགས་ཀ་ཆགས་པ་རེད་མ་གཏོགས། དེ་གི་སྔོན་ལ་ང་རང་ཚོ་གི་བོད་རྩ་དོན་གྱི་སྒང་ལ་ཁོང་ཚོ་གིས་དཀའ་ལས་ད་ག་ནང་བཞིན་རྒྱག་ཡོད་རེད་ད་ལབ་ངས་ལབ་ཡིན་པ། ངས་འདི་ག་རེ་སྲིད་སྐྱོང་སྤེན་པ་ཚེ་རིང་གི་གདོང་དཀྲུགས་ནས་ངས་ཀྱི་བཤད་དགོས་ཀྱི་ཡོད་རེད་པས། ངས་ཡིན་པ་དེ་བཤད་ཡིན་སྤྱི་ཚོགས་ནང་ལ། ད་རིང་གི་ཉིན་མོ་ལ་འགྲོ་ནས་ཁོང་ཚོ་ལ་ཡིན་ནས་ཕར་ལོག་ཚེ་ང་། བོད་མི་སྒྲིག་འཛུགས་ཀྱི་མི་མ་ཕུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་མི་གིས་ཕུད་ཀྱི་འདུག་ཨ། ད་འགྲིག་པ་ཅིག་ཁ་དང་ཁ་སྤུ་དབྱེ་བ་བཅད་ནས་བཞག་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་སུ་དང་སུ་མཐུན་འབྲེལ་ག་ཚོད་བྱེད་ཀྱི་ཡིན་པས། མཐུན་འབྲེལ་བྱེད་ཀྱི་མེད་པས། བད་ཁོ་རང་མཚམས་བཞག་གི་ཡིན་པས། མིང་དང་ཐོག་དང་རྒྱབ་ནས་ཁྱེར་ཤོག་ལབ་དུས་སྒང་ལ། ཁྱེར་ནས་ཡོང་ནས་དགོངས་དག་ཞུ་ནས་ད་ཁ་ཁ་བྱེད་ཀྱི་ཡིན་ལབ་རེད་བ། ཁ་ཁ་བྱེད་ཀྱི་ཡིན་ལབ་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་ཚང་མ་ཉལ་དང་ཉུང་མ་ཁྱོད་རང་ཚོ་གི་རྒྱབ་ལ་དོལ་རྒྱལ་སྒང་ག་ཡར་ལངས་ཡོད་ལ་ཡོང་གི་འདུག་བ། དེ་གི་ག་རེ་རྟགས་སྟོན་གྱི་ཡོད་རེད། ཁྱོད་རང་ཚོ་ད་ལྟ་ཡི་འབྲེལ་བ་མཐུན་བསྡད་འདུག་བ། དེ་རྒྱལ་བ་རིན་པོ་ཆེ་ལགས་ལ་ག་རེ་བྱས་ནས་སྐྱག་རྫུན་བཤད་ཡིན། རྒྱལ་བ་རིན་པོ་ཆེ་ག་རེ་བྱས་ནས་མགོ་སྐོར་བཏང་གི་ཡོད་ཁྱོད་ཚོ། དོན་དག་མེད་སར་རྒྱལ་བ་རིན་པོ་ཆེ་ག་རེ་བྱས་ནས་མྱང་བཅུག་གི་ཡོད་ཁྱོད་ཚོ། དཀའ་ངལ་དེ་ག་རང་རེད་ང་ཚོ་སྤྱི་ཚོགས་ནང་ལ། ད་ལྟ་བར་དུ་ང་ཚོ་བོད་རྩ་དོན་ལ། ནུས་པ། ག་ཚོད་དཀའ་ལས་བརྒྱབ་ནས་ནུས་པ་ཅི་ཡང་སླེབས་ཀྱི་མི་འདུག་ཅི་ཡང་སླེབས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་ག་རེ། དམ་ཚིག་འཁྲུག་འདུག་ལབ་ནས་གསུང་གི་འདུག་ཨ། གནས་ཆུང་ཆོས་སྐྱོང་གིས། དམ་ཚིག་འཁྲུག་འདུག་ལབ་ཀྱི་ལབ་ཀྱི་ལ། དེ་ག་རེ་ལབ་དགོས་རེད། དེ་ཁྱོད་རང་ཚོ་གི་བྱེད་སྟངས་མ་འགྲིག་ར། ཁྱོད་རང་ཚོ་གཏོར་མ་གཏམ་ཚུལ་ལུང་རྟོགས་ཁྱོད་རང་ཚོ་གི་རྒྱབ་ལོགས་ལ་དོལ་རྒྱལ་ཡར་ལངས་ནས་སླེབས་ཀྱི་ཡོད་རེད་བ། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷིང་ཞིང་འཇམ་པོ་ཆགས་ཀྱི་ཡོད་མ་རེད། ཁ་དང་ཁ་སྤུ་ཨ་ལེ་དང་པོ་གཞན་པ་ཕར་བཞག་ད། མི་ལ་རོགས་པ་བྱེད་ཡ་ཕར་བཞག་ད། རྩ་དོན་ལ་ད་ཕ་ཚེ་ཕ་རེད། ཁྱེད་རང་ཚོ། ཨ་ལས་དང་པོ། གཅེས། གཅོད་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་དོལ་རྒྱལ་དེ་ཕ། ཐག་རིང་པོ་བཞག་ཐུབ་ཡོད་པས། ང་རང་རྙིང་མ་ཡིན། ཧ་གོ་སོང་ཨ། ངའི་ཧས་བྷེན་ས་སྐྱ་རེད། ག་རེ། ཡིན་ན་ཡང་ང་ཚོ་རྙིང་མ་དང་ས་སྐྱ་ག་རེ་ཡིན་པ་ཡིན་ནའི་ནོར་སོང་ན་ནོར་སོང་ལབ་ནས་བླ་མ་གི་སྣ་ཁུག་ཁོ་རང་མཛུབ་གུ་བཙུགས་ནས་ལབ་ཀྱི་ཡིན། ག་རེ། ག་རེ་ཧང་སང་ཡ་ཡོད་རེད། འུ་ཐུག་གི་འདུག་འུ། སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གི་སྒང་ལ་སྐད་ཆ་ཅིག་བཤད་ཀྱི་ཡོད་རེད། དེ་གང་ག་ཉ་དང་ཉུང་མ་ནང་བཞིན་སྤྲད་ནས་ཨ་ཆབ་སྲིད་དང་ཆབ་སྲིད་ལབ་ནས། ངོ་ཚ་གི་མི་འདུག་ཁྱེད་ཚོ། སྐད་ཆ་གཅིག་གཙང་མ་བཟོ་ཡ་ཡོད་མ་རེད། ད་འདོད་རྙོག་དྲ་ག་ལ་རྙོག་དྲ་སོ་སོ་འཁྱེར་ཡོང་གི་ཡོད་རེད། ད་འདོད་མི་ལ་རྙོག་དྲ་འཁྱེར་ཡོང་གི་འདུག་ལབ་ཡ་དེ་འདྲ། ངོ་ཚ་གི་མི་འདུག་ཁྱེད་རང་ཀརྨ་བློ་གྲོས་ཁྱེད་རང་། ཁྱེད་རང་ཞི་བ་ཡིན་བསམ་སེ། འདི། གྲོས་ཚོགས་ནང་ལོགས་ཀྱི་གུ་རི་རྐྱང་དེ་ཚོ་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། ཁྱོད་ཁ་བཀྱག་ཐུབ་ནས་ཞི་བ་ཡིན་བསམ་སེ། ཁྱོད་ཞི་བ་ཅིག་ཨ། དེ། ཁེ་ན་ཌ་ནང་གི་ནག་ཁུང་ནང་ལོགས་ལ་ཁུག་ཀྱོག་ནང་ལོགས་ལ་འཛུལ་ནས་བསྡད་ནས་གབ་ནས་བསྡད་ནས་ཁྱོད་རང་ཐར་སོང་བསམ་སེ། དུས་ཚོད་གཅིག་པོ་རག་དང་ཡོང་ནས་འབར་ཉོག་ར་རྒྱབ་ནས་ངས་དྲན་མ་སོང་ན་བལྟས་ཤག་ཨ་ཁྱོད། ཧ་གོ་སོང་ཨ། ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ངས་ཐེངས། ད་རིང་ཐེངས་གསུམ་པ་ཡིན་ད། ངས་ཁྱེད་རང་ལ་དེ་ནས་མ་བི་ཌི་ཡོ་བཟོས་དེ། ཚོད་ཟིན་མ་ཁོ་རེ། ཧ་གོ་སོང་ཨ། ཤི་མ་རེད་ཁོ་ནི་ཤི་ཡོང་། ཧ་གོ་སོང་ཨ། ར་བཞག་གིན་ད་ང་ར་བཞག་གིན་ཁྱེད་ཚོ། ཚོད་ཟིན་མ། ངས་དེ་ནས་མ་རྒྱལ་བ་རིན་པོ་ཆེ་ལ་ལས་ངས་བོད་སྒྲ་རྒྱག་ནས་ང་རེ་བ་རྒྱག་གི་ཡོད། དངོས་གནས། ང་རང་ཚོ་གི་ནང་ལོགས་ལ་ལས་བྱེད་དེ་ཚོ་གི་ཡག་པོ་བྱེད་ཀྱི་མི་འདུག་མ་གཏོགས་ང་ཚོ་སྤྱི་ཚོགས་འདི་འདྲའི་རང་ཐབས་སྐྱོ་བོ་མ་རེད། རྒྱལ་བ་རིན་པོ་ཆེ་ལགས། དེ་འདྲའི་རང་ཐབས་སྐྱོ་བོ་མ་རེད། དངོས་གནས་ཡ་གི་ནས་རྒྱལ་བ་རིན་པོ་ཆེ་གིས་འདི་ག་ཚོད་བཀའ་སློབ་གནང་གི་ཡོད་རེད། འདི་ག་ཚོད་བཀའ་སློབ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཟམ་གདོང་རིན་པོ་ཆེ་ལགས་ཀྱིས་བཀའ་སློབ་འདི་ག་ཚོད་གནང་ཡོད་རེད། དངོས་གནས། ཁོ་རང་བླ་མ་ཁོ་རང་གཉིས་ཀྱིས་ང་ཚོ་ཆབ་སྲིད་ཀྱི་སྒང་ལ་འགོ་ཁྲིད་བྱེད་སྐྱོང་ནང་བཞིན་གྱི་ད་ལྟ་གི་འགོ་ཁྲིད་དེ་ཚོ་གིས་བྱེད་ཐུབ་ཀྱི་མི་འདུག་ང་ཚོ་བོད་རང་བཙན་རག་ནས་ག་རེ་བྱེད་དགོས་རེད། འགོ་ཁྲིད་ཁྲིད་ཡ་ལ་ཨ་ལས་དང་པོ་ཁྲིད་ཐུབ་མཁན་གྱི་ནུས་པ་ཁོ་རང་ལ་མེད་བ། བོད་རང་བཙན་རག་ནས་ག་རེ་བྱེད་དགོས་རེད། ཨ་ལས་དང་པོ་བོད་ནང་ལོགས་ཀྱི་བོད་པ་གིས་ང་ཚོ་རྒྱ་གར་ནས་ཡོང་རྒྱུ་བཙན་བྱོལ་ནང་ནས་ཡོང་རྒྱུ་གི་བོད་པ་ལ་ཨ་ལས་དང་པོ་ངོས་ལེན་ཡག་པོ་བྱེད་ཀྱི་རེད་པས་ལབ་ཡ་སྐད་ཆ་ཅིག་རེད། དེ་ལ་ཡང་འཁྲུག་པ་ཅིག་ཤོར་གྱི་རེད་བ། ཡང་རྐུབ་བཀྱག་སྒང་འཚང་ཁ་ཅིག་རྒྱག་གི་རེད་བ། ཡང་རྒྱ་སྐད་ཤེས་ཀྱི་ཡོད་དང་མེད་ཀྱི་སྒང་ལ་སྐད་ཆ་སླེབས་ཀྱི་རེད་བ། དེ་བྱས་ནས་རྒྱལ་བ་རིན་པོ་ཆེས་མཁྱེན་གྱི་ཡོད་ས་རེད་བ། དེ་བྱས་ནས་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་ང་རང་ཚོ་རང་ཁ་རང་གསོ་ཅིག་བྱེད་ཐུབ་ན་ལབ་ཡ་དེ་མི་ཌལ་ལ་སླེབས་ནས་གསུང་རྒྱུ་རེད་ད། གོ་གོ་བྱེད་ཡ་ཧ་གོ་སོང་ཨ། གཞན་མེད་ད་འཇོན་ཐང་མེད་བ། ང་ཚོ་སྤྱི་ཚོགས་ནང་ལ་འཇོན་ཐང་ཡོད་པ་ཡིན་ན་ད་རིང་སྦ་ར་སྒང་གི་སྤྱི་ཚོགས་དེ་བདག་པོ་རྒྱབ་མ་ཐུབ་པ་མ་རེད་བ། སྦ་ར་སྒང་གི་སྤྱི་ཚོགས་དེ་འཕག་འཚག་ག་ཚོད་ལོག་གི་འདུག་བསྡད་མ་ཚོར་ནས་ག་ཚོད་ཟང་ང་ཟང་ང་ཟིང་ངེ་བྱེད་ཀྱི་འདུག་ཀྲིང་མོ་ཟ་ནས་ཡ་འཚར་ལོངས་བྱུང་ཡོང་རྒྱུ་གི་སྤུ་གུ་དེ་ཚོ་ཁ་ནས་ཁྲག་ག་འདྲ་སྐྱུག་ཡོང་གི་འདུག་ངོ་ཚ་ཡ་མེད་རྒྱུ། ཨ་མ་རྗེ་བཙུན་པད་མ་ལགས་སྤྱི་ཚོགས་ནང་འདི་ག་ལ་འདི་ག་ལ་ཁྱོད་རང་ཚོ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ངོ་ཚ་ཡ་མེད་རྒྱུ་ངོ་ཚ་ཡ་མེད་རྒྱུ་སྤུ་གུ་252་ག་བ་བརླག་པ་རེད་ལབ་ནས་མང་པོ་ཅིག་ལབ་རེད་བ། གཞི་ནས་ཁྱེད་ཚོ་ཀམ་པན་སེཊ་བྱེད་ག་འགྲོ་གི་ཡོད་རེད་བ། ཨ་མ་རྗེ་བཙུན་པད་མ་ལགས་ཉོ་ག་འགྲོ་གི་ཡོད་རེད་བ། ཁྱེད་ཚོ་ངོ་ཚ་གི་མི་འདུག་ཁྱེད་ཚོ། ཨ་མ་ཟེར་མཁན་དེ་ཉོ་ཐུབ་ཡ་ཡོད་རེད་པས། ད་འདོད། ངོ་ཚ་ཡ་གི་ཡོད་ཞེས་ཨ་ཁྱེད་རང་ཚོ་ཧ་གོ་སོང་ཨ། སོ་སོ་ལ་བཟོ་ལྟ་ཅི་ཡང་མེད་ཨ་ལ་མི་བུ་མོ་ལ་ལས་ཀ་མི་འདུག་འགྲོ་གི་མི་འདུག་ཁྱེད་རང་ཚོ་ལས་ཀ་ཡོད་ནི་ག་རེ་འཇོན་ཤག་ཡོད། ད་རེས་ཡིན་ནའི་བོད་མི་སྒྲིག་འཛུགས་མི་རྩ་ནས་སློང་མ་རྒྱག་ནི་མ་གཏོགས་བླང་ཐུབ་ཀྱི་མི་འདུག་ཨ། གཞན་མེད་ན་ངས་ང་ཡིན་པ་དང་པོ་ཨ། ད་རིང་གི་ཉིན་མོ་ལ་དེ་འདྲའི་འདྲ་བོ་གི་དུས་ཚོད་ལ་ང་རང་ཚོ་གི་བོད་པ་གི་ཡང་སོ་སོ་གི་དཔལ་འབྱོར་གི་ངོས་ནས་བོད་མི་སྒྲིག་འཛུགས་དེ་ཡར་བླང་དགོས་རེད་མ་གཏོགས་ཕྱི་རྒྱལ་ཁབ་ལ་སློང་མ་བརྒྱབ་ནས་སློང་མ་བརྒྱབ་ནས་སློང་མ་བརྒྱབ་ནས་རེ་བ་བཅོལ་བསྡད་པ་ཡིན་ན་ད་ག་རང་ལ་ང་ཚོ་གཉའ་ཆག་ཚར་བ་རེད། ང་ཚོ་དཔྲལ་ཀོ་ལ་ཨར་འདུག་ལབ་ནས་སེམས་པ་སྐྱོ་གི་འདུག་ན། འོ་སེམས་པ་སྐྱོ་ས་དེ་དེ་རེད་ད། ཆུང་ཆུང་ཅིག་ནས་ཐབས་ཆུང་ཆུང་གི་མེ་ཚ་པོ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་སོ་སོ་གི་དཔལ་འབྱོར་གྱི་སྒང་ནས་བོད་མི་སྒྲིག་འཛུགས་དེ་ཡར་ལངས་ཐུབ་པ་བྱེད་དགོས་རེད་ལབ་ནས་བཤད་མཁན་ང་ཡིན། གཞན་མ་གཏོགས་ཁྱོད་རང་ཚོ་ད་ག་བ་ནས་ཨ་རི་གི་ཌོ་ལར་ག་ཚོད་སྤྲད་སོང་། ས་ཡ་ག་ཚོད་སྤྲད་སོང་། ཧྥ་རན་སི་གིས་ག་ཚོད་སྤྲད་སོང་ལབ་ནས་འགྲོ་བསྡད་མཁན་དེ་ཚོ་ཡིན་པ། ཁྱོད་ཚོ་དཀོར་རྫས་དེ་ཚོ་ཡིན་པ། ད་འདོད་ཞེ་པོ་ཅིག་བོད་མི་རིགས་ལ་ཤ་ཞེན་ཡོད་མདོག་མདོག་མི་ལ་སྙིང་རྗེ་ཡོད་མདོག་མདོག་ཁ་ནང་ནས་མ་ཎི་བགྲང་གི་བགྲང་གི་ཁ་ནས་ཁྲག་སྐྱུག་གི་རེད་ཁྱོད། ཀརྨ་བློ་གྲོས་ཁྱོད་རང་ཁ་ནས་ཁྲག་སྐྱུག་གི་རེད་ཁྱོད། ཁྱོད་དཔའ་བློ་ཁོག་ཡོད་ན་ཁྱོད་ཤོག་ད། ནིའུ་ཡོག་ནང་ལོགས་ལ་རྐང་པ་བཙུགས་ནས་སྟོན་ད། ཡིན་གཅིག་མིན་གཅིག་ང་ཕར་སླེབས་དགོས་མི་འདུག་ཨ། ཁྱོད་རང་ཚོ་ཕོ་གསར་བཞི་ལྔ་དེ་འདྲ་ཡོད་ཨ། ཕ་གི་ཁེ་ན་ཌ་ནང་ལོགས་ལ། རོ་ཁྱོད་རང་ཚོ་མར་ཤོག་ད། ལྟ་གོ་ངས། ས་ལ། ད་འདོད་ཞུ་ཅིག་ཡིན་མདོག་མོ། སྤྱི་ཚོགས་ནང་ལོགས་ལ་ཁ་དམག་སོ་སོ་རྒྱབ། དཀྲུག་ཤིང་སོ་སོ་རྒྱབ། ངས་ཀྱི་བཤད་པ་འདི་སྲིད་སྐྱོང་སྤེན་པ་ཚེ་རིང་གི་གང་རྒྱབ་སྐྱོར་བྱས་ནས་ངས་བཤད་ཀྱི་མེད་ལ། ངས་ཉི་མ་དང་པོ་ནས་ལབ་ཡིན་ད། That means དུས་གཅིག་སླེབས་སོང་ན། བཤད་དགོས་ས་ཅིག་འཁེལ་སོང་ན་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡིན་ནའི་ངས་བཤད་ཀྱི་རེད་ལབ་ཡ་དེ་ངས་བཤད་ཚར་བ་ཡིན། ཧ་གོ་སོང་ཨ། ངས་བཤད་ཚར་བ་ཡིན། Tibet Town Project དེ་མི་དགོས་ཡ་རེད་ལབ་ནས། Tibet Town Project སྒང་ལག་པ་བརྐྱང་མཁན་སུ་རེད། ཁྱོད་རང་ཚོ་གི་གུ་རི་གེང་རྒྱབ་སྐྱོར་བྱེད་ས་དེ་ཚོ་རོ་ཨ། མདོ་སྟོད་ཀྱི་སྤྱི་འཐུས་དང་གུ་རི་གེང་དང་། དེ་North America གི་སྤྱི་འཐུས་དེ་ཚོ་རོ་ཨ། ཁ་དམག་རྒྱབ་ཁ་དམག་རྒྱབ་དགག་པ་རྒྱབ་དགག་པ་རྒྱབ་ལས་ལ་ལག་པ་གཡང་དུས་སྒང་ལ་དང་ཤོས་ཁོ་ར་བརྐྱང་མཁན་ཁྱོད་རང་ཚོ་རོ་ཨ། འཇུ་ཆེན་དཀོན་མཆོག་ལ་ངས་སྐྱིད་མེད་དེ་རོ་ཨ། ད་འདོད་ཞུ་ཅིག་འགྲོ་མི་འདུག་ཁྱོད་རང་ཚོ་གི་སུ་ལ་རྒྱབ་ཏུ་དཔུང་རིག་གི་འདུག་མིང་ཡོད་མཁན། གོ་གནས་ཡོད་མཁན། དཔལ་འབྱོར་ཡོད་མཁན། མི་དང་རྒྱབ་ཏུ་དཔུང་ཡོད་མཁན་འདི་ཚོ་ལ་རྐྱང་རྐྱང་རྒྱབ་སྐྱོར་བྱེད་འགྲོ་གི་རེད་ཁྱོད་ཚོ། དངོས་གནས་ཅ་ལག་བདག་མཁན་རེད་ལབ་ན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ང་ཚོ་མ་རེད་ད། སུ་མ་གོ་སུ་ཡོང་ན་ཡོང་། ཨ་ན་ཞྭ་གོ་ཅིག་ང་མགོ་སྒུར་གྱི་མེད། ཧ་གོ་སོང་ཨ། དྲང་པོ་སྒང་ལ་བཤད་ཡོང་དུས་སྒང་ལ་དྲང་པོ་རེད་ད། སུ་མ་གོ་སུ་ཡིན་ན་ཡིན། ཧང་སང་གི་མེད། ངོ་ཚ་ཡ་ཡོད་ཤི་ཡ། སྤྱི་ཚོགས་ནང་ལ་ཉ་དང་ཉུང་མ་གང་ག་ཁྱོད་རང་ཚོ་གི་དཀྲུག་ངས་ལབ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་སྒང་ལ་ལས་ཀ་ཡོད་མ་རེད་ད། དངོས་གནས་བྱས་ན། རྒྱལ་ཁབ་གཞན་པ་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་རྒྱལ་ཁབ་ལ་དཔལ་འབྱོར་ཊེག་སི་བསྡུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མི་ལ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ང་ཚོ་བོད་པ་དེ་ཚོ་ཊེག་སི་བསྡུ་ཡས་གཅིག་པོ་རེད་མ་གཏོགས་གསོ་སྐྱོང་བྱེད་ཀྱི་མེད་བ། བྱས་པ་ཡིན་ན་དེ་གཞིས་ཆགས་ཁག་དེ་བ་ལ་ཅིག་ཁ་ཤས་ཅིག་སྤྲད་ཡིན་འགྲོ། དེ་ཚོ་ཨ་ནི་སོ་སོ་གི་རྒྱབ་ཏུ་དཔུང་དང་འོས་དང་དེ་འདྲའི་སྒང་ལ་ལངས་སླེབས་ཀྱི་ཡོད་བ། ངས་རྟག་པར་རེ་ཞིག་དེ་ནས་མ་བཤད་ཡ་དེ་TCV་དང་མ་སུ་རི་ལབ་ཡ་འདྲ་བོ་དང་CST་ལབ་ཡ་འདྲ་བོ་དང་གཞིས་ཆགས་ཁག་ལབ་ཡ་དེ་ག་རེ་བྱས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གང་ག་ཅིག་ཀྲོ་ལི་ནང་བཞིན་བཟོས་ནས་ཨ་ནི་ཁྱོད་རང་ཚོ་གཅིག་ལ་རྒྱབ་སྐྱོར་དང་དཔུང་སྒྲིག་ཡ་དང་སོ་སོ་ལ་ཁེ་ཕན་རག་ཡ་ན་ཨ་ནི་དེ་སྒང་ལ་འོས་བླུག་འགྲོ་གི་ཡོད་ཡིན་ཙང་ངས་བཤད་ཀྱི་ཡོད་རེད་བ། ངས་ལབ་ཡ་ཁོ་རང་འོ་དེ་ལབ་ཀྱི་ཡོད་རེད་བ། ག་རེ་འགོ་ཚུགས་མི་འདུག་དེ་ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལངས་ནས་གཅིག་ལ་ལབ་དགོས་ཡ་དང་སླེབས་ཀྱི་མི་འདུག་ཆགས་ཀྱི་མི་འདུག་དེ། སྐད་ཆ་འབྲེལ་བ་ཅི་ཡང་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་རང་ཡིན་ནའི་ཊརམ་འདི་བཞག་ཡ་ངེས་ལ། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གུ་རི་གེང་གིས་ངའི་སྒང་ལ་FIR་བྱེད་རྒྱུ་འདི་སྒང་ལ་གནས་སྟངས་འདི་གཙང་མ་བཟོ་དགོས་ཡོད་ད། ད་ག་ཟེ་ཁྱེད་རང་ཚོ་རྟག་པར་རེ་ཞིག་རྐུབ་བཀྱག་བཀག་ཨ་ནི་དེ་ནི་མ་སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་ཁྱེད་རང་ཚོ་རྐུབ་བཀྱག་བཀག་ཨ་ནི་མི་མང་ལ་མགོ་སྐོར་ར་བཏང་། མི་མང་དེ་དཔལ་འབྱོར་དེ་ཕྲན་གང་ག་ཟླ་བ་ཟླ་བ་ལ་གླ་ཆ་དེ་ཁྱོད་རང་ཚོ་གི་ཟ། ཟླ་བ་ཟླ་བ་ལ་གླ་ཆ་དེ་ཁྱོད་རང་ཚོ་གི་ཟ། ལས་ཀ་དེ་མི་མང་ལ་བསྐུར། ས་ཨ་རི་ནས་སྤོ་རྒན་གོག་དེ་ཚོ་མ་རྒྱ་གར་ལ་རྒྱུག་རེ་རྒྱུག་རྫས། ཕྱི་རྒྱལ་ག་བ་ག་ས་ནས་སྤོ་དང་རྨོ་དེ་ཚོ་གང་ག་མ་རྒྱ་གར་ལ་རྒྱུག་རེ་རྒྱུག་རྫས་བཟོས། ལས་ཀ་དེ་ང་ཚོ་མི་མང་གིས་བྱེད་དགོས་རེད། གླ་ཆ་དེ་ཁྱོད་རང་ཚོ་གིས་ཟ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། ད་དུང་འདི་སྒང་ལ་སོ་སོ་རྐུབ་བཀྱག་སྐྱབས་ཡ་ཆེད་དུ་མི་མང་ལ་ཡ་ཡ་རྒྱུག་མ་མ་རྒྱུག་བཅུག་བྱས། ད་དུང་མི་མང་ལ་མཐའ་མ་མཐའ་ཤུལ་དེ་ལ་ཁྲིམས་ཞིབ་ཡ་རྩིས་ལེན་གྱི་མ་རེད། ཁྲིམས་ཞིབ་པ་བླང་ཡ་ལ་མི་མང་གིས་དཀའ་ལས་རྒྱབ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 ་ཁྲིམས་ཞིབ་པ་ཡར་བླངས་པ་རེད། ལགས་སོ་འགྲོ་ནས་ཁྲིམས་ཞིབ་པ་གིས་དེ་ཁས་ལེན་གྱི་མ་རེད། ག་རེ་བྱས་ལབ་ན་ཕྱི་དྲགས་ཚར་བ་རེད་ལབ་ན་ཏག་ཏག་བསྡད་ཀྱི་རེད་པས། ངོ་ཚ་མི་བསྡད་ཁྱེད་ཚོ། ཁྲག་སྐྱུག་འུར་ད་ཁྱེད་ཚོ། ཁྱེད་ཚོ་ངས་ཁ་ཚིག་སྙན་མ་ལབ་སོང་ཨ། ཁྲིམས་ཞིབ་པ། ང་ཁ་ཚིག་སྙན་མ་གཞི་རིམ་མི་མང་མཉམ་དུ་མི་སྐད་ཡོད་དུས་སྒང་ལ་ཡང་། ད་ཁྲིམས་ཞིབ་པ་བླངས་ཚར་རེད། ཡག་པོ་བྱུང་རེད་ལབ་དུས་སྒང་ལ་ང་ལ་འདོད་པ་ཁེངས་མ་སོང་ད། ང་ཁྲིམས་ཞིབ་པ་བླང་ག་སླེབས་མེད་ད་ལ་ངས་ལབ་ད་དུས་སྒང་ལ། དྲིས་ད་ཨ་ཅག་བསྟན་ཡ་ལ། ང་ཁྲིམས་ཞིབ་པ་བླང་ག་སླེབས་མེད་ད་དེ་ལ། ང་རང་གི་བུ་མོའི་གནས་སྟངས་སྒང་ལ་སྐད་ཆ་བཤད་ག་སླེབས་ཡིན། ང་འགྲིག་མ་སོང་ལ་ངས་ད་འདོད་དུས་ག་ལ་རེད། ད་མི་མང་གཅིག་མ་རེད་གཉིས་མ་རེད་ཡ་གང་ག་ཡོང་ནས་ཁ་བཏགས་ཡོང་ནས་བུ་མོ་སྐུ་མཁྱེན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 ་ལབ་དུས་སྒང་ལ། སྙིང་རྗེ་མི་མང་གང་ག་དགའ་བསྡད་ཤག་ང་འགྲིག་མ་སོང་མདོག་མདོག་བྱས་ན་འགྲིག་གི་མི་འདུག་ཨ་བསམ་ནས་རང་ལས་གཞན་གཅེས་ལབ་ནས་ངས་ལྷོད་ཡངས་བཞག་པ་རེད་ད། ང་སང་ཉིན་གནངས་ཉིན་ག་དུས་བཙལ་ན་འགྲིག་ས་རེད། ད་མི་མང་འགྲིག་ཡོད་ན་འགྲིག་འདུག་བསམ་ནས་ང་སླེབས་པ་རེད་ད། ད་ད་རིང་ཁྱོད་རང་ཚོ་ཁྲིམས་ཞིབ་པ་ཡར་སླར་གསོ་བྱས་ཚར་དུས་སྒང་ལ་ཁྲིམས་ཞིབ་པ་དེ་ཚོ་ག་ཅན་ཅིག་སླེབས་སོང་མདོག་མདོག་ཧང་ཅེས་བསམ་གྱི་མི་འདུག་གས་ཁྱེད་ཚོ་ལ། དེ་ཁྲིམས་ཞིབ་པ་རོ་གསུམ་དེ་ལབ་ཀྱི་ཡོད། ཧང་ཅེས་བསམ་གྱི་མི་འདུག་ཁྱེད་ཚོ། ལབ་ཡ་ལ་མདོ་སྟོད་མདོ་སྨད་དབུས་གཙང་གང་ག་སླེབས་རེད་ལབ་ཀྱི་ཡོད་རེད། ཅེས་ཧང་སང་གི་མི་འདུག་ཁྱེད་ཚོ། ཞབས་འདྲེན་པ་རེད་ཁྱེད་ཚོ། བོད་མི་མང་ལ་མགོ་སྐོར་བཏང་གི་ཡོད་རེད་ཁྱེད་ཚོ། འདི་བྱས་ནས་བོད་མི་མང་ཞེ་དྲན་གྱི་ཡོད་རེད། ཞེ་ལོག་གི་ཡོད་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་ལབ་མཁན་དེ་ཚོ་འདི་ངན་པ་ལག་སོང་ངན་པ་ལག་སྤྲད་དེ་ཚོ་རེད། ད་རིང་ཁྱོད་རང་ཚོ་འདི་ཚོ་རང་ལ་དགོས་ཡ་དེ་བྱེད་ཀྱི་ཡོད་རེད། ཁྲིམས་ཞིབ་པ་ལ་ཡར་སླར་གསོ་བྱེད་དུས་སྒང་ལ་ཁྱོད་རང་ཚོ་ད་ག་རང་བྱེད་ཀྱི་ཡོད་རེད། ཡ་གི་རྐུབ་བཀྱག་ནང་སྤྱི་འཐུས་ལངས་དུས་སྒང་ལ་ཁྱོད་རང་ཚོ་ད་ག་རང་བྱེད་ཀྱི་ཡོད་རེད། ལས་ལ་འགྲོ་ནི་གང་ག་ཁྱོད་རང་ཚོ་ལ་ལས་ཀ་ཅི་མེད་རྒྱུ་དེ་ཁྱོད་རང་ཚོ་རེད་དོ། ཁྱོད་ཚོ་རེད་བ། གླ་ཆ་ཟ་གི་ཡོད་རེད་གཅིག་པོ་མ་གཏོགས་ལས་ཀ་མེད་རྒྱུ་དེ་ཁྱོད་རང་ཚོ་རེད་ད། ཀརྨ་བློ་གྲོས་ཁྱོད་རང་ཧ་ཡང་གོ་གི་ཡོད་མ་རེད། ང་ལས་ཀ་ག་ཚོད་བྱེད་ཀྱི་ཡོད་ལབ་ནི། ཧ་གོ་སོང་ཨ། ཁྱོད་རང་ལབ་ཀྱི་འདུག་ཨ། ཨ་རི་ལ་ཡོད་རེད་ལས་ཀ་མེད་རྒྱུ་དེ་ཚོ་ལབ་ཀྱི་འདུག་ཨ། ང་གི་ལས་ཀ་ག་ཚོད་བྱེད་ཀྱི་ཡོད་མེད་ངས་ཧ་གོ་གི་ཡོད། ཁྱོད་རང་གླ་ཆ་སྤྲད་སྙིང་བྲོ་གི་འདུག་ཨ། ངའི་ལོ་3་གྱི་གླ་ཆ་དེ་ཁྱོད་རང་སྤྲད་ཐུབ་ས་རེད་པས། ངས་ཁྱོད་རང་མགོ་སྒང་ཐོ་བ་གཞུས་པ་ཡིན་ན། ཁྲིམས་ལ་སྐྱེལ་བ་ཡིན་ན་ཁྱོད་རང་ང་ལ་གླ་ཆ་སྤྲད་ཐུབ་ས་རེད་པས། དྲི་བ་ཡིན། དེ་བྱས་ནས་ཇུས་གཏོགས་མ་བྱས་ན་ཡག་པོ་ཡོད་རེད་ད། ཨ་མས་ཏུ་ས་ལ། ཞུ་བ་ཡིན་བསམ་གྱི་ཡོད་ས་རེད་ཀྱ། སྤྲང་པོ་དེ་ཚོ། ཀརྨ་བློ་གྲོས་ཚེ་ཟིན་མ་མང་དྲགས་སོང་ད་ཁྱེད་རང་། མི་ཁྱེད་རང་འདྲ་བོ་ཡིན་ན་ང་སི་ཊེན་ཌི་ཁོ་རང་བྱེད་ཐུབ་ཀྱི་མི་འདུག་ད། ཧ་གོ་སོང་ཨ། ཁར་གྱི་བདག་པོ་རྒྱབ་ན་རྒྱབ་མ་གཏོགས། སྣ་སྐྱེངས་པོར་ཏོ་ཆགས་དུས་སྒང་ལ། ཁ་ནང་སོ་མེད་མཁན་ཅིག་བཟོ་གིན་ད། ཧ་གོ་སོང་ཨ། པོར་ཏོ་ཆགས་མ་རན་གོང་ནས་བཟོས། པོར་ཏོ་ཆགས་དགོས་དེ་འདྲ་བཟོ་གིན་ད། ཁྱེད་རང་ག་བ་ལ་རི་པོར་ཊི་བྱེད་ཀྱི་ན་ཅི། ཧ་གོ་སོང་ཨ། རྒྱ་གར་འགྲོ་ལ་ཐུག་སོང་ན་ང་ཤ་བཞག་གི་ཡིན་ཁྱེད་རང་། དགག་བྱ་གཉིས་ལ་རྒྱག་ཡ་ཡིན། ཧང་ཅེས་བསམ་གྱི་མེད། ག་བ་ལ་རི་པོར་ཊི་བྱེད་ཀྱི་ན་ཅི། ཧ་གོ་སོང་ཨ། ཨ་མའི་རོ་དེ་ཚོ་ཚེ་ཟིན་མ། བཞག་མི་ད་ངས་ཁྱེད་ཚོ། ལག་པ་ལ་མ་ཐེབས་པ་རེད་མ་གཏོགས་ལག་པ་ལ་ཐེབས་པའི་ཉིན་མོ་དེ་ངས་བཞག་མེད་ད་ཁྱེད་ཚོ། ཚེ་ཟིན་མ། དེ་མཉམ་དུ་མི་ཆུང་ཏིག་ལེ་ཁྱོད་རང་ཡང་ལབ་ཡོད་ད། ཁྱོད་རང་ད་འགྲམ་ལ་རང་རེད། ང་ག་དུས་ག་དུས་སྤྱི་ཁང་ལ་ཡོང་གི་མི་འདུག་ཨ། ཁྱེད་རང་སེབ་རེད་ད། ང་སྤྱི་ཁང་ལ་ཡོད། ཁྱོད་རང་ཡང་སྤྱི་ཁང་ལ་ཡོད། དགའ་བསུ་གཅིག་པོ་རྒྱབ་ད། ངས་དངོས་གནས་ལ་ཡོད་ད། འབར་ཡོང་ཁོ་རང་རྒྱབ་ནས་ངས་ཁྱོད་རང་ཏག་ཏག་བཟོས་མ་སོང་ན་བལྟས་ཨ། མི་ཆུང་ཏིག་ལེ་ཁྱོད་རང་། ཧ་གོ་སོང་ཨ། ཚེ་ཟིན་མ་ཁྱེད་ཚོ། སྤྱི་ཚོགས་ནང་ལ་དཀྲུག་ནས་ས་ལ་ཞང་ཚོ་མ་ནང་བཞིན་དཀྲུག་ཤིང་རྒྱབ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཡིན་པ། མི་མང་མགོ་སྐོར་བཏང་། རྫུན་མ་གི་ག་ལབ་དགོས་རེད། སེམས་ཤུགས་འདྲ་བོ་འདྲ་སྤྲད། རྫུན་མ་གི་ག་ལབ་དགོས་རེད། རྒྱབ་སྐྱོར་སྐམ་པོ་འདྲ་བོ་ཅིག་ལངས་ལིག་རེད་མི་མང་འདི་ཚོས། ད་ལྟའི་ཞི་བ་ཡིན་བསམ་གི་ཡོད་རེད། ངོ་ཚ་གི་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་རྫོགས་ཡ་མེད་རྒྱུ་གནས་སྟངས་གང་ལིག་ཡོད་རེད་བསམ་གི་འདུག་དེ་ཁྱོད་རང་ཚོ་གི་རྒྱུན་ལིག་ཡོད་རེད། ད་ལྟའི་རྒྱབ་སྐྱོར་ཡོད་དམ་མེད་ཁྱོད་རང་ཚོ་གི་རྒྱབ་སྐྱོར་སྐམ་པོ་ལ་ང་ཧང་ཅེས་བསམ་གི་མ་རེད། དགོས་ཡ་ཡོད་མ་རེད་ང་ཚོ་ལ། རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་ག་སྤྲད་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ། དཀའ་ངལ་ལ་ཁ་བཙུམ་མཁན་ཅི་ཡང་ཡོད་མ་རེད། ད་དུང་རྙོག་དྲ་ད་དུང་རྙོག་དྲ་ད་དུང་རྙོག་དྲ་བཟོས་ནས་ཁྱོད་རང་ཚོ་སོ་སོ་ལ་སབ་སི་ཀ་རའིབ་དང་ལའིཀ་བིའུ་ཤེར་དགོས་ཀྱི་འདུག་ན། ཁྱེད་རང་ཚོ་སོ་སོ་གི་ནུས་པ་སྒང་ལ་སྤུངས། ཧ་གོ་སོང་ཨ། སྤྱི་ཚོགས་སྒང་ལ་སྤུངས་ཐུབ་ཡ་ལ་ཨ་ལས་དང་པོ་ད་ལྟ་བར་དུ་སྤྱི་ཚོགས་ལ་ཞབས་ཕྱི་ག་རེ་ཞུས། དྲི་བ་ཁྱོད་རང་ཚོ་ལ་ཡིན། ཧ་གོ་སོང་ཨ། བསོད་ནམས་རྡོ་རྗེ་གིས་ད་ཨེཊ་ལིསཊ་ད་འདོད་ཡིན་ནའི་བོད་མི་སྒྲིག་འཛུགས་ལ། ཕ་གི། རྡ་རམ་ས་ལ་ལ་ལས་ཀ་བྱེད་ནས་སླེབས་ཀྱོག་རེད། ཡག་ན་སྡུག་ན་རྡ་རམ་ས་ལ་གི་རྒྱ་དཔོན་བྱེད་ནས་སླེབས་ཀྱོག་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་སོ་སོ་ལ་ཟབ་དང་ཟུབ་ཅི་ཡང་མེད། སློབ་སྦྱོང་གི་ཡོན་ཏན་རྩ་བ་ཉིད་ནས་མེད། ད་ལྟའི་མི་སྤུ་གུ་ལ་བརྙས་བཅོས་བརྙས་བཅོས་རྒྱག་བྱས། ཁོ་ལ་བརྙས་བཅོས་བཤད་ཡ་དེ་ཁྱོད་རང་དགའ་བསྟོད་རྒྱག་པ་རེད་མ་གཏོགས་ངས་ཁོ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ནས་ངས་ཁོ་ཡི་རྒྱབ་རྩ་ལངས་འོ་སྐད་ཆ་མ་རེད་ད། ཁྱོད་རང་ང་ལ་ཝན་ཊུ་ཝན་ཐུག་ད། ཨ་ནི་ངས་སྟོན་གོ་ཁྱོད་རང་ལ། ཧ་གོ་སོང་ཨ། ང་རྒྱབ་དང་མདུན་ཁྱེར་ནས་སླེབས་དགོས་ཡ་མེད། ཁྱོད་རང་ཝན་ཊུ་ཝན་ཐུག་ཤོག་ང་ལ། ཧ་གོ་སོང་ཨ། ཨ་ནི་ང་ཚོ་སྐད་ཆ་བཤད་ཆོག་རེད། མང་དྲགས་ད་ཁྱེད་ཚོ། ཁྱེད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོ་ག་ཟེར་མཁན་དེ་སྐྱེ་དམན་གྱི་སྟུ་ནང་བཞིན་དེ་རྐྱང་རྐྱང་ཡོད་དུས་སྒང་ལ་ང་ཚོ་ཉོབ་འགྲོ་གི་འདུག་ཧ་གོ་སོང་ཨ། སྤྱི་ཚོགས་ནང་ལ། ད་འདོད་ལབ་ཀྱི་རེད། སྐྱེ་དམན་བུ་མོ་ཆགས་ནས་འདི་འདྲའི་སྐད་ཆ་བཤད་ཀྱི་རེད་ལབ་ཀྱི་རེད། བཤད་ཀྱི་རེད་བ། ཁྱོད་རང་ཚོ་ལ་བཟོ་ལྟ་མེད་ན། ང་ཚོ་སྐྱེ་དམན་དེ་ཚོ་ཁྱོ་ག་ཆགས་ནས་ཡར་ལངས་ནས་ང་རང་ཚོ་སོ་སོ་ལ་སེབ་ཊི་བྱེད་དགོས་པ་གི་དུས་ཚོད་ལ་སླེབས་སོང་ན། ཁྱོད་རང་ཚོ་འདྲ་བོ་ཁྱོ་ག་དེ་ཡོད་ནས་ག་རེ་གཅིག་པ་རེད། རོ་དེ་གཅིག་པ་རེད་ལབ་ཡ་དེ་ད་ག་རང་རེད། ཨ་ཁུ་བ་དམ་ལབ་ན་ལབ། རོ་དེ་གཅིག་པ་རེད་ལབ་ན་ལབ། ཁྱོད་རང་ཚོ་ད་ག་རང་རེད་མ་གཏོགས་ཁག་པོ་ཅིག་མ་རེད། ཧ་གོ་གི་ཡོད་ན། འཇོན་སོ་སོ་ལ་སྐར་མ་5་ཅིག་ཡོད་མ་རེད། མི་སྤུ་གུ་ལ་མ་རྐང་པ་ཟིན་ནས་མ་འཐེན་བསྡད་ཡ་ཞིག་ན་སྤྱི་ཚོགས་སྒང་ལ་སྐད་ཆ་ཡག་པོ་བཤད་ཤེས་ཀྱི་རེད། ཁ་ནས་མ་ཎི་བགྲང་བ་ཙམ་རེད་མ་གཏོགས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ལབ་ཁ་བྱེད་རེད་མ་གཏོགས་རྫུན་མ་ཡིན་པ། ཌྲ་མ་ཡིན་པ་ཁྱོད། ཁྲམ་པ་ཡིན་པ་ཁྱོད། གཞན་པ་ལ་མགོ་སྐོར་བཏང་ཡ་ད་ག་རེ་བཏང་གི། ཁྱོད་རང་སོ་སོ་ལ་མགོ་སྐོར་བཏང་གི་འདུག་ཡིན་ནའི་ཁྱོད་ཀྱི་ཁ་ནས་ང་ཚོ་སྒང་ལ་སྐད་ཆ་ཐོན་པ་ཙམ་ལ་ང་ཚོ་སྐྱིད་པོ་མི་འདུག་ང་ཚོ་དགའ་གི་མི་འདུག་ང་ཚོ་གལ་སྲིད་སེམས་ཁམས་འཕྲོད་བསྟེན་བདེ་བོ་མི་འདུག་ལས་ཀ་ལས་ཀྱི་མི་འདུག་ལས་ཀ་མི་འདུག་ལབ་པ་ཡིན་ན་ཁྱོད་རང་སྤྲད་ཀྱི་ཡིན་པས། ཁྱེད་རང་གིས་སྤྲད་ཡོད་པས་ད་ལྟ་བར་དུ། ཡང་མིན་ན་ཁྱོད་རང་སྤྲད་ཀྱི་ཡིན་ན་ཨ་ནི་ང་ཚོ་ འགྲིག་གི་རེད། ཁྱོད་རང་གི་ལམ་ན་འགྲིག་གི་རེད། བསྡད་ཀྱི་མེད་ན་ག་རེ་བྱས་ནས་བཤད་ཀྱི་ཡོད་ཁྱོད་རང་། ངོ་ཚ་ཡ་ཅི་ཡང་མི་འདུག་གས། དང་པོ་ད་རིང་ག་རེ། དེ། རྫོང་སར་མཁན་ཟུར་རིན་པོ་ཆེ་གི་ཇ་མ་ལ་འོང་ནས་རོ་ག་རེ་ཌྲེ་སེས་གྱོན་ལིབ་སི་ཊིག་བྱུག་སི་ཊོག་ཀིང་གྱོན་བྱས་དེ་སྤེན་པ་ཚེ་རིང་གིས་བྱིན་རེད་པས། དེ་ཡིན་པ་དེ་ཡིན་པ་ཤེས། ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་ངས་བླ་མ་བླ་ཆེན་ཁག་སྒང་ལ་བཤད་དགོས་ཡ་ཆགས་ཀྱི་མི་འདུག་ཨ། རྫོང་སར་མཁན་ཟུར་རིན་པོ་ཆེ་གི་སི་ཊོག་ཀིང་གྱོན་ཡ་དེ་སྤེན་པ་ཚེ་རིང་གི་དོན་དག་ཅིག་གྱོན་གྱི་ཡོད་རེད་པས། ག་རེ་བཤད་ཀྱི་ཡོད་རེད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་འདུག་ལབ་ན་དཀྲུག་ཤིང་ཁྱོད་རང་རྒྱག་གི་འདུག་ད། ཀརྨ་བློ་གྲོས་ཁྱོད་རང་བྱས། གཏོར་མ་གཏམ་ཚེ་ལུང་རྟོགས་བྱས། ད་ཧ་ཡང་རྡིབ་ཀྱོག་ཧ་ཡང་ཁབ་ཀྱོག་བསོད་ནམས་མ་ནུ་ཐང་ཁྱོད་རང་ཚོར་ད། ད་ཅི་ང་ཉིན་མོ་ཉིན་གུང་ལ་འདུག་བྱས་ནས་ངས་ཀྱི་ཉི་མ་ཉི་མ་གི་པར་དེ་ཚོ་གང་ག་ངས་པུ་རུབ་དེ་ཚོ་ཡར་བཏོན་འདོད། ངས་ཁ་ཚིག་ཉི་མ་ངས་ལབ་སོང་བ། ཤེག་རི་པབ་ལིག་ལ་ངས་བསོད་ནམས་ཨ་ནུ་ཐང་རྩིས་སྤྲད་ཚར་ཡིན་ལབ་ནི། ད་རིང་ང་ལ་ཡི་གེ་སླེབས་སོང་། པར་དེ་འདྲ་བི་ཌི་ཡོ་ཨེ་ཝི་ཌེན་སི་ཡོད་ན་འཁྱེར་ཤོག་ལབ་ནི། ངས་ཨེ་ཝི་ཌེན་སི་འཚོལ་བསྡད་དུས་སྒང་ལ་ངས་པར་རེ་རེ་གཉིས་གཉིས་ལྟ་དུས་སྒང་ལ་ཁྱོད་རང་ཚོ་གང་ག་དོལ་རྒྱལ་དང་མཉམ་དུ་འདྲེས་ནས་སླེབས་ཀྱི་ཡོད་རེད་འདྲ་རེད་འདུག་བ། ད་འདོད་དྲན་གསོ་བླང་དགོས་ཀྱི་འདུག་ན་ངས་ད་ལྟ་ངའི་ཕེ་སི་བུག་ནང་ཚང་མ་ཨབ་ལོཌ་བྱས་བསྡད་ཡོད། མི་གིས་མཐོང་མ་དགོས་ཡ་བྱས་ཨོན་ལི་མི་ལབ་ནི་ངས་ཨབ་ལོཌ་བྱས་བསྡད་ཡོད་དེ། ཁྱེད་རང་ཚོ་ལྟ་གི་ཡིན་ན་དེ། དེ་ནང་ལོགས་ལ། ག་ཚོད་འདུག་ཨ། ཁྱོད་རང་ཚོ་གང་ག་དོལ་རྒྱལ་མཉམ་དུ་འདྲེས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 ་བཏང་སླེབས་ཡོད་བ། ཁྱོད་རང་ཚོ་གང་ག་རྒྱ་མི་གི་རྒྱུག་ཁྱི་རྐྱང་རྐྱང་ཡིན་པ་དེ། མཐོང་གི་འདུག་བས་དེ། དེ་ཚོ་ཚང་མ། ཁྱེད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་བོད་རྩ་དོན་བོད་མི་མང་ཨ་ནི་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་ལབ་པ་གཅིག་པུ་རེད་མ་གཏོགས་ཁྱེད་ཚོ་གང་ག་ཌྲ་མ་ཡིན་པ། ཨ་སི་ལི་ཌྲ་མ་འཁྲབ་མཁན་ཅུ་ཏི་ཡ་དེ་ཚོ་ཁྱེད་རང་ཚོ་ཡིན་པ། དེ། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་དཀྲུག་ཤིང་རྒྱག་འདུག་ད་དུང་ང་པར་ཨབ་ལོཌ་བྱས་ལྷག་དུས། ངོ་ཚ་གི་མི་འདུག་ཁྱེད་ཚོ། སྤྱི་ཚོགས་འདི་ནང་ལོགས་ལ་ག་རེ་ག་རེ་བྱུང་མ་སོང་། སྐབས་རེ་སྐབས་རེ་མ་རི་ཀོ་གི་གནས་སྟངས་འདྲ་བོ་ཅིག་ནས་བེད་ཁོ་རང་ནེ་ཤན་སི་ཀྱུ་རི་ཊི་གི་སྐད་ཆ་བཟོ་ཡ་འདྲ་བོ། བོད་དོན་རྩ་དོན་འདྲ་བོ་བཟོ་ཡ་འདྲ་བོ། ཕ་གིའི་སློབ་གྲྭ་ལ་བུ་མོ་ག་རེ་ཟ། དགེ་རྒན་དེ་ཊ་རན་སི་ཕར་བྱས་པ་དེ་རྩ་དོན་བཟོ་ཡ་འདྲ་བོ། ཁྱེད་རང་ཚོ་རྣམ་རྒྱལ་ནང་མི་དང་ཉི་འབུམ་དང་དེ་ཚོ་གི་སྐད་ཆ་དེ་ཚོ་ཡ་ཁྱེད་རང་ཚོ་གི་སྤྱི་པའི་གི་རྩ་དོན་དང་བོད་དོན་དང་ཨེ་འདྲ་ཡིན་པ་འདྲ་བོ་བཟོས་སོང་ཁྱེད་ཚོ་གི། ཁྱེད་རང་ཚོ་བེད་ཁོ་རང་མི་རེ་རེ་གཉིས་གཉིས་ཀྱི་དཀའ་ངལ་དེ་སོ་སོ་གི་དཀའ་ངལ་དེ་སོ་སོ་མཉམ་དུ་ཉར་མ་ཤེས། སོ་སོ་གི་བདག་པོ་སྤྲད་མ་ཤེས་བྱེད་དུས་སྒང་ལ་སྤྱི་ཚོགས་ཀྱི་དཀའ་ངལ་བཟོས་སོང་བ། ངས་ད་རེས་བུ་མོ་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་དེ་ངའི་དཀའ་ངལ་མ་རེད་ད། དེ་ངས་ཀྱི་ཁ་ནས་བཤད་པ་རེད་ལབ་ནས་དེའི་སྒང་ལ་ང་གནས་ཆགས་བསྡད་རེད་མ་གཏོགས་དེ་དཀའ་ངལ་དེ་ང་རང་ཚོ་བོད་པའི་བུ་མོ་གི་དཀའ་ངལ་རེད་ད། ང་རང་ཚོ་སྤྱི་ཚོགས་ནང་གི་དཀའ་ངལ་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁྱེད་རང་ཚོ་གི་ཁ་ནས་ཤར་མོ་དང་ཤར་མོ་ཤར་པ་དང་ཤར་པ་ནེ་པ་ལི་ལབ་ནས་ག་ཚོད་ལབ་ཡིན་པས། ཐ་ན་བོད་མི་སྒྲིག་འཛུགས་ནང་ལོགས་ལ། གྲོས་ཚོགས་ཀྱི་ནང་ལོགས་ལ་མི་རིགས་དབྱེ་འབྱེད་ག་ཚོད་བྱས་ཡིན་པས། བོད་པ་བཀྲུས་ནས་མ་ཐག་སྐྱོ་ལབ་ནས་ཁྱེད་རང་ཚོ་ག་ཚོད་ལབ་ཡིན་པས། འདི་ལབ་ཚར་རྗེས་ལ་དང་པོ་ད་རིང་དོན་གྲུབ་ལྷ་དར་གྱིས། བོད་པ་ལ་བོད་པ་མ་རེད་ལབ་ནས་ལབ་པ་ཡིན་ན་དེ་ལས་ནག་ཉེས་ཆེ་ཡ་ཡོད་མ་རེད་ལབ་ཀྱི་འདུག་བ། གོ་གི་འདུག་བས། གོ་གི་འདུག་བས། ཁྱོད་རང་ཚོ་རང་ཁ་ནས་ཁྱོད་རང་ཚོ་རང་རང་སྐད་ཆ་བཤད་དུས་སྒང་ལ་གོ་གི་འདུག་བས། ད་ག་རང་ངས་ལོ་གཉིས་གསུམ་འདི་ནང་ལ་བཤད་བསྡད་རེད། ད་རིང་གི་ཉིན་མོ་ལ། ཝི་ཀི་པི་ཌི་ཡ་ནང་ལ་གང་བྱུང་མང་བྱུང་བྲིས་བྲིས་རྒྱུ་དེ་གང་ག་ལ་ཡིད་ཆེས་ཡ་ཡོད་མ་རེད་ལབ་ཀྱི་འདུག་བ། དོན་གྲུབ་ལྷ་དར་གྱིས། ད་ག་རང་ངས་བཤད་ཀྱི་ཡོད་རེད། འཇམ་དབྱངས་ནོར་བུ་གིས། ང་ཚོ་བོད་པའི་གི་རང་བཙན་ལག་དེབ་དེ་ཁོས་བཟོས་ཡིན་ལབ་ནས་སྐྱག་རྫུན་བཤད་ནས་ཝི་ཀི་པི་ཌི་ཡ་ནང་བླུགས་བཞག་དེ་གཙང་མ་བཟོ་དགོས་ཡོད་ལབ་ནས་ལབ་ཡིན། བཟོས་བཟོས། ན་ཁོ་རང་གི་བརྒྱུད་ནས་བཟོས་གནང་། ང་ཚོ་གི་བོད་མིའི་སྒྲིག་འཛུགས་ལབ་དུས་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ང་ཚོ་གནས་དགོས་ཀྱི་ཡོད་རེད། བོད་པ་ཚང་མའི་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་མ་རེད་ད་བོད་མིའི་སྒྲིག་འཛུགས། དེ་སྲིད་སྐྱོང་སྤེན་པ་ཚེ་རིང་ད་ལོ་ཊརམ་འདི་རྫོགས་པ་ཡིན་ན་ནེག་སི་ཊི་དེ་སླེབས་ཀྱི་རེད་སླེབས་ཀྱི་མ་རེད་སྐད་ཆ་ལོགས་ཀ་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཧ་ལ་མ་སོང་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལངས་ནས་སླེབས་ཀྱི་འདུག་ལབ་ཡ་འགྲོ་ག་རེ་ལབ་དགོས་རེད། དངོས་གནས་སྤྱི་ཚོགས་དཀྲུག་ན་ཁྱོད་རང་ཚོ་དཀྲུག་གི་འདུག་ཨ། ངས་ཉི་མ་དང་པོ་ནས་ཨ་ཅེ་རེ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་བཤད་དུས་སྒང་ནས་གསུངས་པ་ཁྱོད་རང་ཚོ་གིས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱས་ནས་སླེབས་སོང་སྤེན་པ་ཚེ་རིང་གི་བཏང་སྐྱོར་རེད་ལབ་ནས་ལབ་སོང་ཨ། བཏང་སྐྱོར་ཡིན་ན་པུ་རུབ་བྱེད། པུ་རུབ་བྱེད། ང་སྒང་ལ་པུ་རུབ་པུ་རུབ་པུ་རུབ་མང་པོ་ལབ་སོང་ཨ་ཁྱོད་ཚོ་གིས། ཁྱོད་ཚོ་གིས་ག་བ་པུ་རུབ་བྱས་ཡོད་ད་ལྟ་བར་དུ། ཁ་ནས་བཤད་ཀྱི་བཤད་ཀྱི་བི་ཌི་ཡོ་བསུབ་ཀྱི་བསུབ་ཀྱི་སོ་སོ་རྩ་ནས་བསུབ་ཀྱི་བསུབ་ཀྱི་གཞན་རྩ་ནས་བསུབ་ཀྱི་བསུབ་ཀྱི་འགྲོ་ཡིན་པ། ངས་ག་ཅིག་ཁྱོད་རང་ཚོ་སོ་སོ་ག་ཅིག་བསུབ་པ་མ་ཟད་ངས་ག་ཅིག་བི་ཌི་ཡོ་ཅེ་ནལ་གཉིས་གཉིས་འཕྲོ་བརླག་བཏང་ཡིན་པ། ངོ་ཚ་གི་མི་འདུག་ཁྱོད་ཚོ། ལས་རྒྱུ་འབྲས་ལ་ནི་བརྩི་གི་ཡོད་ལབ་ཀྱི་ཡོད་རེད། ལས་རྒྱུ་འབྲས་འདུག་ཨེ་ཁྱོད་ཚོ་ལ། ཧ་འདི་ཞི་བ་ཡིན་བསམ་གྱི་ཡོད་རེད། ཁྱོད་ཚོ་འདྲ་བོ་མ་རེད་ད། ཨ་ལོ་ཅིག་རྒྱབ་པ་དེ་སྤེན་པ་ཚེ་རིང་གིས་ཕྱིན་ནས་འགྲིག་མ་སོང་ལབ་ཡ་དེ་འདྲ་དེ་འདྲ་མ་རེད་ད་ང་། དེ་འདྲ་བཤད་པས་ན་ངོ་ཡ་ཚ་གི་རེད་བ། ཡིན་པ་དེ་ཡིན་པ་སྒང་ལ་ད། དངོས་གནས་ཊི་བེཊ་ཊའུན་སྒང་ལ་བཤད་དུས་སྒང་ལ་ངས་བཤད་ཡིན་པ། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ནས་45་རོ་དེ་ཚོ་གི་ག་རེ་བྱས་ནས་ལག་པ་བརྐྱངས་རེད། ག་རེ་བྱས་ནས་ལག་པ་བརྐྱངས་རྒྱབ་སྐྱོར་ཐོབ་པ་རེད། དྲི་བ་འདི་རེད་བ། ལྐོག་ཟའི་རིགས་གསུངས་དང་ལྐོག་ཟའི་རིགས་གསུངས་ལབ་ནས་ལོ་གསུམ་འདི་ནང་ལོགས་ལ་འདི་ག་སུ་ཨམ་ཅོག་གོ་སོང་། གོ་གི་གོ་གི་ལ་ད་འདོད་ཡིན་ནའི་ཁྱོད་ཚོ་ཊི་བེཊ་ཊའུན་འདི་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་པ་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་ལགས་ལ་དགོས་ཀྱི་ཡོད་པ་འདྲ་བོ། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་རེད། དགོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལགས་ལ། རྒྱལ་བ་རིན་པོ་ཆེ་ལགས་ལ་ག་རེ་དགོས་ཀྱི་ཡོད་ལབ་ན་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་གནས་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྷིང་ཞིང་འཇམ་པོ་ཆགས་ན། ང་ཚོ་སྤྱི་ཚོགས་ནང་ལ་མ་འགྲིག་པ་ག་རེ་འདུག་འདི་འགྲིག་པ་བཟོ་ཐུབ་ན་ལབ་ནས། ཧ་གོ་སོང་ཨ། དགག་བྱ་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་ཐུབ་ན་ལབ་ནས། དྲི་བ་སྔོན་མ་བསྐུར་བ་རེད། ག་རེ་བྱུང་བ་རེད་ལབ་ནས་བློ་བཟང་སེང་གེ་ལ་དྲིས་པ་རེད། ལན་རྒྱག་ཐུབ་ཡོད་མ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཞེ་དྲང་མོ་ནས་གསུང་དགོས་ཀྱི་ཡོད་ས་རེད། གོ་གི་ཡོད་ས་མ་རེད་རེད། དེ་བྱས་ནས་ཁྱོད་རང་ཚོ་སོ་སོ་རྐུབ་བཀྱག་ལ་སླེབས་ཐུབ་ཚེ་གཅིག་པུ་རེད་མ་གཏོགས་དངོས་གནས་ཀྱི་ལས་ཀ་ལས་ཀྱི་མི་འདུག་ལབ་དགོས་ཡ་རྒྱུ་མཚན་འདི་རེད་ད། མི་བུ་མོ་གིས་དུས་ཚོད་བཏང་ནས་སྐད་ཆ་བཤད་ཀྱི་འདུག་ལབ་དུས་ག་ལ་གོ་རྒྱུ་བྱེད་དགོས་རེད་ད། ཧ་གོ་གི་ཡོད་ན། འདི་གོ་ལ་ཚར་རྗེས་ལ་ཁྱོད་ཐོ་གང་ཅིག་བཏང་གི་མེད་ལབ་དུས་ག་ལ་བཏང་གི་མ་རེད་བ། བཤད་དགོས་ཡ་དང་དུས་ཚོད་དང་མཉམ་དུ་ལབ་ནི་མ་གོ་ནི་ལབ་ནི་མ་གོ་ནི་ལབ་ནི་མ་གོ་དུས་ག་ལ་ལབ་དགོས་ཡ་གི་ཉིན་མོ་དེ་ལ་མ་འཐེན་དགོས་ནས་འཐེན་གི་རེད། མ་ཐ་ལ་ལ་རྙོག་དགོས་དུས་ནས་རྙོག་གི་རེད། ཧ་གོ་སོང་ཨ། ཧང་སང་ཡ་ཡོད་མ་རེད། སྲིད་སྐྱོང་ལབ་ཡ་དེ་སྐབས་དང་དུས་དང་གི་སྐད་ཆ་རེད་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ག་བ་ལ་འགྲོ་གི་འདུག་ག་བ་ལ་རིལ་འགྲོ་གི་འདུག་ག་བ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་ལྟ་གི་ཡོད་རེད་པས། གཅིག་ལ་ལབ་ནས་དུས་ཚོད་བརྒལ་ཚར་བ་རེད་ལབ་ཡ་འདྲ་བོ། སྐད་ཆ་རྙིང་པ་ཆགས་ཚར་རེད་ལབ་ཡ་འདྲ་བོ། ད་ཨེ་བི་ཌེན་སི་འཁྱེར་ཤོག་ལབ་ཡ་འདྲ་བོ། ག་རེ་ལབ་དགོས་རེད། མི་མང་གང་ག་གི་མིག་གི་མདུན་ལ་ཆགས་རྒྱུའི་སྐད་ཆ་དེ་རེད་བ། གོ་ནས་གོ་མ་སོང་འདྲ་བོ་བྱེད་ས་ལྷ་ས་ཡོད་རེད་པས། དམིགས་བསལ་གྱི་ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་གུ་རི་རྒན་གྱིས་ངའི་སྒང་ལ་FIR་རྫུན་མ་འདྲ་བོ་ཅིག་བཟོས་བྱས་ནས་ཨ་རི་ནས་ཡོང་བ་ཙམ་ལ་རྒྱ་མི་སོ་པ་ཡིན་དགོས་ཡ་འདྲ་བོ་བཟོས་པ་ཡིན་ན་ཨ་རི་སྒང་ལ་ད་རིང་ས་ཡ་7་ལས་ག་རེ་བྱས་ནས་རེ་བ་རྒྱག་ཡིན། དེ་ང་ཚོ་གི་ཁྲག་དང་རྣག་བསགས་པའི་གི་མི་མང་གི་པེ་ཤ་རེད། མི་མང་གི་ཊེག་སི་རེད། བརྙས་རྒྱག་དགོས་དུས་སྒང་ལ་དེ་ས་ཡ་7་དེ་སུ་གིས་སྤྲད་སོང་། ག་དུས་སྤྲད་སོང་། སུའི་ལག་པ་ལ་ཤོར་སོང་། དེ་རྗེས་ལ་ག་པར་འགྲོ་སོང་། གང་ག་ལྟ་དགོས་ཀྱི་ཡོད་རེད། ལབ་པའི་སྒོ་ནས་ཨ་རི་ནས་སླེབས་ཚེ་གང་ག་རྒྱ་མི་སོ་པ་ཡོང་དགོས་ཡ། རྣ་བ་དག་ནི་ལབ་ན་འོ་དེ་ལབ་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། རྣ་བ་དག་ནི་ལབ་ནི། ངོ་ཚ་རྒྱུ་མེད་མཁན། ག་པར་འགྲོ་ནས་སྐོར་གྱི་ཚིག་དེ་ཡོད་རེད། ད་འདི་ཞི་བོ་ཡིན་བསམ་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གི་སྤྱོད་པ་སྤྱོད་ལམ་འདི་ཚོ་གང་ག་ལོག་པ་ཆགས་ཀྱི་འདུག་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཐུགས་དེ་ལ་ཕམ་གྱི་ཡོད་རེད། བཟང་སྤྱོད་བྱེད་ཨ། ཡག་པོ་བྱེད་ཨ། དྲང་པོ་བྱེད་ཨ། དྲང་པོ་བཤད་ཨ་ལབ་ནས་ག་ཚོད་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས། སུས་ཉན་གྱི་ཡོད། གཞན་པ་ཕར་བཞག་དང་ལས་བྱེད་དེ་ཚོ་ཁོ་རང་ཚོ་ག་ཚོད་ལ་ཉན་གྱི་ཡོད། རྒྱ་རི་སྒྲོལ་མ་ཁྱོད་རང་ག་ཚོད་ཉན་གྱི་ཡོད། གཞན་པ་ལ་ལབ་ག་བྱེད་ག་བྱས་རེད་མ་གཏོགས་ཁྱོད་རང་ཚོ་སོ་སོ་རྒྱལ་བ་རིན་པོ་ཆེ་གི་ག་ཚོད་འགྲམ་ལ་བསྡད་རེད་བ། ཁྱོད་རང་ཚོ་གོ་ནས་གོ་གི་མེད་འགྲོ་བྱེད་ཀྱི་ཡོད་བ། རྒྱལ་བ་རིན་པོ་ཆེ་གི་སྔོན་མ་ནས་རང་བཀའ་མོལ་གནང་ཚར་སོང་བ། དེ་ལས་བྱེད་དེ་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ཚང་མ་འགྲིག་གི་འདུག་མདོག་མདོག་བྱེད་ཀྱི་རེད། མི་གེ་མི་ནི་མ་ཆ་མ་ཆ་ངེས་དང་མི་གེ་མི་གེ་མི་མི་དེ་ཚོ་ལ་སྐད་ཆ་དྲིས་ན་དེ་ཚོ་དངོས་གནས་དྲང་པོ་དྲང་བཞག་བཤད་ཀྱི་འདུག་ལབ་ནི། དེ་རེད་བ། ད་དུང་ག་ཚོད་བར་དུ་ཁ་མཆུ་བཀབ་ཀྱི་ཡིན་པས། འཛམ་བུ་གླིང་མཐའ་ལ་སླེབས་ཀྱི་ཡོད་རེད། ང་ཚོ་བོད་མི་མང་འབའ་ར་གང་རྫོགས་འགྲོ་འགྲོ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་བ་རེད། ག་ཚོད་བར་དུ་ཁ་མཆུ་བཀབ་བསྡད་ཀྱི་ཡིན་པས། བཟོད་ཐབས་བྱེད་ཀྱི་མེད་པས་ཁྱོད་ཚོ། ཟླ་བ་ལ་གླ་ཆ་རྐྱང་རྐྱང་ཟ་ནས་བསྡད་ཀྱི་ཡིན་པས་ཁྱོད་ཚོ། མིང་སྐམ་པོ་ཅིག་བགབ་ནས་བསྡད་ཀྱི་ཡིན་པས་ཁྱོད་ཚོ། ངོ་ཚ་གི་མི་འདུག་པས་ལབ་རེད། སང་ཉིན་གནངས་ཉིན་བོད་པ་ཟེར་མཁན་དེ་རྫོགས། སང་ཉིན་གནངས་ཉིན་བོད་པ་ཟེར་མཁན་དེ་རྫོགས་ཚར་ཤག་བོད་པ་ཟེར་མཁན་དེ་བོད་པ་ཡོད་ས་ལ་ཡོང་གི་མི་འདུག་འཛོམས་ཀྱི་མི་འདུག་བོད་པ་གང་ག་སོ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 ་ལམ་ཁ་བརླག་ཤག་ལབ་པ་ཡིན་ན། དེ་ཞབས་འདྲེན་དེ་ཁྱོད་རང་ཚོ་མགོ་སྒང་ལ་སླེབས་རེད་ད། ངོ་ཚ་ཡ་ཡོད་ཟེར་བྱེད་དགོས་རེད་ད་ཁྱེད་ཚོ། མཐོང་གི་འདུག་བ། ད་རིང་དེ། མི་ཀརྨ་བློ་གྲོས་འདྲ་བོ་ཅིག་གིས་བསོད་ནམས་རྡོ་རྗེ་ལ་ཨ་ནི་རྒྱ་ལ་དགོས་ཡ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན་གད་མོ་ཤོར་ཡ་སྐད་ཆ་རེད་མ་རེད། བསོད་ནམས་རྡོ་རྗེ་རྒྱབ་དང་མདུན་མེད་པ་ཊི་སི་བི་གི་ཡར་བླངས་སྐྱོར་རོ་བ། བསོད་ནམས་རྡོ་རྗེ་གིས་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་དེ་ནང་ལོགས་ལ་ག་བ་ལ་ནོར་དོ། ཁོ་རང་གི་པར་སོ་ནལ་ལའིཕ་ལ་ག་རེ་ནོར་བ་ཡིན་ན་ནོར་བ་རེད། མི་དེ་མི་རེད། ནོར་ཆོག་གི་རེད། ཡིན་ན་སྤྱི་པའི་སྒང་ལ་ག་བ་ནོར་སོང་། ཁོ་སྤྱི་པའི་སྒང་ལ་ཡིན་པ་དེ་ཡིན་པ་ཤེས་སོང་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བུ་མོ་བཙན་བྱེད་མཁན་ཅིག་རེད་ལབ་ནས་ལབ་པ་དེ་ལབ་སོང་ཨ། ཁོ་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་འོག་ལ་ལས་ཀ་བྱེད་ཀྱི་ཡོད་ཡིན་ཙང་ཁོ་ཧ་གོ་གི་ཡོད་ཙང་ཁོ་ཡིས་ཤེས་སོང་ཨ། འདི་བྱས་ནས་ཁོ་ལ་ནག་པོ་བཟོ་མ་ཚོར་བ་དེ་ར། གྲོས་ཚོགས་ནང་ལོགས་ལ་ཡ་ཁོ་ལ་པེ་ཤ་རྐུ་མ་རྒྱག་འདུག་ལབ་ན་པེ་ཤ་ཟ་ནས་འགྲོ་འདུག་ལབ་ཡིན་ན་ཨེ་འདྲ་འདྲ་བོ་ཅིག་ལབ་རེད། པེ་ཤ་ཟ་ནས་འགྲོ་བ་ཡིན་ན་ཡ་འདི་བློ་བཟང་སེང་གེ་གི་དཀའ་ངལ་རེད་ད། ཧ་གོ་ས། འདི་བློ་བཟང་སེང་གེ་མགོ་སྒང་སླེབས་ཡོད་རེད། བློ་བཟང་སེང་གེ་ཡོད་པའི་རིང་ལ་ ཁོས་ཀྱི་ཡག་པོ་མ་བལྟས་པའི་རྐྱེན་གྱིས་ཨ་ནི་ཁོ་ཐར་རེད་ལབ་ན་འགྲིག་གི་རེད་བ། གལ་སྲིད་ཁོ་དངོས་གནས་རང་ཟ་ཡོད་ན། ད་ཟ་མེད་ལབ་ན་ཁོ་གི་ལན་རྒྱག་སོང་ཨ། རྒྱབ་ཚར་བའི་རྗེས་ལ་ཁྱོད་རང་ཚོ་མི་དེ་ཚོ་ག་རེ་བྱས་ནས་ཁོ་ལ་དགྲ་བསགས་དགོས་ཀྱི་འདུག་ཁོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་དེ་ཤེས་སོང་ཨ། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་མ་ཉེས་ཁ་གཡོག་བྱེད་མཁན་ངན་པ་ལག་སོང་ངན་པ་ལག་སྤྲད་དེ་ག་རེ་ཟ། གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དེ་ཚོ་གང་ག་ཤེས་དགོས་དེ་ཁོས་ཤེས་སོང་ཨ། དོལ་རྒྱལ་ཚོགས་པ་ལས་ཤེས་སོང་ཨ། གཞོན་ནུ་ཚོགས་པ་ལས་ཤེས་སོང་ཨ། ག་བ་ནོར་གི་འདུག་ཤེས་སོང་ཨ། ཁོ་ཁོ་རང་ལས་བྱེད་ཅིག་ཡིན་ཙང་ཁོ་རང་ཕ་གི་རྡ་རམ་ས་ལ་ལ་བསྡད་མྱོང་། ཉམས་མྱོང་ཡོད་ཡིན་ཙང་ཁོ་གི་ཡོད་པ་འདི་གང་ལ་ཁོ་གི་ཤེས་དེ་ཤེས་སོང་ཨ། ཁྱོད་རང་ཚོ་གོ་མ་ཐུབ། ཁྱོད་རང་ཚོ་འདི་ག་རེ་ཟ། ཁེ་ན་ཌ་ལ་ཕྱི་མི་ལ་མོ་ལ་ངས་སྐྱེ་དམན་ཞིག་འདུག་ཨ། ཞི་བོ་ཡིན་འདྲ་བོ་བོད་ཀྱི་རྒྱལ་དར་འདྲ་བོ་ཅིག་ཁྱེར་འགྲོ་ཨ། ཞི་བོ་ཅིག་གཏོར་མ་གི་སྤུན་ཀྱག་རེད་ལ་ནི་ཞི་བོ་ཅིག་བཀྱག་གི་འདུག་ཨ། རྫུན་མ་ཡིན་པ། ལྟ་དུས་ཁོ་རང་ནི་མ་བིན་མཐོང་གི་འདུག་ཕེག་མཐོང་གི་འདུག་ཕེག་ཧ་གོ་སོང་ཨ། She looks fake and she is fake. རྫུན་མ་རེད་ཁྱེད་ཚོ། ད་ག་ཚོད་བོད་དོན་ལ་ར་མིང་རག་གི་འདུག་ཕེམ་རག་གི་འདུག་བསམ་ལུས་གོ་རེད། ངོ་ཚ་གི་མི་འདུག་བོད་ནང་ལོགས་ལ་བོད་མི་མང་ཤི་གི་ཡོད་རེད་ད། དེ་འདྲས་ཀྱི་མིང་ག་ལ་ཁྱེད་ཚོ་ཕེམ་བཟོ་ག་ལུས་གོ་རེད། འཇིགས་མེད་ཨོ་རྒྱན་འདྲ་བོ། སངས་རྒྱས་བཀྲས་ཏི་འདྲ་བོ། ཁྱོད་རང་སངས་རྒྱས་བཀྲས་ཏི་ཁྱོད་རང་ད་འདོད་འཇམ་དབྱངས་ནོར་བུ་དང་འཇིགས་མེད་ཨོ་རྒྱན་ཡ་དཔུང་པ་ལ་བཀྱག་བསྡད་ལོ། ཁྱོད་རང་ཚོ་འདྲ་བོ་དེ་ཚོ་མི་འདུག་སོ་སོ་གི་ལས་འགན་དེ་སོ་སོ་ལས་ཡ་བཞག་ནི་མི་གི་རྐུབ་གཡོག་རྐྱང་རྐྱང་རྒྱུག་འདུག་གོ་ཁྱོད་ཚོ། པེ་ཤག་ཁོང་ལྔ་གསུམ་ཅིག་རག་གི་ཡོད་ས་རེད་བ། དེ་སྒང་ལ་ཨ་ནི་ཁྱོད་ཚོ་མི་གི་རྐུབ་གཡོག་རྐྱང་རྐྱང་བྱེད་གོ་རེད། སོ་སོ་ཡར་ལངས་ནི་སོ་སོ་གི་བསམ་བློ་འཁོར་བ་དེ་སོ་སོ་གི་དྲན་པ་དེ་སོ་སོ་གི་ནུས་པ་དེ་སྤུངས་ནི་ཁྱོད་ཚོ་གི་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་མ་རེད། ཁྱོད་ཚོ་ད་ག་ཚོད་པེ་ཤག་ཁ་ཤས་ཅིག་རྒྱ་མི་གི་གཡུག་བཞག་རྒྱུ་པེ་ཤག་དེ་ཚོ་ཁྱོད་རང་ཚོ་ལ་ཟུར་ནས་རག་གི་ཡོད་ས་རེད་བ། དེ་བ་ལ་ཨ་རི་དེ་བ་ལ་ཞེ་པོ་ཅིག་དེ་ག་ལ་ཡི་རེད། མི་ནི་སི་ཊར་དང་དེ་ཚོ་མཉམ་དུ་འགྲོ་ནས་ཨ་ནི་པེ་ཤག་ཏི་ཙི་ཏི་ཙི་རག་གི་ཡོད་ན་རེད། ག་རེ་མཐོང་འདྲ་བོ་ཅིག་རག་གི་ཡོད་ན་རེད། ག་རེ་ཡིན་ན་རེད། སྐད་ཆ་ཕར་འགྲོ་གི་ཁོ་རང་མ་རེད། ཁོ་རང་ག་ཅིག་གཅིག་པོ་ལབ་རེད། མི་ག་བ་ག་ས་ནས་པེ་ཤག་རག་རྒྱུ་ཁ་ཤས་ཅིག་ལ་རྔམ་ནས་ཨ་ནི་དེ་འདྲའི་རྐྱང་རྐྱང་གི་ཁྱོད་རང་ཚོ་རྐུབ་གཡོག་རྒྱུག་འདི་གོ་ར་མ་གཏོགས་ཁག་པོ་ཅིག་མ་རེད། ཧ་གོ་སོང་ཨ། འཆི་མེད་ལྷ་མོ་འདྲ་བོ་ཅིག་ན་ང་རང་ཚོ་བོད་པའི་གི་མ་འོངས་པ་གི་ལི་ཌར་འདྲ་བོ་ཨ་ན་ཞར་གོ་ཅིག་མཐོང་གི་མི་འདུག་སོ་རི། ཧ་གོ་སོང་ཨ། དཔེ་ཕེག་མཐོང་གི་འདུག་ཁྱོད་རང་སོ་སོ་ཕ་མ་ལ་མགོ་སྐོར་གཏོང་གི་ཡོད་ཨ། དྲང་པོ་བཤད་ན། གཞན་པ་ཕར་བཤད་དེ་སོ་སོ་ཕ་མ་ལ་མགོ་སྐོར་གཏོང་གི་ཡོད་ཨ། དེ་ཡིན་ཚར་བ་རྗེས་ལ་ཁྱོད་རང་བོད་པའི་གི་བུ་མོ་གི་ནུས་སྟོབས་འདྲ་བོ་ཅིག་དང་བོད་པའི་བུ་མོ་གི་གཞོན་སྐྱེས་ཀྱི་མིག་ལྟ་ས་འདྲ་བོ་ཅིག་ཆགས་སྲིད་ཀྱི་ཁོ་རང་མ་རེད། You are fake. འཆི་མེད་ལྷ་མོ། ཁྱོད་རང་དང་ཁྱོད་རང་འདྲ་བོ་གཞོན་སྐྱེས་དེ་ཚོ་གང་ག་མ་བིན་ཡིན་པ། ལྕགས་སྡོང་ཡིན་པ། སྤྱི་ཚོགས་ནང་ཞབས་ཕྱི་ཞུ་མཁན་རང་གི་མི་ཁོ་རང་མ་རེད། སྤྱི་ཚོགས་འོག་ལ་མི་མང་གི་བསམ་ཚོད་ག་རེ་འདུག་མི་མང་གི་ཚོར་བ་ག་རེ་འདུག་ངོ་ཤེས་ཀྱི་མེད་པ་ལ་ཁྱོད་རང་ཚོ་བོད་པའི་གི་ལི་ཌར་ཆགས་ཁོ་རང་ཐུབ་ཀྱི་མ་རེད་ཁྱོད་ཚོ། ཁྱོད་རང་ཚོ་ཌིག་རི་ག་ཚོད་བྱས་ཡོད་ན་བྱས་རེད། ཨིན་ཇི་སྐད་ཕ་ར་ཕུ་རེ་ག་ཚོད་རྒྱག་གི་ཡོད་ན་རྒྱག་རེད། དེ་རྒྱབ་ནས་ཁྱོད་རང་ཚོ་ག་བ་ག་བ་ལ་སོ་སོ་ལྟོ་གོས་བཟོས་ནས་འགྲོ་ན་སོ་སོ་མི་ཚེ་འཁྱོལ་ཐུབ་ཙམ་བྱས་ནས་ཞུ་རེད། ཧ་གོ་སོང་ཨ། དེ་བོད་མི་མང་གི་མདུན་ལ་བོད་རྒྱལ་དར་འདྲ་བོ་ཅིག་འཁྱེར་ནི་ཨིན་ཇི་སྐད་ལ་ར་པ་རི་པའི་འདྲ་བོ་ཅིག་བཤད་ནི་ཕན་ཐོགས་ཀྱི་མ་རེད། ཕན་ཐོགས་ཀྱི་མ་རེད། ཧ་གོ་སོང་ཨ། ང་ཚོ་གི་བོད་དོན་Free Tibet རང་བཙན་ལབ་ཡ་ཞིག་འདུག་ཨ། དེ་དུས་གཅིག་ལ་རེད། སྐབས་གཅིག་ལ། དུས་དུས་སྒང་ལ་everything was new. མི་གང་ག་ལ་ཨག་ས་ཡོད། ཕྱི་རྒྱལ་ཁབ་ལ་ཡིན་ནའི་ཨག་ས་ཡོད། དེ་ཨག་ས་དེ་རྫོགས་ཚར་ད་རིང་གི་ཉིན་མོ་ལ། ཧ་གོ་སོང་། ཁོ་རང་ཚོ་ཨབ་སུན་འདུག་གི་ཡོད་མ་རེད། ང་ཚོ་ལ་ཐོ་རེ་བདག་པོ་རྒྱག་གི་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བོད་པའི་གི་རྩ་དོན་སྒང་ལ་དངོས་གནས་ལི་ཌར་དགོས་ཀྱི་འདུག་ལབ་ན་ང་རང་ཚོ་གི་བོད་མི་མང་གི་བསམ་ཚོད་སྒང་ལ་འགྲོ་མཁན། ང་ཚོ་བོད་མི་མང་ལ་སྐྱོར་མཁན། བོད་མི་མང་གི་ཚོར་བ་ངོ་ཤེས་མཁན། ང་ཚོ་བོད་མི་མང་འདི་ག་བ་ཁྲིད་ཀྱི་ཡིན་པས། ང་ཚོ་ག་རེ་བྱེད་ན་ཡག་གི་འདུག་འདི་སྒང་ལ་ང་ཚོ་ཌའི་ལོག་བྱེད་མཁན་དེ་འདྲས་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དགག་བྱ་རྐྱང་རྐྱང་རྒྱབ། དགག་བྱ་རྐྱང་རྐྱང་རྒྱབ། དཀྲུག་ཤིང་རྐྱང་རྐྱང་རྒྱབ། སྤྱི་ཚོགས་ནང་ལ་ཚང་མ་ལོགས་ལ་མཐའ་ལ་ཕུད། ང་གཅིག་པུ་བསྡད་ཀྱི་ཡིན་ལབ་ན་ཁྱོད་རང་གཅིག་པུ་ལྷག་གི་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ལ་ཕན་གྱི་མ་རེད། གཅིག་ཡིན་ནའི་ང་རིན་པོ་ཆེ། གཉིས་ཡིན་ནའི་ང་རིན་པོ་ཆེ། སྤྱི་ཚོགས་ལ་ནི་བཟོ་ལྟ་ཅི་ཡང་མི་འདུག་རོ་ཨ། ད་ལྟ་བར་དུ། ང་རང་ཚོ་གི་གལ་སྲིད་ལྕགས་སྤྲེལ་ལག་དེབ་སྒང་ལ་ཨུ་ཚུགས་རྒྱག་གི་ཡོད་ནའི་ང་རང་ཚོ་བོད་མི་མང་གི་ལྕགས་སྤྲེལ་ལག་དེབ་སྒང་ལ་ཨུ་ཚུགས་རྒྱག་ཡག་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་བཞག་རྒྱུ་གི་བོད་མི་སྒྲིག་འཛུགས་ཅིག་རེད། དེ་བོད་མི་སྒྲིག་འཛུགས་དེ་ང་ཚོ་གི་དོན་དག་ལ་རེད། ང་རང་ཚོ་ལ་དགོས་པ་འདུག་ང་རང་ཚོ་ལ་གནོད་ཀྱི་འདུག་བསམ་ནས་ཕུལ་གྱི་ཡོད་རེད་མ་གཏོགས་དེ་ཁྱོད་རང་ཚོ་རྐུབ་བཀྱག་སྒང་སླེབས་མཁན་རེས་གཟའ་ཉི་གཟའ་གི་དོན་དག་ལ་མ་རེད་ད། གནས་སྐབས་རིང་ང་གཅིག་པོ་རེད་ད་ཁྱོད་ཚོ། ཁྱེད་རང་ཚོ་སོ་སོ་ལས་ཀ་ཡག་པོ་བྱེད་ཀྱི་མེད་ཡོད་དུས་སྒང་ལ་འདི་འདྲ་བོ་ཁ་བཀྱག་ཡོང་གི་ཡོད་རེད། གོ་གི་འདུག་མི་འདུག་རྒྱ་རི་སྒྲོལ་མ། ཁྱོད་རང་ལབ་ཀྱི་ཡོད་ད། འདས་སོང་ཡིན་ལབ་ཀྱི་རེད། ཁྱེད་ཀོ་ཅིག་བྱེད་ཀྱི་མེད་བ། སོ་སོ་གི་སྒང་ལ་སླེབས་ཡོང་དུས་སྒང་ལ་ གྲོས་ཚོགས་ནང་ལོགས་ལ་ཁྱོད་རང་གིས་བཤད་ཡིན་པ། FIR འདི་སྒང་ལ། བཤད་ཚར་བ་རྗེས་ལ་འདི་མགུ་རི་གེང་འདི་ཚོ་བཙོན་ཁང་ལ་འགྲོ་དགོས་ཀྱི་རེད། འགྲོ་དགོས་ཀྱི་མ་རེད། ང་ལ་ལན་རྒྱག་དགོས་ཀྱི་རེད། རྒྱག་དགོས་ཀྱི་མ་རེད། ད་འདོད་ཡིན་ནས་ཨ། ངས་བཤད་དགོས་ཡ་བཤད་ཚར་ཡིན་བསམ་ནས་གཏམ་གཏམ་ཆོན་འདོད་གོ་རེད་པས། ངོ་ཚ་གི་མི་འདུག་དེ་དུས་སྒང་ལ་ངས་ཁྱོད་རང་ལ་འབྲེལ་བ་བྱས་ནས་ང་ལ་ཡི་གེ་ཅིག་སྤྲད་རོགས་བྱེད་ལབ་དུས་སྒང་ལ་སྤྲད་ཡིན་པས། ད་རིང་གི་ཉིན་མོ་བར་དུ་ཁྱོད་རང་སྤྲད་མེད་པ་ང་ལ། ཁྱེད་རང་ག་རེ་སྐོར་སྐྱོད་ཡིན་ན་ཅིག་ལ་འགྲོ་རེད། ག་རེ་ག་བ་རེད་ཅིག་ལ་སེལ་ཕང་ཤན་ཡིན་ན་ཅིག་ལ་འགྲོ་རེད། ཁྱོད་རང་ཚོ་དྲན་འདི་ག་རང་རེད། རྐུབ་བཀྱག་སྒང་ལ་སླེབས་ནས་ཁྱོད་ཚོ་ཕང་ཤན་དང་ཇ་འཐུང་ཡག་དང་ཇ་ལེ་བི་ཟ་ས་ག་བ་འདུག་ཇ་འཐུང་ས་ག་བ་འདུག་པར་ཊི་ས་ཊི་ག་བ་འདུག་འདི་གཅིག་པོ་ཨེ་ཊེན་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་ཡ་ཙི་མ་ཙི་ཕེབས་སོང་ན་དེ་ཡ་ཡོན་དེ་བ་ལ་མཐོང་ཙི་མཐོང་ཙི་བི་ཌི་ཡོ་ཀེམ་ར་ནང་མཐོང་ཙི་མཐོང་ཙི་པར་ནང་ལ་མཐོང་ཙི་མཐོང་ཙི་བྱེད་ཀྱི་རེད་མ་གཏོགས་དངོས་གནས་ཀྱི་བོད་པ་མི་ལ་ཞབས་ཕྱི་ཞུ་གི་ཡོད་རེད་པས་ལབ་ན་ཁྱོད་ཚོ་ཞུ་གི་ཡོད་མ་རེད་ད། དེ་འདྲའི་བྱས་ནི་ཁ་ཤས་ཀྱི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ལས་ཀ་དཀའ་ལས་རྒྱག་ཡིན་ལབ་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ནང་ལ་མི་རྒན་པ་དེ་ཚོ་གི་ཁ་ཤས་ད་ག་ཚོད་འགྲེལ་ལོག་རྒྱག་ནས་སླེབས་ཀྱི་ཡོད་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་ལ་ལབ་སོང་ན་ཨེ་འདྲས་མ་རེད་ལབ་ནས་ལམ་སང་བོད་མི་སྒྲིག་འཛུགས་གང་ག་ཡ་བོད་མི་སྒྲིག་འཛུགས་གང་ག་ཡར་ལངས་ཡོང་ཡ་བྱས། མི་གཅིག་ལ་ཡི་གེ་རྐུབ་བཀྱག་སྒང་ལ་དེ་ངས་གཅིག་ཡག་པོ་བྱས་མ་སོང་ལབ་པ་ཡིན་ན་དེ་གང་ག་རྒྱབ་ལོགས་ནས་བོད་མི་སྒྲིག་འཛུགས་གང་ག་ཡར་ལངས་ཡོང་ཡ་བྱས། དེ་འདྲས་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་མི་དེ་ཚོ་ཁ་གདང་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ན། དཀའ་ངལ་ང་ཚོ་གི་འདི་རེད། ང་ཚོ་གི་བོད་མིའི་སྒྲིག་འཛུགས་འདི་ང་རང་ཚོ་གི་ཆེད་དུ་རེད་ད། ཁོ་ཚོ་གི་ཆེད་དུ་མ་རེད་ད་མི་མང་། ཁོ་ཚོ་ལོ་5་རེད། ཧ་ལས་ན་ལོ་10་རེད། འདི་གི་རྗེས་ལ་གཞན་པ་བརྗེ་པོ་སླེབས་ཀྱི་རེད། ད་འདི་ཡིན་ནའི་ང་ཚོ་གནས་དགོས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། འདི་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་བརྩེ་བ་ཡོད་པའི་གི་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། མ་གཏོགས་ང་ཚོ་གནས་སྐབས་རིང་ང་གི་སྲིད་སྐྱོང་སུ་རེད་དང་མ་རེད་དང་འདི་གི་སྒང་ལ་འགྲོ་གི་ཡོད་མ་རེད། ད་རེད། ང་རང་ཚོ་གི་སྲིད་སྐྱོང་རེད། སོ་སོ་གི་སྲིད་སྐྱོང་དེ་སྤྱི་ཚོགས་ག་བ་ལ་འགྲོ་བ་ཡིན་ནའི་སོ་སོ་སྲིད་སྐྱོང་ལ་རྒྱབ་སྐྱོར་མ་བྱེད་ན་ངོ་ཚ་པོ་རེད་བ། དེ་ཊེ་རེ་ཊར་ལབ་ན་འདི་རེད་བ། རྒྱ་མི་གི་སོ་པ་ལབ་ན་འདི་རེད་བ། རྒྱ་མི་གི་རྒྱུག་ཁྱི་ལབ་ན་འདི་རེད་བ། ལབ་ནི་ང་ཚོ་གི་སོ་སོ་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་དང་དཔུང་ཡིན་ནའི་ལངས་ནི་ཡིན་ནའི་རེད། བྱམས་པོ་བྱེད་ནི་ཡིན་ནའི་རེད། ཡར་ཁྲིད་ཀྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་རེད་བ། ད་ནོར་ནའི་རྫུན་མ་ལ་སྐྱག་རྫུན་བཤད་ནས་འགྲིག་ཤག་འགྲིག་ཤག་ལབ་པ་ཡིན་ན་ང་ཚོ་ནོར་བ་རེད་བ། ག་ན་ན་ཁོ་གི་ཆེད་དུ་མ་རེད་བ། དེ་ང་ཚོ་བོད་མི་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད་བ། བསམ་བློ་བཏང་ཡ་ཡོད་ཤག་ཁྱེད་རང་ཚོ། ལས་བྱེད་དེ་ཚོ་ངོ་ཚ་ཡ་ཡོད་ཤག་ཁྱེད་ཚོ་དེ། དེ་གར་ས། ཁྲིམས་ཞིབ་པ་གི་རྐུབ་བཀྱག་ལ་ལངས་རྒྱུ་གསུམ་འདི་དག་མཐོང་དུས་ཁོ་རང་ནས་དགའ་ཡ་མ་སོང་། ད་ལྟ་ཡིན་ནའི་མི་དུས་ཅི་ཡང་མེད། ཁྱོད་རང་ཚོ་བྱེད་སྟངས་དེ་ནི་མ་རེད་ད། མི་རྒད་པོ་རྐྱང་རྐྱང་མི་རྒད་རྡ་རམ་ས་ལ་སླེབས་དུས་ག་ན་ཁྱོད་རང་ཚོ་གི་ཡི་གེ་དེ་མི་གར་ས་གླེང་གི་མེད་ལབ་ཡ་འགྲོ་ད། འགྲིག་གི་མ་རེད་ལབ་ཡ་འགྲོ། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་སོ་སོ་གི་མདུན་ལ་སླེབས་ཚར་བ་རྗེས་ལ་ག་རེ་ཡིན་ནའི་བདག་པོ་རྒྱག་ཡ་གི་དུས་ཚོད་སླེབས་རེད་མ་གཏོགས་ང་ཚོ་སྤྱི་ཚོགས་འདི་ཕུང་འགྲོ་གི་ཡོད་རེད་ད། དེ་འདྲ་གི་སྐབས་ལ་ཁྱོད་རང་ཚོ་དུས་ཚོད་ཕྱི་དྲགས་ཤག་ལབ་ཡ་འགྲོ་ད། འགྲིག་མི་འདུག་ལབ་ཡ་འགྲོ་ད། བཅའ་ཁྲིམས་ནང་ལ་འགྲིག་འདུག་དང་འགྲིག་མི་འདུག་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་སོང་ཨ། རྐུབ་བཀྱག་སྒང་ལ་བསྡད་དུས་སྒང་ལ་དབུ་མའི་ལམ། བོད་མིའི་སྒྲིག་འཛུགས་ཟེར་མཁན་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་བ་ལ་ཡོད་ལབ་ནས་ལབ་ཚར་བའི་རྗེས་ལ། དེ་གི་སྒང་ནས་སོ་སོ་གི་སྦ་ཁུག་ནས་འགྲོ་སོང་བཏང་ན་བཏང་། ག་རེ་བྱེད་ན་བྱེད། སྐབས་འཚོལ་བ་གྲུ་གཟིངས་གཉིས་གཉིས་ལ་རྐང་པ་བཅུག་ན། ཆུ་ནང་རྫབ་དོང་ནང་རིག་གི་རེད་རིག་གི་མ་རེད། དེ་འདྲས་ཡིན་ཚར་བ་རྗེས་ལ་ད་འདྲས་ཡིན་ནས་གཞོན་ནུ་ལ་སྐབས་འཚོལ་བ་ནང་བཞིན་བྱས་ནས་འགྲོ་བཞག་དུས་སྒང་ལ་ད་ད་རིང་མཐོང་གི་འདུག་བ། ལོ་40་ཟིན་ན་ཟིན། 50་ཟིན་ན་ཟིན། གང་ག་ཨན་ཊི་དང་ཨང་ཀལ་དེ་ཚོ་གང་ག་གཞོན་ནུ་གི་ཁོངས་ལ་བཙུགས་ནས་ཨ་ནི། འོས་ཉོ་ཡག་གི་ཐབས་ཤེས་བྱེད་དུས་སྒང་ལ། དེ་བོད་མི་དེ་འོས་སླེབས་འགྲོ་སྐབས་ལ། ཁྱེད་ཚོ་གི་སེམས་པ་ལ་རྒྱལ་བ་རིན་པོ་ཆེ་ལགས་ལ་ཁྱེད་ཚོ་མགོ་སྐོར་བཏང་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ང་ཚོ་ལ་འོ་དེ་རང་ལྟ་ཐུབ་ཀྱི་མི་འདུག་ཧ་གོ་སོང་ཨ། ཁྱེད་ཚོ་གི་སྤྱོད་པ་བྱེད་སྟངས་དེ་ཚོ་རང་ང་ཚོ་ལྟ་ཐུབ་ཀྱི་མི་འདུག་དེ་ལོ་3་འདི་ནང་ལོགས་ལ་ཨ་མ་རྗེ་བཙུན་པད་མ་སྒང་ལ་ག་ཚོད་ལབ་སོང་། ཨ་མ་རྗེ་བཙུན་པད་མ་སྒང་ལ་ག་ཚོད་ལབ་སོང་། རྒྱལ་བ་རིན་པོ་ཆེ་སྒང་ལ་ག་ཚོད་ལབ་སོང་། ད་ག་ནང་བཞིན། ང་རང་ཚོ་སྲས་རྒྱ་ལོ་དོན་གྲུབ་ལགས་སྒང་ལ་ག་ཚོད་ལབ་སོང་། བོད་རྩ་དོན་སྒང་ལ་དཀའ་ལས་རྒྱག་མཁན་མི་གཅིག་ལ་ག་ཚོད་ལབ་སོང་། ཁྱོད་རང་ཚོ་གང་ག་ཁ་ལ་བེན་ཌེཇ་རྒྱག་བསྡད་ཡིན་པ། ཁྱོད་རང་ཚོ་TCP་མ་སུ་རི་ག་རེ་ཡིན་ན་ཡིན། ཧ་གོ་སོང་ཨ། དེ་མཉམ་དུ་ཁྱོད་རང་ཚོ་དེ་གཞིས་ཆགས་ཁག་གི་དང་ཨ་ནི་ཁྱོད་རང་ཚོ་ག་རེ། གཞོན་ནུ་ཡིན་ལབ་ཡ་རོ་དེ་ཚོ། གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ། རོ་ཁྱེད་ཚོ། ཞེ་པོ་ཅིག་ད་ལྟའི་བརྩེ་བ་ཡོད་དང་ད་བརྟན་བཞུགས་ལབ་ཅོ། ཨ་མ་རྗེ་བཙུན་པད་མ་བར་ཌེ་ལབ་ཅོ། ད་ལྟ་བར་དུ་བར་ཌེ་མ་བཏང་ནས་ག་རེ་བྱེད་ཡིན། གཞི་ནས་ནམ་ལངས་ཟེར། ཁྱོད་ཚོ་ལ་མི་གིས་ལབ་ན་མ་གཏོགས་ཁྱོད་ཚོ་ནམ་ལངས་ཀྱི་མི་འདུག་ཨ། དཀའ་ངལ་ཁོ་རང་ད་ག་རང་རེད་ང་ཚོ་སྤྱི་ཚོགས་ཀྱི། ངོ་ཚ་ཡ་ཡོད་ཤི་ཡ། ད་འདི་ཞེ་པོ་ཅིག་ཡིན་པ་ནང་བཞིན། ཁྱོད་རང་ཚོ་གི་སྤྱོད་པ་འདི་འདྲ་ལོག་ཡོང་དུས་སྒང་ལ། I feel bad for His Holiness. I feel bad for ཨ་མ་རྗེ་བཙུན་པད་མ་ལགས། I feel bad for ག་ལ་རེད། སྐུ་ངོ་བཀའ་ཟུར་རྒྱལ་དོན་གྲུབ་ལགས། དེ་མི་རྒན་པ་རྒན་པ། པ་པ་རྒན་པ་རྒན་པ། ཁོ་ཚོ་ཕ་གིར་རྡ་རམ་ས་ལ་ལ་སླེབས་མཁན་དེ་ཚོ། རྩིག་པ་ཡི་ཟ་གི་འདུག་མཚམས་མཚམས། ཁོ་རང་ཚོ་གི་སྐད་ཆ་གཅིག་པོ་མ་རེད། ང་རང་གི་སྐད་ཆ་དེ་ང་རང་གང་འཁྱོག་འཁྱོག་ཕྱིན་འགྲོ་བསྡད་ཡོད་རེད། དེའི་སྒང་ལ་མི་མང་གི་སྐད་ཆ་དེ་འཁྱོག་ཁྱིན་འགྲོ་གི་ཡོད་རེད། ད་ལྟ་དེ་གོ་དགོས་ཀྱི་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཕོ་གསར་མོ་གསར། ཕ་རྒན་མ་རྒན་སུ་དང་སུ་ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད་བ། རྐུབ་བཀྱག་ལ་དང་རྐུབ་བཀྱག་སྒང་ལ་སྦྱར་ཚིག་ནང་བཞིན་བསྡད་མཁན་དེ་ཚོ་ག་ཚོད་འདུག་གཞུང་འབྲེལ་མེད་པའི་ཚོགས་པ་གི་མིང་འཁྱེར་ནས་འགྲོ་མཁན་ག་ཚོད་འདུག་དེ་གོ་ཡོད་ཚར་རྗེས་ལ། དེ་བུ་མོ་དེ་གི་སོ་སོ་དཀའ་ངལ་ཅིག་འཁྱེར་ནས་སླེབས་སོང་། སྤྱི་ཚོགས་ནང་གི་དཀའ་ངལ་ཅིག་འཁྱེར་ནས་སླེབས་ནས་སྤྱི་ཚོགས་སྒང་ལ་བཤད་ཀྱི་འདུག་དེའི་སྒང་ནས་ང་རང་ཚོ་གི་སྤྱི་ཚོགས་སྒང་ལ་བཤད་ཀྱི་འདུག་དེ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་རྒྱུ་བཞག་ནས། དེ་ག་གཡས་གཡོན་དེ་བ་ལ་ཅིག་པར་ཊི་འདྲ་བོ་རེད་ལབ་ན་འགྲོ་ཡ་འདྲ་བོ། ཇ་འདྲ་བོ་འདུག་ལབ་ན་འགྲོ་ཡ་འདྲ་བོ། མ་ཎི་འདྲ་བོ་འདུག་ལབ་ན་འགྲོ་ཡ་འདྲ་བོ། བརྟན་བཞུགས་འདྲ་བོ་འདུག་ལབ་ན་འགྲོ་ཡ་འདྲ་བོ། ཨ་ནི་མགོ་སྐོར་ཁྱོད་རང་ཚོ་རང་ཨེ་འདྲ་ཐེབས་ཀྱི་ཡོད་ན་ང་བཤད་མ་ཤེས་མི་འདུག་ཨ། ང་ནི་མི་ངེད་ཀྱི་ཁ་ནས་བཤད་པ་ཡིན། ང་ཚོ་སྤྱི་ཚོགས་ནང་ལ་བཤད་ཚར་བ་རྗེས་ལ་བདག་པོ་མ་བརྒྱབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བཤད་མཁན་མང་པོ་ཡོད་ཡིན་ཙང་། ང་རང་ཚོ་མ་འོངས་པ་གི་སྐྱེ་དམན་བུ་མོ་ལ་དཀའ་ངལ་འཕྲད་ཀྱི་རེད་ཨ་བསམ་ནས་ང་གནས་བཅག་ནས་ང་རྐང་བཙུགས་ནས་ད་ལྟ་བར་དུ་འཐེན་བསྡད་ཡིན་ད། ད་ཁྱོད་རང་ཚོ་རང་རྐང་བཙུགས་ནས་ཨ་མ་དང་མནའ་མ་ངོ་མ་ཤེས་ལབ་ཡ་དེ་ཁྱོད་རང་ཚོ་རང་བཟོ་སྙིང་བྲོ་གི་འདུག་ན། ང་ལ་བྱེད་ཐབས་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་བཙན་བྱོལ་ནང་ལོགས་ལ་བོད་མི་མང་གང་ག་ཡར་ལངས་ཡ་རེད། ག་བ་ག་ས་ནས། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་ལས་བྱེད་དེ་ཚོ་ཡིན་པ་ཡིན་ནའི་གཉིད་སད་དགོས་ཡ་རེད་ད། ཧ་ལམ་མ་སོང་ན་འདི་རྡ་རམ་ས་ལ་ལ་འདི་གུ་རི་གེང་བོད་ནས་མར་གསར་འབྱོར་གསར་པ་འབྱོར་མཁན་དེ་ཚོ་གི་མ་ཤེས་ནས་གང་བྱུང་མང་བྱུང་བྱས་ནས་རྒྱ་གར་ལ་པེ་ཤག་སྤྲད་ནས་FIR་རྫུན་མ་འདྲ་བོ་ཅིག་བཟོས་ཐུབ་དུས་སྒང་ལ། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཞེད་སྣང་བསྐུལ་གྱི་ཡོད་རེད་བ། ཁ་བཀག་གི་ཡོད་རེད་བ། ལམ་ཁ་བཀག་གི་ཡོད་རེད་བ། ཨེ་འདྲ་བྱས་ན་འགྲིག་གི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་དེ་འདྲ་ཆགས་པའི་སྐབས་ལ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ང་རང་ཚོ་གི་བོད་པ་སྤུ་གུ་དེ་ཚོ་ག་པར་ཡོད་ནའི་ཐར་གྱི་ཡོད་རེད། ཕན་གྱི་ཡོད་རེད། མ་གཏོགས་ང་རང་ཚོ་གི་འདི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་བཟོ་ལྟ་ལ་བལྟས་པ་ཡིན་ན་ད་ང་རང་ཚོ་བོད་པ་དེ་ཚོ་ད་མྱང་ཡར་འདུག་ཨ། ང་རང་ཚོ་གི་ད་རིང་གི་ཉིན་མོ་ལ་ཆབ་སྲིད་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ཡང་ད་དུང་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མིང་ཡོད་པ་ཙམ་གྱིས་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་ག་པར་འགྲོ་སོང་ནའི་མྱང་གི་ཡོད་མ་རེད། དཀའ་ལས་ཡོང་གི་ཡོད་མ་རེད། ཕྱི་རྒྱལ་ཁབ་ཀྱི་ཡིན་ནའི་བདག་པོ་སྤྲད་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི་རེད་བྱས་ནི་རེད་མ་གཏོགས་ང་རང་ཚོ་གི་འདི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་གདོང་ལ་ལྟ་ནི་མ་རེད་ད། ཁོ་རང་ཚོ་གི་བྱེད་བྱ་ཡག་དྲགས་ནི་མ་རེད་ད། ད་ཁྱེད་རང་ཚོ་རོ། པོ་ལི་ཊིག་རྫུན་མ་འདྲ་བོ་དེ་འཁྲབ་ཡ་བཞག་ཧ་གོ་སོང་ཨ། ཁྱེད་རང་ཚོ་འདི། ག་རེ། International Campaign of Tibet ལབ་ན་རེད། ཁྱེད་རང་ཚོ་འདི་ག་ལབ་ཀྱི་རེད། SFT་དང་TYC་ལབ་ན་རེད། མང་དྲགས་ད་ཁྱེད་ཚོ། ཁྱེད་ཚོ་གང་ག་མ་བུ་ཡིན་པ། མི་གི་ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་ནང་ལོགས་ལ་སོ་སོ་ཇུས་གཏོགས་བྱས་ནས་སོ་སོ་གི་མི་དེ་ཕ་གི་ལ་སྤུངས། འཛམ་བུ་གླིང་མཐའ་ལ་སླེབས་ཀྱི་ཡོད་རེད། ཁོ་རང་ཚོ་གི་ཆབ་སྲིད་ཨབ་སུ་འདུག་གི་ཡོད་མ་རེད། ང་རང་ཚོ་གི་བོད་པ་དེ་ཚོ་ཡང་གཡང་ལ་གཡུག་རྐྱང་བྱས། ང་ཚོ་བོད་པ་དེ་ཚོ་སློབ་སྦྱོང་མེད་སྐྱོ་ལབ་ན་སློབ་སྦྱོང་མེད་སྐྱོ་ལབ་དུས་སྒང་ལ་ཌིག་རི་དང་སར་ཊི་ཕི་ཀེ་ཊི་མི་འདུག་ལབ་ཀྱི་ཡོད་མ་རེད། ད་ཁྱོད་ཚོ་ལ་ཡོད་ཀྱི་རེད། ཡིན་ན་ཡང་ཁྱོད་ཚོ་ཆབ་སྲིད་ཀྱི་སྒང་ལ་བསམ་བློ་བཏང་ཐུབ་ཀྱི་མི་འདུག་ཨ། ད་ལྟ་བར་དུ་ང་ཚོ་ག་པར་འགྲོ་སོང་ནའི་རྒྱལ་བ་རིན་པོ་ཆེ་གི་ཕྱིན་རེད། རྒྱལ་བ་རིན་པོ་ཆེ་ག་འདྲ་འདུག་རྒྱལ་བ་རིན་པོ་ཆེ་མི་གང་ག་ལ་ཐལ་མོ་སྦྱར་ནས་འཆམ་པོ་བྱས་ནས་དྲང་པོ་བཤད་ནས་འགྲོ་གི་ཡོད་ཡིན་ཙང་ང་ཚོ་ལ་བདག་པོ་རྒྱག་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ང་ཚོ་ལ་བདག་པོ་སྤྲད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ཁྱོད་རང་ཚོ་གི་མགོ་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་དེ་ན་དེ་བློ་བཟང་སེང་གེ་དེ་ན་དེ་ཟེམ་ཟེམ་ནས་ཆ་མ་རྒྱག་གི་རེད་ཁྱོད་ཚོ་ལ། ཧ་གོ་སོང་། སྤྱོད་པ་དེ་འདྲ་འདྲ་བོ་སྟོན་ན། འདི་ཧ་གོ་བ་བྱེད་དགོས་རེད་ཁྱེད་ཚོ། ང་ཚོ་འདི་ལ་རྒྱབ་ཏུ་དཔུང་ལངས་ནས་སླེབས་ཀྱི་ཡོད་མ་རེད། ང་ཚོ་ཡིན་པ་དེ་ཡིན་པ་བཤད་དགོས་རེད། སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་མང་བ་ཅིག་བཙུགས་འདུག་དེ་ཚོགས་པ་གང་ག་མི་འདས་དཔལ་འབྱོར་ཨ་ན་ཞར་ཀོ་ཅིག་ཡོད་མ་རེད་ད། ད་ག་ཚོད་ཆབ་སྲིད་རྫུན་མ་འདྲ་བོ་ཅིག་བརྩད། ཨ་ནི་ག་རེ་ཚོགས་པ་ཚོགས་གཙོ་འདྲ་བོ་གི་ཆུང་ཆུང་སྒང་ལ་ཁྱེད་ཚོ་བ་ར་ཀུ་ཊི་རྩེ་མཁན་ཡོད་ར་ཡོད་ས་མ་རེད། བ་ར་ཀུ་ཊི་ལབ་པ་ཡིན་ན་ཌོལ་ཧའུ་སི་ལབ་ཀྱི་ཡོད་རེད། ཆུང་ཆུང་སྒང་ལ་ཁྱེད་ཚོ་ཌོལ་ཧའུ་སི་རྩེ་ཡ་ར་ཡོད་ས་མ་རེད། པཱ་ལགས་དང་ཨ་མ་ལགས་རྩེ་ཡ་ར་ཡོད་ས་མ་རེད་བ། ད་ཚོགས་པ་འདྲ་བོ་བཙུགས་ནས་བད་ཁོ་ར་པཱ་ལགས་དང་ཨ་མ་ལགས་རྩེ་ཡ་བྱོས། མི་རྒན་པ་དེ་ཚོ། ངོ་ཚ་གི་མི་འདུག་ཁྱེད་ཚོ། ད་རྒྱ་རི་སྒྲོལ་མ་ཁྱོད་རང་ལབ་ཡ་ད་ངས་ཁྱོད་རང་ལ་པར་སོ་ན་ལི་ཐུག་ནས་ལབ་ཚར་ཡིན། དྲ་རྒྱ་སྒང་ནས་ངས་ཐེངས་མང་པོ་ལབ་ཚར་ཡིན། ད་ངོ་ཚ་ཡ་ཏིས་ཡོད་ཞེས་ཨ་ལོ། ཁམས་པ་གི་ཞབས་འདྲེན་མ་ཞུ་ཨ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལ་ནི་ཁམས་པ་གི་མི་རེ་རེ་གཉིས་གཉིས་དེ་ཡི་གེ་རྒྱལ་བ་རིན་པོ་ཆེ་ལགས་ལ་ཞབས་ཕྱི་ཞུ་ཡ་གི་མིང་ལ་ཨ། ཐོབ་ཐང་རག་ཡོད་རེད་ད། ཐོབ་ཐང་ཧ་གོ་སོང་ཨ། གོང་ནས་རག་ཡོད་རེད་ཐོབ་ཐང་། འདི་ཐོབ་ཐང་འདི་བེད་སྤྱོད་ཡག་པོ་བཏང་ཐུབ་ན་བཏང་རེད། བཏང་ཐུབ་ཀྱི་མི་འདུག་ན་མར་བཞག་བཞག་ན་འགྲིག་གི་རེད། མར་བསྡད་བཞག་ན་འགྲིག་གི་རེད། ཧ་གོ་སོང་ཨ། ངོ་ཚ་རྒྱུ་མེད་མཁན་ཁྱོད་རང་ཚོ་གི་ཕྱིན་ནས་ང་ཚོ་ངོ་ཚ་གི་འདུག་ཧ་གོ་སོང་ཨ། ཞེ་དྲན་ཡ་མེད་རྒྱུ་དེ་ཚོ། རྒྱལ་བ་རིན་པོ་ཆེ་དགུང་ལོ་90་སླེབས་དུས་སྒང་ལ་ད་འདོད་ཡིན་ནའི་མགོ་སྐོར་བཏང་རྩིས་བསམ་བློ་གཏོང་གི་ཡོད་རེད། མགོ་སྐོར་ཐེབས་ཀྱི་རེད་པས། རྒྱལ་བ་རིན་པོ་ཆེ་མགོ་སྐོར་ཐེབས་ཀྱི་མ་རེད་ད། བྱང་ཆུབ་སེམས་དཔའ་རེད། ལ་རྒྱག་དགོས་དུས་སྒང་ལ་རྒྱག་གི་རེད། ཡིན་ནའི་སྙིང་རྗེ་གི་ཡུལ་ཁྱོད་རང་དང་ང་ཚོ་ཆགས་ཀྱི་རེད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་ཤི་ཨ་ཁྱེད་ཚོ། རྐུབ་བཀྱག་སྒང་ལ་བསྡད་མཁན་རེ་རེ་གཉིས་གཉིས་ཚང་མ་ལབ་ཡོད་ད། ཁྱེད་རང་ཚོ། ང་དེ་ནས་མར་བླ་མ་ལ་ལབ་ན་ལབ། མི་སྐྱ་ལ་ལབ་ན་ལབ། སྲིད་སྐྱོང་ལ་ལབ་ན་ལབ། ཕ་གི་སྤྱི་འཐུས་ལ་ལབ་ན་ལབ། བཀའ་བློན་ལ་ལབ་ན་ལབ། ང་རང་གི་གདམ་ལ་ལབ་ཀྱི་ཡོད། ཧ་གོ་སོང་ཨ། ང་སུ་གི་རྒྱབ་དང་དཔུང་རིང་ལབ་དགོས་པའི་སྐད་ཆ་ཆགས་ཀྱི་མེད། ཀརྨ་བློ་གྲོས། ས་ལ་ཁྱོད། ཁ་ཚོད་ཟིན་མ། ཨ་མའི་ཏུ་འགྲོ་དེ་ས་ལ། ཚོད་ཟིན་མ། ཞང་ཚོ་མ་གི་ཏུ་དེ་ས་ལ། ཁྱེད་རང་ཀརྨ་བློ་གྲོས་ཁྱེད་རང་ཚོད་ཟིན་ན་ཟིན་མ་གཏོགས་ཡག་པོ་བསྡད་ཀྱི་མ་རེད་ད། ཇོ་རེ་ལ་ལབ་ཡོད་ད། སྲིད་སྐྱོང་སྤེན་པ་ཚེ་རིང་། High time. ཨེག་ཤན་ལེན་གྱི་ཡིན་ན་ལེན་མ་གཏོགས། ངས་འཛམ་བུ་གླིང་ལ་བོད་ཁྲག་རྒྱ་ཁྲག་ངས་བརྒྱབ་ཚར་ཡིན་ད། ང་ཚོ་བཙན་བྱོལ་གཞུང་ལ་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མེད། ཡིན་ཙང་ང་རང་ཚོ་སྐྱེ་དམན་བུ་མོ་ལ་བཙན་གཡེམ་བྱུང་སོང་ནས་བདག་པོ་རྒྱག་མཁན་རག་གི་མི་འདུག་ལབ་ནས་ང་རྒྱ་ཁྲག་བོད་ཁྲག་བྱས་ཚར་ཡིན། ཡི་གེ་བཏང་དགོས་སར་བཏང་ཚར་ཡིན། ཁོང་ཚོ་ངོ་མ་ཚ་ན་ང་ངོ་ཚ་གི་མི་འདུག་ཧ་གོ་སོང་ཨ། ཁྱོད་རང་ཚོ་ངོ་ཚ་གི་མི་འདུག་ན་ང་ངོ་ཚ་གི་མི་འདུག་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡི་གེ་ཡི་གེ་བར་དུ་ལབ་ཚར་ཡིན། མ་ཎི་མ་ཎི་བར་དུ་ལབ་ཚར་ཡིན། མི་མང་ལ་གསལ་བསྒྲགས་བོད་བསྒྲགས་བྱས་ཚར་ཡིན། ད་འདི་ནས་ད་འདུག་ན། ང་ངོ་ཚ་གི་མི་འདུག་ད། ཁ་སང་ཅེག་རི་པབ་ལིག་ལ་འགྲོ་ནས་ངས་ད་ག་རང་སྤྲད་ཡིན། སུའི་ཙར་ལན་ལ་འགྲོ་ནས་ངས་ད་ག་རང་སྤྲད་ཡིན། ཨོ་སི་ཀྲེ་ལི་ཡ་ལ་འགྲོ་ནས་ཨོ་སི་ཀྲི་ཡ་ལ་འགྲོ་ནས་ངས་ད་ག་རང་སྤྲད་ཡིན། ངས་བཤད་དགོས་ཡ་བར་དུ་བཤད་ཡིན། གཞུང་འབྲེལ་མེད་པའི་ཚོགས་པ་དང་ཚང་མ། སྤྱི་ཚོགས་ཀྱི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གང་ག་སོ་སོ་ཆབ་སྲིད་ནག་པོ་སྦག་གི་རྒྱང་ཡ་ཆེད་དུ་མི་འདས་མི་ཡར་བཙོང་མར་བཙོང་བྱས་ནས་བི་ཟ་ཚོང་རྒྱག་ནས་བསྡད་བསྡད་ཀྱི་ཡོད་རེད། ཟ་ཡ་ག་ཚོད་རག་གི་འདུག་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་ལ་ཁོ་རང་ཚོ་ཟ་ཡ་གི་དོན་དག་ལ་སྦག་གི་རྒྱང་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་མི་མང་ལ་ཕན་ཐོགས་ཀྱི་མི་འདུག་ལབ་ནས་ངས་ལབ་ཚར་ཡིན། ཁྱེད་རང་ཚོ་ག་ཚོད་ལྕགས་མདུང་འཁྲབ་མ་འཁྲབ་ཡོད་མ་རེད་མིག་གི་མདུན་ལ། ཧ་གོ་སོང་ཨ། ཧང་ཅེས་བསམ་གྱི་མི་འདུག་ངས་བཤད་དགོས་ཡ་བར་དུ་ངས་བཤད་ཚར་ཡིན། ངས་ཨ་རི་ལ་བཤད་ཚར་ཡིན། ཁེ་ན་ཌ་ལ་བཤད་ཚར་ཡིན། ངས་འདི་ཨོ་སི་ཀྲེ་ལི་ཡ་བར་དུ་ཡི་གེ་བཏང་ནས་ངས་འདི་གང་ག་བཤད་ཚར་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་ངོ་ཚ་གི་མི་འདུག་ན་ང་ངོ་ཚ་གི་མི་འདུག་ད། ད་འདི་ཡིན་ནས་ཞེ་པོ་ཅིག་ག་རེ་བཀའ་བློན་ཡིན་ག་རེ་སྤྱི་འཐུས་ཡིན། ཞེ་པོ་ཡིན་མདོག་མདོག་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཡ་ཡ་ལ་ནས་རྒྱུག་གི་བྱས་ནས་རྒྱུག་ནས་ཨ་ནི་པར་འདྲ་བོ་བརྒྱབ་ནས་ཞེ་པོ་ཅིག་ཡིན་བསམ་གྱི་ཡོད་ས་རེད་ཁྱེད་རང་ཚོ། ཕྱི་ལོགས་ཀྱི་མི་གིས་ཁྱོད་རང་ཚོ་ལ་བསམ་བློ་བཏང་གི་ཡོད་རེད། དེ་བོང་སྐྱེ་དམན་གཅིག་གི་ཡི་གེ་གཅིག་སླེབས་སོང་དེ། དེ་ད་ག་ས་སླེབས་ཡིན་གྱི་མ་རེད་ད་ལབ་ནས། ཡིན་ནའི་དེ་སླེབས་ནས་ཁོ་རང་ཚོ་གི་ཁ་ནས་ཅི་ལབ་གི་མི་འདུག་ག་འདྲ་ཡིན་ན་བསམ་གྱི་ཡོད་རེད་ད་ཁོང་ཚོ། ཧ་གོ་སོང་ཨ། ཁྱེད་རང་ཚོ་བཤད་དགོས་ས་ལ་བཤད་དགོས་རེད། ངས་ཁ་སང་སྔོན་མ་ནས་ལབ་སོང་ཨ། དེ་ཁྲིམས་ཞིབ་པ་དེ་ཚོ་སོ་སོ་འཇོན་གྱི་ཡོད་ན་འཇོན་གྱི་ཡོད་ལབ་ནས་སོ་སོ་གིས་ཁས་ལེན་དགོས་རེད། འཇོན་གྱི་མི་འདུག་ན་རྒྱ་གར་གཞུང་ལ་ཁ་གསང་ནས་ང་ཚོ་འཇོན་གྱི་མི་འདུག་ང་ཚོ་ཁྲིམས་ཞིབ་པ་ལ་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་ད་ཁྱོད་རང་ཚོ་གིས་རྩིས་ལེན་རོགས་བྱེད། ཡང་མིན་ན་ང་ཚོ་ལ་བྱེད་ཐུབ་ཡ་གི་ང་ཚོ་ལ་དབང་ཆ་སྤྲད་རོགས་བྱེད་ལབ་ནས་ཞུ་དགོས་རེད་ལབ་ཡིན་པ། ཁྱོད་རང་ཚོ་རྐུབ་བཀྱག་ལ་སུ་སླེབས་ཀྱི་རེད་དང་སླེབས་ཀྱི་མ་རེད་ཀྱི་དོན་དག་ལ་ང་ཚོ་བོད་མི་མང་བེད་སྤྱོད་བཏང་བ་རེད་པས། དེ་འདྲ་བྱས་པ་ཡིན་ན་ཁ་ཁྲག་སྐྱུག་གི་རེད་ལབ་ན་ཁྱོད་རང་ཚོ་དྲན་གྱི་འདུག་ཁ་ཁྲག་སྐྱུག་གི་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤེས་འོར་ད་ཁྱེད་ཚོ། སྤྱི་ཚོགས་ནང་ལ་བོད་མི་མང་ཨབ་སུ་སྡུག་གི་ཡོད་མ་རེད། ད་ལྟའི་ཞེ་པོ་ཅིག་ཆབ་སྲིད་ལས་ཀ་བྱས་པ་རེད་མ་གཏོགས་གང་ག་རྦད་དེ་ཡིན་པ། ངོ་ཚ་ཡ་མི་འདུག་ཨ་ཧ་མོ་མེན་གྱི་ཅ་ནལ་ནང་ལ་འཛུལ་མ་ཐུབ་འདི་གི་ཡོད་ཨ། གང་ག་ལོ་ཀམ་པི་ཊི་ཤན་ན་ཅི་བྱེད་ནི། ཁྱོད་ཚོ་ལ་ལའིཀ་བིའུས། ཁྱོད་ཚོ་ལ་བིའུས་ག་ཚོད་རག་གི་འདུག་འདི་གོ་ཞབས་འདྲེན་རེད་ད་ཁྱོད་ཚོ། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་བིག་ཊིམ་འཁྲབ་གི་ཡོད་རེད། ལས་བྱེད་དེ་ཚོ་ལ་ཡོད་ད། ཁྱོད་རང་ཚོ་བིག་ཊིམ་འཁྲབ་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་རང་ད་ག་རང་བིག་ཊིམ་འཁྲབ་ས་གི་སྡིངས་ཆ་སྒང་ལ་ཁྱོད་རང་ཚོ་འཁྲབ་ག་འགྲོ་དུས་སྒང་ལ་ཁྱོད་རང་ཚོ་ངོ་ཚ་གི་མི་འདུག་ག་རེ་ཧ་ལས་ཡོད་རེད། སྦྱིན་པ་ཐུབ་བསྟན་ལགས་ཡིན་ན་ཡིན། སུ་ཡིན་ན་ཡིན། ཨ་ཧ་མོ་མེན་གྱི་སྡིངས་ཆ་སྒང་ལ་སླེབས་ནས་ང་ལ་མི་ལྟ་མཁན་མང་པོ་རག་སོང་། ག་རེ་བྱེད་དགོས་རེད་ཁྱེད་རང་ལ་ལྟ་ནས། ཁྱེད་རང་གི་མེ་སེ་ཇི་དེ་མི་གིས་གོ་ནས་མི་གིས་བེད་སྤྱོད་བཏང་གི་ཡོད་ན་ད་ཨ་ནི་སྐད་ཆ་གཅིག་རེད་བ། གཞན་མ་གཏོགས་ཁྱེད་རང་གིས་དོན་ནས་བཤད་པ་ཙམ་ལ་ད་ག་རེ་ལྟ་ཡ་ཡོད་རེད། འདི་ལ་ད་ང་ཚོ་ཤ་རུ་ཁཱན་དང་ཨ་མིར་ཁཱན་ལྟ་བསྡད་ན་འགྲིག་གི་འདུག་བ། མི་གི་ཕ་གི་ཁོག་པ་དེ་བརྗེ་པོ་རྒྱབ་ཐུབ་དགོས་ཀྱི་ཡོད་རེད་བ། ང་ཚོ་གི་གོ་བ་ལོག་དགོས་ཀྱི་ཡོད་རེད། སྦ་ར་སྒང་གི་མི་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ང་ཚོ་མི་རྫོགས་འགྲོ་གི་ཡོད་རེད། གོ་བ་བླུག་ས་བླུག་དགོས་ཀྱི་ཡོད་རེད་མ་གཏོགས་ག་བ་ག་ས་ལ་ཧྥུ་ཊེཇ་རག་གི་འདུག་ལབ་ནས་དོན་རྐྱང་བྱས་ནས་ལའིཀ་ཤེར་བིའུས་ལྟ་ག་འགྲོ་ན་ག་བ་ཡོང་གི་རེད། ཀརྨ་བློ་གྲོས་ཁྱེད་རང་གིས་ལབ་ཀྱི་འདུག་བ། ཨ་ཧ་མོ་མེན་གྱི་ཅེ་ནལ་ནང་ལ་མི་གྲ་རིག་གྲ་ཚད་སླེབས་ཀྱི་ཡོད་རེད་ས། ཨ་འདྲ་ཡིན་པ་ཡིན་ན་ཞང་ཚོ་མ་ཨེ་ཕོ་བོལ་འདྲ་བོ་དེ་ག་རེ་བྱེད་ག་སླེབས་པ་རེད། དེ་འཛམ་བུ་གླིང་ལ་བོད་པའི་བུ་མོ་གི་ཞབས་འདྲེན་ཞུ་ནས་འགྲོ་བསྡད་མཁན་དེ་ཚོ་ག་རེ་བྱས་ནས་སླེབས་རེད། ཧིའུ་མེ་ནི་ཊི་ཅེས་ངོ་མ་ཤེས་མཁན་ཡེ་ཤེས་མཁའ་འགྲོ་ག་རེ་བྱས་ནས་སླེབས་རེད། ཨ་ཧ་མོ་མིན་ལགས་ལ། དྲི་བ་ཡིན་ངས་ཁྱོད་རང་ལ། འཛམ་བུ་གླིང་གི་སྐྱེ་དམན་གྱི་སྡུག་སྐད་གང་ག་རྒྱབ་ས་གི་སྡིངས་ཆ་ག་རེ་བྱས་ནས་ཆགས་པ་རེད། རྒྱབ་ཀྱི་ང་འདྲ་བོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གང་ག་གི་སྒང་ལ་བཤད་ཀྱི་ཡོད་མ་གཏོགས་ང་དང་ངའི་ལ་ནི་ངས་བཤད་ཀྱི་མེད་ད། ངེད་ཀྱི་ཁྱོ་ག་གིས་ང་ལ་དཀའ་ལས་སྤྲད་སོང་། ང་ལ་བཙན་གཡེམ་བྱུང་སོང་། ང་ལ་ངེད་ཀྱི་ཁྱོ་ག་གིས་ང་ལ་པེ་ཤ་སྤྲད་མ་སོང་ལ་ནི་ངས་སྐད་ཆ་འདི་བཤད་མེད་ད། ང་སྤུ་སིང་གལ་མམ་ཡིན་ལ་ངས་སྐད་ཆ་འདི་བཤད་མེད། ངས་ག་རེ་བཤད་ཡོད་ལབ་ན་ངའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྐྱེ་དམན་བུ་མོ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནི་ངས་འདི་བཤད་ཡིན། འདི་སྐད་ཆ་གོ་གི་ཡོད་མ་རེད། སྐྱེ་དམན་བུ་མོ་རེ་རེ་གཉིས་གཉིས་སྐད་བཏང་ནས་འདི་ཚོ་གི་སྒྲུང་ཆ་ཚང་འདྲ་བོ་བཏོན་ནས་ཨ་ནི་ likes, views, share, subscribe འདི་གང་ག་ཡར་འགྲོ་འགྲོ་དེ་གོ་རེད། དེ་ཁྱོད་ཚོ་སྐྱེ་དམན་བུ་མོ་གི་དཀའ་ངལ་མགོ་སྐོར་ཚུགས་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་སྐྱེ་དམན་བུ་མོ་བང་བསྒྲིགས་ནས་བཞག་དང་བོད་པའི་བུ་མོ་རེ་རེ་གཉིས་གཉིས་ཀྱི་སྒྲུང་བཏོན་པ་ཡིན་ན་ཨ་ཧ་མོ་མེན་པེག་རེད། ཨ་ཧ་མོ་མེན་ལགས་ཁྱོད་རང་ཚོ་ཐུབ་བསྟན་སྦྱིན་པ་ལགས་དང་དེ་ག་ཟླ་བ་ཕུན་སྐྱིད་དང་ཁྱོད་རང་ཚོ་ཐོན་ཡག་གི་མོ་ག་ཁོ་རང་རག་གི་མ་རེད། ག་ལབ་ན་ང་ཚོ་སྐྱེ་དམན་བུ་མོ་ཆགས་ཏོ་ཡོད་རེད། ཨ་ཅག་རེ་ཡི་ཕུན་ཚོགས་གསུམ་ཚོ་འཁོར་ན་ཡང་རྫོགས་ཡ་མེད་རྒྱུ། ཉི་མ་རེ་རེ་ལ་རེ་རེ་བཏོན་ན་ཡང་རྫོགས་ཡ་མེད་རྒྱུ་དེ་འདྲའི་ཐོན་ཡ་ཡོད་རེད། ག་རེ་བྱེད་ཀྱི་འདི་གང་ག་བཏོན་ནས། ཁྱོད་ཚོ་ཊུ་རུཐ་ངོ་ཤེས་ཀྱི་མི་འདུག་ལབ་ཡ་དེ་ད་ག་རང་རེད་ད། མི་ལ་ཕར་ཊུ་རུཐ་ལབ་ག་འགྲོ་ག་བྱེད་ཡ་རེད་མ་གཏོགས་སོ་སོ་རང་ངོ་ཤེས་ཀྱི་མི་འདུག་ཨ། འཛེམ་དགོས་ས་འདུག་ན་འཛེམ་ཡ་དེ་ཁྱོད་རང་ཚོ་རེད་བ། བཅོས་དགོས་ས་ཞིག་འདུག་ན་བཅོས་དགོས་ངེས་ཀྱི་ད། མིག་དཔེ་སྟོན་དགོས་ངེས་ཀྱི་ཁྱོད་རང་ཚོ་རེད་བ། ཁྱོད་རང་ཚོ་བཅོས་ཐུབ་ཀྱི་མི་འདུག་ཨ། ཁྱོད་ཚོ་སེམས་པ་ལ་ང་ཨ་ཧ་མོ་མེན་ལ་གོ་སྐབས་མ་རག་ནས་བསྡད་པ་རེད་བསམ་གྱི་དེ་བས། དེ་ཨེ་ཕོ་བོལ་གྱི་ལ་སྟངས་དེ་ལ་བལྟས་པ་ཡིན་ན། ངས་ཡག་པོ་བྱེད་ཀྱི་མ་རེད། ཁོ་མི་ཁོ་ལ་ཁ་རྒྱག་ཡག་གི་བཟོ་ལྟ་ཡི་འདུག་ཨེ། མི་ཁོ་ལ་དྲི་བ་བསྐུར་ཡག་གི་དྲི་བ་ཡི་འདུག་ཨེ། མ་རྩ་ལོ་ཡ་ཆུང་ཆུང་རེད་ཤག་ཁ་ཡོད་མ་རེད། ལོ་25ཡིན་ས་གཞི་ནས། ཁ་ཡ་ཡོད་མ་རེད། ཡིན་ན་ཡང་དེ་འདྲའི་འདྲ་བོ་གི་ལོ་25གི་སྤུ་གུ་ལ། རྐང་བཙུགས་ནས་འདི་འདྲའི་ནང་ལོགས་ལ་བླུགས་ནས་བཏང་ཡོང་དུས་ག་ལ། ཤེས་ལ་མ་ཤེས་ལ་མགོ་ཚོས་ལ་མ་ཚོས་ལ་གང་ག་ཅིག་ཉ་དང་ཉུང་མ་སྤྲད་ནས་བཏང་ཡོང་དུས་ག་ལ། དེ་ཚོས་དོགས་པ་སྐྱེ་དགོས་ཡ་རེད་བ། དེ་གི་རྒྱབ་ལོགས་ལ་སུ་ཡོད་རེད། དེ་གི་རྒྱབ་ལྗོངས་ག་རེ་རེད། དེ་གི་ག་རེ་ག་རེ་བཀྲམ་གི་འདུག་མགོ་ཚོས་ཡ་རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ་ཨ་ནི། ག་ས། ལས་བྱེད་དེ་ཚོ་གི་བཟོ་ལྟ། འདི་རེད་བ། བོད་ཁ་ཆེ། ལས་བྱེད་དེ་ཚོ་གི་ཨ་ནི་བཟོ་ལྟ་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་བསྡད་མཁན་གྱི་ལས་བྱེད་ཀྱི་བཟོ་ལྟ་དེ་བསོད་ནམས་རྡོ་རྗེ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི། ང་ཚོ་ག་རེ་བྱེད་དགོས་རེད་ལབ་ཡ་འདྲ་བོ། ཨ་ནི་པད་མ་འབྱུང་གནས་ཁོ་རང་ལ་ལྟ་ད། བསོད་ནམས་རྡོ་རྗེ་གི་ཨ་ཕ་གི་ལོ་ཚད་འདྲ་བོ་རེད། པད་མ་འབྱུང་གནས་བཟོ་ལྟ་ལྟ་ད། མི་ཁོ། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་མི་ཚེ་གང་བསྡད་པ་རེད། མཐའ་མ་མཐའ་གཞུག་ལ་བྱེད་སྟངས་ག་རེ་བྱས་སོང་། བཤད་སྟངས་ག་རེ་བཤད་སོང་། དེ་གང་ག་བྱས་ཚར་བའི་རྗེས་ལ་ང་ཚོ་གི་ཁོ། ལྡི་ལི་ཆུ་སྒང་གི་ཉོས་བཞག་རྒྱུ་གི་མི་ཅིག་ཡིན་པ་གི་པར་དེ་ཚོ་གང་ག་བཀྲམ་ནས་བཏོན་ནས་པུ་རུཕ་དང་མཉམ་དུ་བཏོན་ཚར་བའི་རྗེས་ལ་ད་འདོད་ཡིན་ནས་ཁོ་ངོ་ཚ་ཡ་མེད་རྒྱུ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ལ་བཟུང་མི་འདུག་ལབ་དུས་གང་ལ། Who the fuck are you ལབ་ཅོ། པད་མ་འབྱུང་གནས་ཁྱེད་རང་ who the hell are you ལབ་ཅོ། Who the fuck are you? ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་བཟུང་མི་འདུག་ལབ་ཡ་དེ། ངས་ལབ་ཀྱི་ད། རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་སླེབས་རེད་བ། སྤྱི་ཚོགས་ནང་ལོགས་ལ་ཁ་དེ་འདྲའི་འདྲ་བོ་དེ་ཚོ་མང་རུ་མང་རུ་སླེབས་ཡོང་དུས་གང་ལ། རྒྱ་མི་ལ་ཀརྨ་བློ་གྲོས་ཁྱེད་རང་ལ་དང་རྒྱ་མི་ལ་དགོས་ངེས་དེ་སུས་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་བཟུང་མི་འདུག་ས་པད་མ་འབྱུང་གནས་ཀྱིས། དེ་ལ་ཁྱེད་རང་གཅིག་ཚིག་གཅིག་བཤད་ཡོད་པས། ད་ལྟ་བར་དུ། གུ་རི་གེང་ལ་ནི་གྲོས་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་སྡུག་རུ་ངན་ཚིག་བཤད། རྒྱལ་བ་རིན་པོ་ཆེ་གི་འགྲིག་མ་སོང་། རྐྱང་རྐྱང་བཤད་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ལེ་ཡིན་པ། དེ་དུས་གང་ལ་དེ་ཚོ་ལ་ཁྱེད་རང་ཚོ་གི་གཅིག་བཤད་ཡིན་པས། རྒྱ་མི་ལ་དགོས་ཡ་བྱེད་མཁན་དེ་ཚོ་དེ་ཚོ་རོ། དེ་ཚོ་ལ་གཅིག་བཤད་ཡིན་པས། དོལ་རྒྱལ་ཚོགས་པ་ལ་གཅིག་བཤད་ཡིན་པས། ན་གོ་བ་བླུགས་ཡིན་པས་ན། ཁ་རྡུང་བཏང་ཡིན་པས་ག་རེ་བྱས་ཡིན་པས། ག་རེ་བྱས་མེད་བ། ཌར་པོག་ཡིན་པ། ཆག་ཀ་ཡིན་པ། ང་སྐྱེ་དམན་བུ་མོ་གཅིག་གིས་ཚང་མ་ལ་ལབ་ཡིན། གོ་བ་ཡི་བླུགས་ཡིན། ཡག་པོ་བྱེད་ནི་ལབ་ཡིན། སྙན་པོ་བྱེད་ནི་ལབ་ཡིན། གཞས་བཏང་ནི་ལབ་ཡིན། རྩུབ་པོ་བྱེད་ནི་ལབ་ཡིན། བཀའ་བཀྱོན་བཏང་ནི་ལབ་ཡིན། ཞེ་དྲག་ཞེ་དྲག་མེད་ན་ཐར་ཀ་ཡི་བྱེད་ནི་ལབ་ཡིན། ཧ་གོ་སོང་ཨ། ཞེད་སྣང་བསྐུལ་ནི་ནས་ལབ་ཡིན། ག་རེ་བྱེད་གས། ཁྱོད་རང་ཚོ་སུ་གང་ཅིག་ལ་འདི་འདྲ་བྱེད་ཐུབ་ཡ་མི་འདུག་ཨ། ད་འདི་ཁར་གྱི་རྒྱག་པ་ང་ཚོ་བད་ཁོ་རང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་ཏུ་དཔུང་ལངས་སླེབས་ཀྱི་རེད་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་རེ་ཁ་ཐུག་ལབ་ཀྱི་ཡོད། དྲང་པོ་བཤད་པ་ཡིན་ན་ལོ་གསར་གྱི་ཉི་མ་དང་པོ་ཁོ་རང་ལ་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕོན་བཏང་ནས་ང་ཁ་མཆུ་རྒྱག་གི་ཡོད་ད་རེད་འདི་ལབ་ཡིན། ད་རིང་ལོ་གསར་ཚེས་པ་དང་པོ་རེད་ལབ་སོང་ང་ལ། ཧ་གོ་སོང་ཨ། གཞུག་ལ་ང་རང་བསམ་བློ་བཏང་ནས་ང་རང་བསམ་སོང་གི། སྙིང་རྗེ། ལོ་གསར་ཚེས་པ་དང་པོ་རེད། ངས་ཁོ་ཡར་ལངས་པ་དང་མུ་རོགས་བཟོས་རེད་བ་ལབ་ནས་ང་རང་བསམ་སོང་། ངས་ག་རེ་བྱས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལབ་རེད་ལབ་ན། ཧ་གོ་དགོས་ཡ་རེད། ད་ཁྱོད་རང་འགུལ་སྐྱོད་རྒྱག་གི་རྒྱག་གི་མེད། ངའི་ཁ་འཛིན་དེ་ལ། འདི་སྐྱེ་དམན་འདི་ག་རེ་ཟ། འདི་གི་ཤུགས་ལ་ངའི་སྐྱེ་དམན་འདི་ལ་ངས་ཡི་གེ་སྤྲད་ཡིན་ལབ་སོང་ཨ། ངས་ཡི་གེ་སྤྲད་དེ་གོ་བ་བླུགས་རེད་ད། ཧ་གོ་སོང་ཨ། ངས་ག་རེ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་རྗེས་ཀྱི་སྐད་ཆ་རེད། ཡིན་ན་ཡང་ངས་བྱེད་ཡ་གི་སྔོན་ལ་ངས་བདེ་སྐྱིད་ཤུགས་ལགས་ལ་ཡི་གེ་སྤྲད་དུས་སྒང་ལ། བདེ་སྐྱིད་ཤུགས་ལགས་ཀྱིས་ད་འདོད་ག་ཡེ་བྱེད་ཀྱི་མི་འདུག་ལབ་ན། བདེ་སྐྱིད་ཤུགས་ལགས་ཀྱིས་ཁྱོད་རང་ཚོ་ཀྲོ་རོན་ཀྲོ་གི་མི་མང་ལ་སྙིང་རྗེ་ཡོད་མ་རེད། མོ་དངོས་གནས་མི་མང་ལ་ལྟ་མཁན་མ་རེད། མོ་དངོས་གནས་ལའིཀ་མི་མང་ལ་བདག་པོ་རྒྱག་མཁན་གྱི་མི་ཁོ་རང་མ་རེད། གལ་སྲིད་མོ་མི་མང་ལ་བདག་པོ་རྒྱག་མཁན་མི་ཡིན་པ་ཡིན་ན། ང་བདེ་སྐྱིད་ཤུགས་ལགས་ཡིན་པ་ཡིན་ན། ངའི་ཀྲོ་རོན་ཀྲོ་ནང་ལོགས་ལ། ཡེ་ཤེས། གཏོར་མ་ཡེ་ཤེས་ཀྱིས། ཕ་གི། ཨ་མེ་རི་ཀ་ཆུ་སྐྱིད་ལ་དེ་འདྲས་དེ་འདྲས་ལབ་ཤག་དེ་འདྲས་དེ་འདྲས་བྱས་ཤག་ལབ་ན་ངས་གཏོར་མ་ཡེ་ཤེས་ལ་ཕོན་བཏང་ནས་སྐད་ཆ་བཤད་ནས། གཏོར་མ་ཁྱེད་རང་གིས་ཨེ་འདྲས་ཨེ་འདྲས་ལབ་ཡོད་ས་རེད། ཆུ་སྐྱིད་ཀྱིས་ང་ལ་ཡི་གེ་ཨེ་འདྲས་ཅིག་སླེབས་སོང་། ག་རེ་བྱེད་ཀྱི་ཡིན་པས་ལབ་ངས་དྲིས་ཀྱི་རེད། ཁྱེད་རང་གི་པོ་ཛི་ཤན་ག་རེ་ཡིན་པས། ཁྱེད་རང་མོ་ལ་ལན་འདེབས་རྒྱབ་ཐུབ་ཡ་ཡོད་པས། མོ་ཁ་མཆུ་བཙུགས་ཀྱི་ཡིན་ལབ་ཀྱི་འདུག་མོ་དེ་སླེབས་ཀྱི་ཡིན་ལབ་ཀྱི་འདུག་པུ་ལིས་ལ་ལབ་ཀྱི་ཡིན་ལབ་ཀྱི་འདུག་དེ་འདྲས་བྱས་པ་ཡིན་ན། གཅིག་བྱས་ན་མྱངས་སྲིད་ཀྱི་རེད། གཅིག་བྱས་ན་ཁྱོད་རང་ཁ་གཏད་གཅོད་ཐུབ་ཀྱི་རེད། ཁྱེད་རང་ག་རེ་བྱེད་རྩིས་ཡིན་པས། གཅིག་དྲིས་ཀྱི་རེད་བ། དྲིས་སོང་དྲིས་མ་སོང་བ། That means བདེ་སྐྱིད་ཤུགས་ལགས་ཀྱིས་ང་ལ་གཅིག་པོ་མ་རེད་ད། བདེ་སྐྱིད་ཤུགས་ལགས་ཀྱིས། She doesn't care about you too. གཏོར་མ་ཁྱོད་རང་ལ་མ་ལབ་ཡོད་མ་རེད། གལ་སྲིད་མོ་གིས་ཁྱོད་ལ་དངོས་གནས་སྙིང་རྗེ་ཡོད་པ་ཡིན་ན། ཁྱོད་ལ་ཀོན་སརན་ཡོད་པ་ཡིན་ན། ཁྱོད་ལ་ཕོན་བཏང་ནས་སྐད་ཆ་བཤད་ནས། ཨ་ཆུ་སྐྱིད་ཀྱིས་ང་ལ་ཡི་གེ་ཨེ་འདྲས་ཅིག་སྤྲད་སོང་ད་ཁྱོད་རང་སྒང་ལ། གཏོར་མ་དང་ལུང་རྟོགས། བསོད་ནམས་ཨ་ནུ་ཐང་། བསོད་ནམས་ཀྲོ་རོན་ཀྲོ། ངག་དབང་མཁྱེན་རབ། དེ་ཨ་ད་ཀརྨ་བློ་གྲོས། ཁྱོད་རང་ཚོ་སྒང་ལ་ང་ལ་ཡི་གེ་ཨེ་འདྲས་ཅིག་སླེབས་སོང་ད། ཁྱོད་རང་ཚོ་ག་རེ་བྱེད་རྩིས་ཡིན་པས་ལབ་ནས་དྲིས་ཀྱི་རེད་མོ་གིས། དྲིས་མ་སོང་ཨ། That means མོ་ང་ལ་གཅིག་པོ་མ་རེད་ད། མོ་ཁྱོད་རང་ཚོ་ལ་མ་ལབ་བཞག་གོ་མ་རེད། ད་ག་རེད། ཁྱོད་རང་ཚོ་ལ་ཀེར་ཡོད་མ་རེད། ད་ག་ཟེ་རེད། མོ་རྐུབ་བཀྱག་ལངས་ཡག་གི་ཆེད་དུ་གཅིག་པོ་རེད་མ་གཏོགས། དངོས་གནས་ཀྱི་སྤྱི་ཚོགས་ལ་ཞེན་ཁོག་ཡོད་མཁན་དང་སྤྱི་ཚོགས་ལ་ལས་ཀ་བྱེད་མཁན་གྱི་མི་ཁོ་རང་མ་རེད། ད་མོ་གི་ལབ་ད་གོ་རེད། ང་ལ་ད་དཔེ་ལས་ཀ་མང་པོ་ཡོད། ང་ག་བ་བྱུང་རེད། འདི་ག་རང་ལབ་ཡོད་རེད། ཨ་ད་བར་དུ་ལས་ཀ་བྱེད་ག་ཡོང་མཁན་དེ་ཚོ་ག་ག་ཨེ་འདྲ་རེད། ང་རྐུབ་བཀྱག་ལ་ལངས་ན་ང་འདི་བྱེད་ཀྱི། ང་མི་མང་གི་དོན་དག་ལ་འདི་བྱེད་ཀྱི་ཕ་བྱེད་ཀྱི་ལབ་ཀྱི་རེད། རྐུབ་བཀྱག་སླེབས་ཚར་སོང་ན་ང་ལ་དཔེ་ལས་ཀ་མང་པོ་ཡོད་ལབ་ཀྱི་རེད། པཏ་ལི་ག་ལི་སེ་ནིག་ལོ་ལབ་ཅོ། སོ་སོ་སོ་ལམ་ཁ་སྐྲ་བོ་མ་ཐོན་རྒྱུ་ལབ་ཅོ། སོ་སོ་མ་ལབ་ཅོ། གདོང་པ་མདུན་ལ་གཅིག་པོ་ཡོད་ཀྱི་དེ་བྱེད། མི་གཞན་པ་མ་ལབ་མ་བྱེད་ལབ་ཅོ། དེ་འདྲའི་གི་ང་ཚོ་ལ་ཆབ་སྲིད་དགོས་ཡ་ཡོད་མ་རེད། དེ་འདྲའི་གི་ང་ཚོ་ལ་འགོ་ཁྲིད་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཞབས་ཕྱི་གི་ཕན་ཐོགས་མ་རེད། རྒྱལ་བ་རིན་པོ་ཆེ་ལ་འདྲ་བོ་ཡིན་པ་ཡིན་ན་ཁོ་རའི་མི་གཅིག་གི་དཀའ་ལས་བརྒྱབ་ནས་མི་གང་ག་བོད་པ་གང་ག་རྡོག་རྩ་གཅིག་སྒྲིལ་སྒང་ལ་ད་ལྟ་བར་དུ་59ནས་ཕྱིན་ད་ལྟ་བར་དུ་འདུག་ཟེར་ནས་བཙན་བྱོལ་ནང་ལོགས་ལ་ཁྲིད་ཐུབ་ཡོད་རེད་ད། དེ་ལས་ཁྱོད་རང་ཚོ་གི་འགྲིག་མ་སོང་ག་ཚོད་ལབ་དགོས་རེད། ཁྱོད་རང་ཚོ་གི་སྐབས་ལ་ད་ལྟ་གནས་ཚུལ་གསར་པ་ད་ལྟ་ཐོན་གོ་རེད། ཡོང་གི་ཡོང་གི་འགྲོ་གི་འགྲོ་གི་ཟ་གི་ཟ་གི་བཏང་གི་བཏང་གི། རྫོགས་གི་རྫོགས་གི་ཉི་མ་རྫོགས་གི་རྫོགས་གི་སང་ཉིན་ཉི་མ་གསར་པ་ཤར་གི་ཤར་གི་ཡང་སྐད་ཆ་གནས་སྟངས་གསར་པ་སླེབས་གི་སླེབས་གི་བྱེད་གོ་རེད། ད་ལྟ་ཞེ་པོ་འཇོན་ཡིན་འདྲ་བོ་བྱེད་གོ་རེད། ད་ལྟ་ག་བ་ག་ས་ལ་པར་བརྒྱབ་ནས་གྲབས་ཆག་དོན་ནས་ངོ་ཚ་བོ་མི་འདུག་ཁྱེད་ཚོ་བུད་མེད་ཚོགས་པ་གི་ཚོགས་གཙོ་རེད། རྡོག་རྡོག་རིལ་རིལ་འདྲ་བོ་དེ། ག་བ་ལ་ཡིན་ན་ཡང་པར་འདྲ་བོ་བརྒྱབ་ནས་ཐོན་གི་འདུག་ཨ། རྣམ་པ་རྫིག་པོ་ནི་མི་འདུག་སྟོན་དགོས་ཡ་ནི་གལ་དགོས་ཀྱི་མི་འདུག་ལས་ཀ་བྱེད་དགོས་ཡ་ནི་བྱེད་ཀྱི་མི་འདུག་ག་བ་ཡིན་ནའི་པར་བརྒྱབ་ནས་ཐོན་བསྡད་དེ་ག་རེ་ཡིན་པའི་སྐད་ཆ་རེད། ཁྱེད་ཚོ་བུད་མེད་ཚོགས་པ་གི་མིང་འཁྱེར་ནས་འགྲོ་བསྡད་པ་གཅིག་པུ་རེད་མ་གཏོགས་ཁྱེད་ཚོ་ཟ་ཉལ་ལས་རེད་མ་གཏོགས་ག་དགོས་ཀྱི་མ་རེད་ད། ལས་ཀ་དངོས་གནས་འཇོན་གྱི་མི་འདུག་ལབ་ན་ཁྱོད་རང་ཚོ་འཇོན་གྱི་ཡོད་མ་རེད། སོ་སོ་མ་འཇོན། སོ་སོ་ལས་ཀ་མ་བྱེད། ཨ་ནི་རྐུབ་བཀྱག་སྒང་བསྡད། ལས་ཀ་མེད་མཁན་ང་ཚོ་མ་རེད་ད། ལས་ཀ་མེད་མཁན་ཁྱོད་རང་ཚོ་རྐུབ་བཀྱག་སྒང་བསྡད་ནས་ད་འདོད་ག་ཡེ་འགུལ་སྐྱོད་རྒྱག་གི་མི་འདུག་ཨ། འོ་འདི་ལས་ཀ་མེད་མཁན་རེད། གཞན་མེད་ན་ང་ཚོ་པེ་ཤ་མེད་ན་ཁྱོད་རང་ཚོ་གི་སྒོ་རྩ་སློང་ག་སླེབས་སོང་། ག་རེ་ཤེས་གོ་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད་ཁྱེད་ཚོ། ངོ་ཚ་ཡ་ཡོད་ཤི་ཡ། ཁྱེད་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་ཐུབ་ཀྱི་ཡོད་བསམ་གྱི་ཡོད་ས་རེད། ཁྱེད་ཚོ་མགོ་སྐོར་བཏང་གི་ཡོད་པས་ཧ་གོ་གི་ཡོད་ས་མ་རེད་ད་གཅིག་བྱས་ན། སྙིང་རྗེ། སྙིང་རྗེ་གི་ཡུལ་ཁྱོད་རང་ཚོ་རེད་དོ། སྙིང་རྗེ་གི་ཡུལ་ཁྱོད་རང་ཚོ་རེད་ད། རྒྱལ་བ་རིན་པོ་ཆེ་ལགས་ལ་མགོ་སྐོར་བཏང་གི་ཡོད་རེད། འབངས་མི་སེར་ལ་མགོ་སྐོར་བཏང་གི་ཡོད་རེད། ད་འདི་ཞེ་པོ་འཇོན་ཡིན་དྲན་གོ་རེད་ད་ཁྱེད་ཚོ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལས་བྱེད་ནས་མི་སྒེར་འོག་ལ་བསྡད་མཁན་ལས་བྱེད་ཚང་མ་ལོ་ལབ་ཀྱི་ཡོད་ད། ཧ་གོ་གི་ཡོད་ཨ། ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་རྐུབ་བཀྱག་ཚ་བོ་ཕྱིན་བསྡད་གཅིག་པོ་མ་རེད་ད། ངོ་ཚ་ཡ་ཡོད་ཤི་ཡ། སྤྱི་ཚོགས་ནང་ལ་དཀའ་ངལ་འདི་ག་སུ་འདུག་སྤྱི་ཚོགས་ནང་ལ་དཀའ་ངལ་གཅིག་རྫོགས་གི་མི་འདུག་གཅིག་ཐོན་ཡོང་གི་འདུག་གཅིག་རྫོགས་གི་མི་འདུག་གཅིག་རྫོགས་ན་ང་སང་སྔས་མ་ནས་སྐད་ད་ག་རང་ལ་རྒྱབ་རྒྱབ་ག་ཡིན། ད་འདོད་ཡིན་ནས་མི་ངན་གཙང་ངན་མང་པོ་ཞིག་སླེབས་ཡོང་གི་འདུག་དེ་ཚོ་ལ་ཁྱོད་རང་ཚོ་ཚིག་གཅིག་ལབ་མ་དགོས་ཡ་ག་རེ། ལབ་ཡ་གོ་ལ་ནི་མི་རྒྱ་གར་ད་དེ་བ་ལ་ག་ལ་གཞིས་ཆགས་བཟོ་ཡ་ལ་འགྲོ་སོང་བཏང་ཡིན་ལ་ནི་ས་ཡ་དང་ས་ཡ་ལ་ནི་ལག་པ་སློང་མ་རྒྱབ་ནས་སློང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 ་འགྲོ་གི་ཡོད་རེད། མི་ནི་མི་ཡིན་པས་ད་ག་རང་མི་དེ་ལ་ས་ཡ་དང་ས་ཡ་གི་མིང་སྒང་ལ་ད་ག་རང་མི་སྒང་ལ་ཞལ་འདེབས་ཅིག་སློང་གི་ཡོད་རེད། ད་ག་རང་མི་དེ་ཚོ་འབུམ་དང་འབུམ་སྤྲད་ནས་ཕར་ཕྱི་རྒྱལ་ལ་བཏང་གི་ཡོད་རེད། ད་ག་རང་མི་དེ་ཚོ་གི་འོས་ཉོས་ནས་ཁྱོད་རང་ཚོ་གྲབས་ཆག་འཁྲབ་ནས་ཆབ་སྲིད་ནག་པོ་རྐྱང་རྐྱང་འཁྲབ་བསྡད་ཀྱི་ཡོད་རེད། དཀོར་རྫས་ཁྱོད་རང་ཚོ་རེད་དང་རེད་མི་འདུག་ངོ་ཚ་གི་མི་འདུག་ཁྱེད་ཚོ། ཚང་མ་ལབ་ཡོད་ད། ཚང་མ་ལ་ཧ་གོ་སོང་ཨ། ངས་བློ་བཟང་སེང་གེ་གི་སྒང་ལ་ངས་ཀྱི་བཤད་ཐུབ་ཡོད་ན། ངས་ད་ལྟ་གི་སྲིད་སྐྱོང་སྤེན་པ་ཚེ་རིང་གི་སྒང་ལ་བཤད་མ་ཐུབ་པ་མ་རེད་ད། ཧ་གོ་སོང་ཨ། སུ་སུ་འགྲིག་གི་མི་འདུག་ག་བ་ག་བ་ལ་འགྲིག་གི་མི་འདུག་གང་ག་ངས་ཤེས་ཀྱི་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ངོ་ཚ་ཡ་ཡོད་ཤི་ཡ། རྒྱལ་བ་རིན་པོ་ཆེ་ལགས་ལ་ཁང་པ་བིལ་ཌིང་དགོས་ཀྱི་ཡོད་མ་རེད། ད་ལྟའི་བོད་པ་གི་ཊའུན་བོད་པ་གི་ལ་ན་རྒྱལ་བ་རིན་པོ་ཆེ་ལགས་ལ་ཕན་གྱི་རེད་རོ་མེད། ག་རེ་བྱེད་དགོས་རེད་རྒྱལ་བ་རིན་པོ་ཆེ་ལགས་ལ་ཕན་ནི། རྒྱལ་བ་རིན་པོ་ཆེ་གིས་འདི་དགོས་གསུང་གི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་བརྟན་བཞུགས་དགོས་འབུལ་བ་དགོས་གསུང་གི་ཡོད་མ་རེད། དེ་ཁྱོད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་ཞལ་ལག་རྒྱག་ས་བཟོ་གི་འདུག་ཨ། དངོས་གནས་བྱས་ན་ང་རང་ཚོ་སོ་སོ་ཨབ་སུ་མདུན་སྟོན་ད། ཕྱི་རྒྱལ་ལ་རེད། ཕྱི་རྒྱལ་ཁབ་ལ་ཞེ་པོ་འབྲེལ་བ་བྱས་ཡིན་ད། འབྲེལ་བ་བྱས་ཡིན་ལབ་ཡོད་རེད། ད་ད་ལྟ་ད་འབྲེལ་བ་བྱེད་ས་ཡང་ལྷག་མི་འདུག་ཨ། ཕྱི་རྒྱལ་ཁབ་ཁོ་རང་ཚོ་ཨབ་སུ་འདུག་གི་ཡོད་མ་རེད། ཨ་ནི་ག་བ་བརླག་པ་རེད་ད། སྲིད་སྐྱོང་བེད་ཁོ་རང་མཐོང་ཡ་མི་འདུག་ཨ། དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ། ལས་ཀ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་དེ་ཚོ་ཨབ་སུ་འདུག་གི་རེད་འདུག་གི་མ་རེད་པས། དེ་འདྲས་ཕྱི་རྒྱལ་ཁབ་ལ་གཅིག་པོ་གདོང་པ་ངོ་སྤྲོད་འགྲོ་ཡ་ཡིན་པ་ཡིན་ན་ད། དེ་ཨ་རི་ནང་ལོགས་ལ་ཡོང་ནས་ཁྱེད་རང་ཚོ་སོ་སོ་གི་གདམ་ལ་སོ་སོ་གི་སློབ་སྦྱོང་ལ་སོ་སོ་གི་ངོས་ནས་ནི་ཁྱེད་རང་ཚོ་དེ་ཕྱི་རྒྱལ་ཁབ་ལ་དེ་མི་ནི་སི་ཊར་དེ་ཚོ་གང་ག་ཐུག་འགྲོ་ཐུབ་མ་རེད་བ། དེ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་ལ་སླེབས་ཡིན་ནས་ཨ་ནི་ཐུག་འགྲོ་གི་ཡོད་ཡིན་ཙང་ཅིག་བྱེད་པོ་འཇོན་ཡིན་འདྲ་བོ་བྱས་པས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དེ། མི་མང་གི་དཀའ་ངལ་དེ། མ་སེལ་བར་དུ་འགྲིག་གི་ཡོད་མ་རེད། ཕ་རྒན་པ་དེ་ཚོ་ག་ཚོད་སྐད་ཤོར་གི་འདུག་ང་ག་ཚོད་སྐད་རྒྱག་གི་འདུག་ཉན་པ་ལགས་སུ་ཉན་པ་ལགས་ཀྱིས་ག་ཚོད་སྐད་རྒྱག་གི་འདུག་ང་རང་ཚོ་ནང་ལོགས་ལ་ཁྱོད་རང་ཚོ་གི་སྐད་བཏང་ནས་ཡིན་ན་རེད། ཁྱོད་རང་ཚོ་གི་དུས་ཚོད་བཀར་ནས་ཡིན་ན་རེད། མི་རེ་རེ་གཉིས་གཉིས་ལ་སྐད་ཆ་བཀར་ནས་ཡིན་ན་རེད། དྲིས་ནས་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས་དེ་འདྲས་བྱས་ནས་བཞག་ནས་བསྡད་པ་ཡིན་ན་འགྲིག་གི་མ་རེད་ད། ང་མ་ཤི་བར་དུ་དེ་ངས་ཁྱོད་རང་ཚོ་ལ་ཏུ་རིང་ཉན་ཚེ་ངས་དེ་ནས་ང་ཤེས་ཤེས་ད་ཡིན་ད། ཁྱོད་རང་ཚོ་གིས་ང་ལ་རྒྱ་མི་སོ་པ་ལབ་ན་ང་ཧང་ཅི་བསམ་གི་མ་རེད། ཀམ་སེ་ཀམ་ང་རྒྱ་མི་གི་སྒོ་རྩ་ལ་སྐད་རྒྱག་ག་འགྲོ་གི་མེད། ང་རྒྱ་མིའི་སྐོར་ལ་ཚིག་གཅིག་སྡུག་ཅག་ཡང་བཤད་དགོས་མེད། ཡག་པོ་ཡང་བཤད་དགོས་མེད། ཁོང་ཚོ་ང་ལ་ཨེག་ཛིསི་བྱེད་ཀྱི་མི་འདུག་ལབ་དུས་ང་ལ་འབྲེལ་བ་ཅི་ཡང་མེད། ཧ་གོ་སོང་ཨ། ཡིན་ནའི་མ་འགྲིག་པ་དེ་ང་ཚོ་འགྲིག་མ་སོང་ལབ་ནས་ཤེས་ཀྱི་རེད་བ། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་འཁྲབ་ནས། རྒྱབ་དང་དཔུང་རིག་ཡིན་ནས་ཡར་རྒྱུག་མར་རྒྱུག་གང་ག་བཤད། སྡུག་རིང་ཉིན་མཚན་གང་ག་བཤད། སྤྱི་ཚོགས་ནང་ལ་བོད་མི་མང་གང་ག་དམར་རང་སིང་ངེ་བཟོས། དཀྲུག་ཤིང་ཡག་ཐག་ཆོད་ཅིག་བརྒྱབ། རྒྱ་མི་ལ་དགོས་ཡ་གང་ག་ཁྱོད་རང་ཚོ་བྱེད། རྒྱ་མི་གི་རྒྱུག་ཁྱི་ཁྱོད་རང་ཚོ་བྱེད། ང་རང་ཚོ་སྤྱི་ཚོགས་ནང་ལ་དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚོ་ལ་ཁ་བཀག་ནས་ད་ལྟ་ཡིན་ནའི་རྒྱ་ལ་དགོས་ཡ་བྱེད་ཀྱི་འདུག་ལབ་པ་ཡིན་ན། ཞབས་འདྲེན་ལབ་ན་འོ་དེ་རེད་ད། དངོས་གནས་བདེན་པ་ཟེར་མཁན་དེ་བཤད་བཅུག་གི་མི་འདུག་ལབ་ན་འོ་དེ་རེད་ད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་བདེན་པ་བཤད་ཨ། དྲང་པོ་བྱེད་ཤོག་ཨ། དྲང་པོ་དྲང་བཞག་བྱེད་ཤོག་ཨ་ལབ་གསུང་གི་ཡོད་རེད། ད་བསྟན་པ་བསྣུབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་བཞེས་སོང་ལ་འགྲོ་གི་མི་འདུག་རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་བཏང་གི་འདུག་ལབ་ན་དེ་ཁྱོད་རང་ཚོ་རེད་ད། རྐུབ་བཀྱག་སྒང་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཧ་གོ་སོང་ཨ། ཡ་གི་སྲིད་སྐྱོང་ནས་བྱས་ནས་མེ་གའི་འོག་གི་རྐུབ་བཀྱག་ལ་བསྡད་མཁན་སྤྱི་འཐུས་45ནས་བྱས་ནས་ཁྱོད་རང་ཚོ་གང་ག་རེད། སོ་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 གི་ནག་པོ་མ་བིན་དེ་ཚོ་མ་བསྡད་བཀབ་མ་ཐུབ་ནས་ཕར་ཕར་ཞྭ་མོ་གཡོག་ཚུར་ཚུར་ཞྭ་མོ་གཡོག་ཞྭ་མོ་ཚུར་ཚུར་གོན་ཕར་ཕར་གཡོག་བྱས་ནས་ཞབས་འདྲེན་མ་རེད་ད། དེ་ཁྱོད་རང་ཚོ་གི་མ་ནུས་པ་རེད། སྒང་ལ་བླ་མ་འགོ་ཁྲིད་མཁན་རྒྱལ་བ་རིན་པོ་ཆེ་འདྲ་བོ་ཡོད་རེད། མི་གའི་འོག་ལ་འབངས་མི་སེར་དངོས་གནས་ག་བ་ཁྲིད་ན་ཡོང་གི་ཡིན་ལབ་ཆོག་ཆོག་འདྲ་བོ་དང་། ཁ་ཉན་པོ་ཅིག་ཡོད་རེད། ཁ་ཉན་པོ་འདི་ལ་རྐང་བཙུགས་ནས་ཁ་མ་རྒྱབ་རྒྱབ་ནས་སྤྱི་ཚོགས་ནང་ལ་དཀའ་ངལ་དཀའ་ལས་ཁག་པོ་བཟོས་ནས་དཀྲུག་ཤིང་རྒྱབ་ནས་བྱེད་མཁན་དེ་ཚོ་དེ་བར་སྣང་དཀྱིལ་བསྡད་མཁན་དེ་ཚོ་རེད་ད། བར་སྣང་དཀྱིལ་བསྡད་མཁན་དེ་ཚོ། སྔོན་མ་དོལ་རྒྱལ་ཚོགས་པ་སྒང་ལ་མི་གས་གཞིས་ཆགས་ཁག་ལ་ག་རེ་བྱུང་རེད་ག་རེ་བྱུང་མ་རེད་ངས་ཧ་གོ་གི་མེད། ང་ཚོ་ཤི་ལོང་ལ་ཡོད་དུས་སྒང་ལ་ང་རང་ཚོ་མིག་གི་མདུན་ལ་དེ་རྐུབ་བཀྱག་སྒང་ལ་བསྡད་མཁན་ལ་འཚང་ཁ་ཤིག་ཤིག་གི་བརྒྱུད་ནས་ཨ་མ། དོལ་རྒྱལ་ནང་ལ་ཡོད་མཁན་དེ་ཚོ་ཁ་ཤས་ཅིག་རང་བཙན་ཚོགས་ཆུང་ནང་ལ་ཡོད་རེད། ཁ་ཤས་བུད་མེད་ཚོགས་པ་ནང་ལ་ཡོད་རེད། ཁ་ཤས་གཞོན་ནུ་ཚོགས་པ་ནང་ལ་ཡོད་རེད། རེ་རེ་གཉིས་གཉིས་དངོས་གནས་མི་ནང་བཞིན་བརྩི་མ་སོང་ད། པད་ཁོ་རང་སེམས་ཅན་དུད་འགྲོ་ནང་བཞིན་པད་ཁོ་རང་ཨ་ཆུ་ཨན་ཊཆ་བལ་ལབ་ཀྱི་འདུག་ཨ། མེ་ལོ་ལེ་ཝལ་ལོ་ལའིཕ་ལབ་ཀྱི་འདུག་ཨ། དེ་འདྲའི་ནང་བཞིན་བྱས་ནས་ཕུད་རེད་ད། དེ་འདྲའི་རྐྱེན་གྱིས་ངས་མཐོང་དགོས་ཡ་དེ་ངས་འོ་དེ་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་མི་ཁ་ཤས་འདི་འདྲ་ཡོད། སོ་སོ་གི་སྒེར་དོན་དང་ཞེན་ཁོག་ག་རེ་ཟ། སོ་སོ་གི་སྒེར་དོན་དང་སྒེར་གྱི་གནས་སྟངས་ཀྱི་སྒང་ལ་སླེབས་ཡོང་དུས་སྒང་ལ་སོ་སོར་རྐུབ་བཀྱག་དེ་དགོས་ཡོད་དུས་སྒང་ལ་མི་ལ་འབུད་རྒྱག་སྤུ་དགོས་ཀྱི་འདུག་ན་རེད། བསད་དགོས་ཀྱི་འདུག་ན་རེད། སེམས་ཁམས་འཕྲོད་བསྟེན་དཀྲུག་དགོས་ཀྱི་འདུག་ན་རེད། དཀྲུག་ནས་ཡིན་ནའི་དེ་འདྲའི་བྱས་ནས་རྐུབ་བཀྱག་སླེབས་ཀྱི་ཡོད་ཡིན་ཙང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་དང་བོད་པ་གཅིག་པ་རེད། ངས་ལ་ད་ཅི་ལབ་སོང་ཨ། ང་ཚོ་བོད་རང་བཙན་ལ་ནི་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་དེ་ཚོ་ང་ཚོ་མཉམ་དུ་ཡོད་ད། འགོ་ཁྲིད་བྱས་ནས་བསྡད་ཡོད། བུད་མེད་ཚོགས་པ་གི་ཚོགས་གཙོ་བྱས་ནས་བསྡད་ཡོད་རེད། གཞོན་ནུ་ཚོགས་པ་གི་ཚོགས་གཙོ་བྱས་ནས་བསྡད་ཡོད་རེད། ཕ་གི་ག་ལབ་ཀྱི་རེད། རང་བཙན་ཚོགས་ཆུང་གི་ཚོགས་པ་ནང་ལོགས་ལ་བསྡད་མཁན་གྱི་བོད་པ། ང་རང་ཚོ་གི་ཁམས་པ་དེ་འདྲས། ཁོ་རང་ཚོ་ཡིན་པ་ཡིན་ནའི་དཔེ་ཡིན་པ། ཁྱེད་ཚོ་གི། སོ་སོ་རྐུབ་བཀྱག་སླེབས་ཡ་ཆེད་དུ་མི་གཞན་པ་ཡག་པོ་ཡིན་པ། མི་དེ་ཚོ་སེམས་ཁམས་འཕྲོད་བསྟེན་ལ་གནོད་ཡོད་རེད། དེ་ཚོ་ལ་སྙིང་རྗེ་ཡོད་པས། དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་ངས། ངས་གཞན་པ། ས་ཆ་གཞན་པ་གི་སྐད་ཆ་བཤད་ཀྱི་མེད། ངས་ཤི་ལོང་ཆུང་ཆུང་གི་སྐད་ཆ་བཤད་ཀྱི་ཡོད། ཤི་ལོང་ནང་ལོགས་ཀྱི་དོལ་རྒྱལ་ཁ་ཤས་ཅིག་སྡུག་ཅག་ཡོད་རེད། ཁ་ཤས་ཅིག་སྡུག་ཅག་ཡོད་མ་རེད། ཧ་གོ་གི་ཡོད་མ་རེད། སྙན་པོ་བྱས་ནས་བཤད་ན་འགྲིག་གི་ཡོད་རེད་བ། སྙན་པོ་བཤད་བཅུག་ཡས་ཀྱི་གོ་སྐབས་ཁོ་རང་སྤྲད་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ཁྱོད་ཚོ་ལ་དགྲ་ས་ལ་ལབ་ཡོད་མ་རེད། འདི་ཁོ་རང་ཚོ་སོ་སོ་རྐུབ་བཀྱག་དགོས་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་ལ་འབུད་རྒྱག་སྤོབས་པ་རེད། ད་རིང་གི་ཉིན་མོ་ལ་ད་དེའི་དགྲ་བོ་གི་སྐད་དེ་ཚོ་ཡར་སླེབས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་དགག་པ་རྒྱག་གི་ཡོད་ན་རེད། རྒྱལ་བ་རིན་པོ་ཆེ་ལགས་ལ་རྒྱབ་སྟོན་གྱི་ཡོད་ན་རེད། དེ་གང་ག་སྟོན་བཅུག་མཁན་གྱི་མི་དཀྱིལ་མ་ལ་བར་སྣང་དཀྱིལ་ལ་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་གི་རྒྱུད་ནས་རེད་ད། དེ་ཚོ་གི་ཕྱིན་རེད། ཧ་གོ་གི་ཡོད་ན། དེ་ཚོ་གི་བར་ལ་ཨ་ནི་ཨ་སྟག་ཚེ་རིང་འདྲ་བོ་དེ་ཚོ་རྒྱ་མི་གི་རྒྱུག་ཁྱི་རྒྱ་མི་གི་དར་ཆ་འཁྱེར་ནས་ཡར་རྒྱུག་མར་རྒྱུག་ས་རྒྱུག་རྡོ་རྒྱུག་བྱེད་མཁན་དེ་ཚོ་ཁོ་རང་ཚོ་དེ་ཨ་ནི་བད་ཁོ་རང་དེ་ཚོ་གི་ཨེཌ་ཝན་ཊེཇ་ལེན་གྱི་ཡོད་རེད། མགོ་སྐོར་བཏང་གི་ཡོད་རེད། མཐའ་མ་མཐའ་མ་མཐའ་ཤུལ་ལ་འགྲོ་དུས་སྒང་ལ་ང་རང་ཚོ་བོད་པས་ཀྱི་བོད་པ་ལ་བསད་ཀྱི་ཡོད་རེད། རྒྱ་མི་དགོས་ཡ་ཡོད་མ་རེད། ང་ཚོ་གི་པིག་ཅར་ནང་ལ། ཧ་གོ་ས། ང་ཚོ་ལ་དགྲ་ཡིན་དགྲ་བྱེད་ནི་ཡིན་ན་རེད། གྲོགས་པོ་བྱེད་ནི་ཡིན་ན་རེད། རྒྱ་མི་དགོས་ཡ་ཁོ་རང་ཡོད་མ་རེད། དགྲ་བྱེད་མཁན་ཅིག་འདུག་ལབ་ན་ང་རང་ཚོ་གི་བོད་པའི་ནང་ལོགས་ལ་བོད་པ་གིས་རང་བོད་པ་བསད་ཀྱི་ཡོད་རེད། བོད་པ་གིས་རང་བོད་པ་གཏོར་བཤིག་བཏང་གི་ཡོད་རེད། ཡི་གེ་སྒང་ལ་བསྡད་ནས་མ་གི་བར་ལ་བཏང་གི་ཡོད་ན་རེད། ནང་སྒོ་ནང་སྒོ་ལ་བཏང་གི་ཡོད་ན་རེད། གང་ལྟར་མ་ལྟར་བུ་མོ་གིས་བུ་མོ་ལ་མཐོང་ཆུང་བཏང་ནས་བཏང་གི་ཡོད་ན་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ང་རང་ཚོ་གིས་བྱེད་ཀྱི་ཡོད་རེད་མ་གཏོགས། རྒྱ་མི་གིས་བྱེད་ཀྱི་ཡོད་མ་རེད་ད། རྒྱ་མི་གིས་བྱས་པ་ཡིན་ནའི་རྒྱ་མི་གིས་ང་རང་ཚོ་གི་བོད་པའི་གི་མི་ལ་བཀོལ་གྱི་ཡོད་རེད། ད་ང་ཚོ་བོད་པ་མི་སླ་པོ་ག་ཚོད་ཡོད་འགྲོ། མགོ་སླ་པོ་ག་ཚོད་ཡོད་འགྲོ། བསམ་བློ་བཏང་ཡ་རེད། མདང་དགོང་ད་རིང་འདི་བ་ལ་བསྡད། དོལ་རྒྱལ་གྱི་བུ་མོ་ཆུང་ཆུང་ཅིག་གིས་ང་ལ། ཁྱེད་ཚོ་བུད་མེད་ཚོགས་པ་གི་གནས་སྟངས་སྒང་ལ། ཁྱོད་རང་ཚོ་ལ་དཀའ་ངལ་འཕྲད་པ་མཐོང་ནས་ང་དཔེ་སེམས་པ་སྐྱིད་པོ་འདུག་ང་ཆུང་ཆུང་ནས་མྱངས་སོང་ལབ་དུས་སྒང་ལ། མོ་གིས་ག་རེ་བཤད་པའི་དེ་གི་གཏིང་ཟབ་པོ་སྒང་ལ་ལྟ་ཡིན་པས། མོ་བོད་པ་ཡིན་པ་དཀའ་ངལ་ཡོད་རེད། བོད་པ་ཡིན་པ་ལ་བི་ལོང་བྱེད་ཐུབ་ཀྱི་ཡོད་མ་རེད། She belongs to Tibetan. ཧ་གོ་སོང་ཨ། She is a Tibetan. མདང་དགོང་ཁ་སང་མེ་ནེ་སོ་ཊ་ལ་བུ་མོ་ངུ་བསྡད་མཁན་དེ། ལབ་ཀྱི་འདུག་ཨ། ང་བོད་པ་ཡག་པོ་མི་འདུག་ད། ཡིན་ནའི་ང་བོད་པ་ཡིན་ལབ་དུས་སྒང་ལ། མགོ་ཚུགས་ཏེ་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ནི། ལམ་སང་བོད་པ་རེད་མི་འདུག་ཨ། མོ་ལ་ག་རེ་ཟ་སྤུ་གུ་ནག་པོ་དེ་གཡུག་ལབ་ཡ་འགྲོ། མོ་མོ་རང་གི་ལའིཕ་རེད། མོ་རང་ག་རེ་བྱེད་ཀྱི་རེད། འདི་ལ་མ་ལྟ་བ་བྱས་མོས་སྐད་ཆ་ག་རེ་བཤད་ཀྱི་འདུག་འདི་ཉན་དགོས་འོ་རེད། ཁྱེད་ཚོ་འདི་གོ་དགོས་ཡ་དེ་གོ་གི་ཡོད་པས། གོ་དགོས་ཡ་དེ་གོ་གི་མེད་བ་ཁྱེད་ཚོ། དོན་དག་མེད་ས་ལ་ཨ། མོ་དགའ་བོ་སུ་ཁྲིད་ན་ཁྲིད། ཁྱོ་ག་སུ་ཁྲིད་ན་ཁྲིད། ཁྱོད་རང་ཚོ་ལ་ཇུས་གཏོགས་ག་རེ་ཡོད་རེད། འདི་སྒང་ལ་ཇུས་གཏོགས་བྱེད་འགྲོ་གི་འདུག་བ། དེ་འདྲའི་གི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་སླེབས་ཡོད་རེད། ཧ་གོ་སོང་ཨ། ང་དོལ་རྒྱལ་གྱི་རྒྱབ་དང་དཔུང་ཡང་ལངས་དགོས་ཀྱི་མེད། ང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་དང་དཔུང་ཡང་ལངས་དགོས་ཀྱི་མེད། ང་སྤྱི་ཚོགས་འདི་ནང་ལོགས་ལ་ང་སུ་གི་རྒྱབ་དང་དཔུང་ལངས་དགོས་ཀྱི་མེད། ཡིན་པ་དེ་ཡིན་པ། མེན་པ་དེ་མེན་པ་ལབ་ནས་ང་ལབ་ཐུབ་ཀྱི་ཡོད། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ཆག་ཀ་མི་བཞི་དང་ལྔ་དང་དྲུག་དང་དེ་ཨིན་ཊར་ནེཊ་ནང་ལ་མགོ་བཅུག་ནས་ཡོང་ནས་ཨ་ནི་བད་ཁོ་ར་མི་གི་སྒང་ལ། བཤད་པ་ཁྱོད་རང་ཚོ་འདྲ་བོ་བླ་མ་དང་བླ་ཆེན་དང་ཆོས་བརྒྱུད་དང་དེ་འདྲས་ཀྱི་རྒྱབ་དང་དཔུང་ཁྱེར་ནས་ང་སླེབས་དགོས་ཀྱི་མེད། གཞུང་འབྲེལ་མེད་པའི་ཚོགས་པ་SFT་དང་TYC་དང་TCV་དང་མི་གས་ག་ལ་རེད། གཞིས་ཆགས་ཀྱི་ཁག་གི་མིང་འདྲ་བོ་དེ་འདྲས་དང་གཞིས་ཆགས་ག་ནས་ཡིན་ལབ་ཡ་འདྲ་བོ་ཅོང་ད་ར་བིར་དང་དེ་འདྲས་རྐུ་མ་དེ་འདྲས་ཇག་པ་དེ་འདྲས་ཡིན་ལབ་ནས་ང་སླེབས་དགོས་ཀྱི་མེད། ཡིན་པ་དེ་ཡིན་པ་ང་བཤད་ཐུབ་ཀྱི་ཡོད། ཧ་གོ་སོང་ཨ། སྐད་ཆ་ད་ག་རང་རེད། ཀརྨ་བློ་གྲོས་ཚེ་སྲིད་མ། མང་དྲགས་སྟ་ཀྱང་། ཞེ་དྲག་སྐད་ཆ་མ་རེད་ཀྱི། ཁྱོད་པུ་ལིས་ཐ་ན་ལ་ཁྲིད་ནས་ཡོང་དུས་སྒང་ལ་པུ་ལིས་ཀྱི་འགྲམ་ལ་རང་ཟ་སྐོར་བླུག་ཡ་རེད་ཤག་ཁྱོད། ཨ་བེ་རོ་ས་ལ་ཁྱོད།